ཚང་མ་ལ་སླར་ཡང་ཉིན་གུང་བདེ་ལེགས་ཞུ་ཡ་ཡིན། ད་ལྟ་ང་ཚོའི་གཏམ་བཤད་པ་དེ་རྒན་ཨ་ནི་ཕུན་ཚོགས་ཉི་མ་མཆོག་ཆགས་བསྡད་ཡོད་རེད། ཨ་ནི་རྒན་ཕུན་ཚོགས་ཉི་མ་གི་ལོ་རྒྱུས་སྤྱིར་བཏང་ཞུ་དགོས་ཡོད་མ་རེད། ད་ང་ཚོའི་སློབ་གྲྭ་འདི་རེད། ཡིན་ན་ཡང་རྒན་ལགས་ཀྱི་ལོ་རྒྱུས་ཞུ་མ་དགོས་པ་ཅིག་རྒན་ལགས་ཀྱི་དེབ་བརྩམས་ཆོས་ཅིག་ཡོད་ར། ད་ལོ་གསར་བ། རྒན་ལགས་ཀྱི་དེབ་བརྩམས་ཆོས་དེ་འདི་རེད། ད་ལོ་དཔྱད་རྩོམ་གྱི་ནང་གི་ཕྱོགས་བསྒྲིགས་ཅིག་ཆགས་ཀྱི་ཡོད་རེད། འདི་དེབ་དེ། ཨ་ནི་དེབ་དེ་གི་ད་བོན་དང་གཡུང་དྲུང་བོན་དང་འབྲེལ་བའི་ཨ་ནི་ཆོས་ལུགས་གཞན་དག་ནང་ལོགས་ལ་ཨ་ནི་འདོད་སྟངས་ག་འདྲ་ཡིན་མིན་དེབ་དེ་གི་ད་ནང་དོན་གཙོ་བོ་དེ་དེ་འདྲ་འདྲ་བོ་ཅིག་རེད། རྒན་ལགས་ཀྱི་ད་ལོ་རྒྱུས་ལབ་ན་ད་ཤེས་ཡོན་ལབ་ན་དེབ་འདི་ཀློག་ན་ཨ་ནི་ཚང་མས་ད་ཧ་གོ་རེད་རྒན་ལགས། ཨ་ནི་དེ་ཡིན་དུས་ད་རྒན་ལགས་ཀྱི་དེ་རིང་གི་བརྗོད་གཞི་དེ་ག་རེ་ན་དར་ལྕོག་གི་སྐོར་རེད། ཨ་ནི་དེའི་སྒང་ལ་རྒན་ལགས་ཀྱིས་ད་ལྟ་གསུང་བཤད་གནང་ཡས་དེ་ཨ་ནི་ད་ལྟ་ཆུ་ཚོད་དང་པོ་དང་ཨ་ནི་སྐར་མ་30་ནས་ཨ་ནི་ཆུ་ཚོད་3་དང་སྐར་མ་30་བར་དུ་ལ་ཨ་ནི་ཡིན། ཨ་ནི་རྒན་ལགས་འགོ་ཚུགས་རོགས་གྱིས། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་འདི་ཡི་གེ་འདི་ནང་ལ་དག་ཆ་ནོར་ཐལ་བ་འདྲ་བོ་དང་། དེ་འདྲས་མང་པོ་ཅིག་ཡོད་ས་རེད། དེ་ཞུ་དག་ཡག་པོ་ཅིག་བཏང་ཡ་བྱུང་མ་སོང་། འོ་དེ་དགོངས་འགལ་མེད་པ་ཞུ་རྒྱུ་ཡིན། ད་འདི་སྡེ་ཚན་འདྲ་བོ་དེ་འདྲས་ཁ་ཤས་ཅིག་བཟོས་ནས་ཟིན་མ། བཀྲམ་པའི་ཁ་འདི་འདྲ་བོ་ཅིག་རེད། བཟོ་འདྲ་བོ་ཅིག་རེད་དེ། དེ་ཡིན་དུས། ང་ཚོས་ནམ་རྒྱུན་དར་ལྕོག་འཛུགས་ཀྱི་ཡོད་རེད་པ། དར་ལྕོག་ད་ཁོ་དེ་ག་ཚོ་ཡར་རས་ཅིག་བསྒར་བ་མ་ཡིན་པ་ཡང་དེ་ལ་ཡང་རྒྱུ་མཚན་འདྲ་བོ་ཅིག་དང་དགོས་པ་འདྲ་ཅིག་དང་ཡང་བསམ་བློ་བཏང་ཡག་གི་ཡང་རྒྱབ་ལྗོངས་འདྲ་བོ་ཅིག་དེ་འདྲས་ཅིག་ཡོད་རེད། ཨོ་ཡ། དེ་ཡིན་དུས་ཐོག་དང་པོ་དེ་ལ་དེ་ནས་དར་ལྕོག་དང་རླུང་རྟ་གི་ད་འཕེལ་རིམ་མ་བྱུང་རིམ་བཟོ་ལྟ་འདྲ་ཅིག་རེད། ད་དེ་ཁ་ཤས་ཀྱིས་རྒྱ་གར་ནས་བྱུང་བ་རེད་ཟེར་ཡ་འདྲ་བོ་དེ་འདྲས་བཤད་ཀྱི་འདུག་ཁ་ཤས་ཀྱིས་དེ་འདྲས་མ་རེད་ཟེར། བོད་པའི་གི་སྔོན་མ་གི་དམག་དར་ནས་ཟིན། དེ་འདྲས་ནས་བྱུང་བ་རེད་ཟེར་ཡ་འདྲ་བོ་དེ་འདྲས་ཀྱི་སྐད་ཆ་བཤད་ཡ་གི་ལུགས་སྲོལ་གཉིས་ཙམ་འདྲ་ཅིག་འདུག་དེ་ཡིན་དུས། མདོར་ན། ཨ་མདོ་དགེ་འདུན་ཆོས་འཕེལ་གྱིས་ག་རེ་ཟེར་ན། གཏམ་རྒྱུད་གསེར་གྱི་ཐང་མ་ནང་ལ་ག་རེ་གསུངས་འདུག་ཟེར་ན། ང་ཚོ་རླུང་རྟ་གི་ངོས་ལ་སྦྱར་ཡག་གི་སྟག་དང་སེང་གེ་དང་འབྲུག་དང་ཁྱུང་ཟེར་ཡོད་རེད་པ། དེའི་མིང་ལ་རླུང་ལྷ་སྡེ་བཞི་ལབ་ཀྱི་རེད། དེའི་རླུང་ལྷ་སྡེ་བཞི་དེ་ཨ་ནི་བོན་པོ་གི་ལུགས་སྲོལ་རེད། ཨ་ནི་རྒྱ་གར་ལ་ཡིན་པ་ཡིན་ན་དེ་འབྲུག་ཟེར་ཡ་འདྲ་བོ་དེ་དང་། ཨ་ནི་རྒྱ་ནག་ལ་ཡིན་ན་ཡང་ནམ་མཁའ་ལ་དེ་ནི་འགྲོ་བསྡད་མཁན་གྱི་འབྲུག་ཟེར་ཡ་དེ་འདྲ་སྐད་སྒྲ་ཆེན་པོ་གྲགས་མཁན་དེ་རྩ་བ་ཉིད་ནས་གོ་ཡ་ཁོ་རང་མི་འདུག་ཟེར། འོ་དེ་ཡིན་དུས་དེ་ང་ཚོ་གི་རླུང་རྟ་གི་ངོས་ལ་སྦྱར་ཡག་གི་ཨ་ནི་སྟག་དང་སེང་གེ་དང་ཁྱུང་དང་འབྲུག་ཟེར་ཡ་འདི་ཚོ་ཨ་ནི་བོན་པོ་གི་ལུགས་སྲོལ་རེད་ཟེར། འོ་ད་དེ་འདྲས་ཀྱི་གསུངས་ཡོད་དུས། དེ་ལ་ལྟ་ཡོང་དུས་ཡང་དེ་རྒྱུ་མཚན་ཅིག་འདུག་དྲན་གྱི་འདུག་དེ་ནས་འདི་ནང་ལ་ཡང་སྐད་ཆ་གཅིག་ལ་ག་རེ་ཡོད་རེད་ཟེར་ན། ང་ཚོ་དེང་སང་རླུང་རྟ་བཏང་འཛུགས་པ་ནང་བཞིན་བྱས་ནས་ཟིན་ཐོག་དང་པོ་ནས་ཟིན་དེ་འདྲས་ཡོད་ཀྱི་མ་རེད། སྤྱི་ཚོགས་ཀྱི་འཕེལ་རིམ་དང་ཡར་རྒྱས་འགྲོ་གི་འགྲོ་གི་འགྲོ་གི་བྱས་ནས་ཟིན་དེ་ནི་ཡག་ཏུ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 ། རི་མོ་ཡིན་ན་ནི་ཡག་ཏུ། ཡིག་གཟུགས་ཡིན་ན་ཡང་ཡག་ཏུ་འགྲོ། ཨ་ནི་རྒྱུ་ཆ་ཡིན་ན་ཡག་ཏུ་འགྲོ་གི་རེད། དེང་སང་འཕྲུལ་ཆས་ཀྱི་དུས་རབས་ཡིན་སོང་དུས་དེ་ལས་ཀྱང་དཔེ་མི་སྲིད་པ་ཁམས་གཙང་བ་དང་མདོག་བདེ་བ་དང་། དེ་འདྲས་ཅིག་ཡོད་ཀྱི་རེད། ཐོག་དང་པོ་དང་པོ་དེ་ཚོ་ལ། རས་ཆ་ཡང་ཧ་ཅང་རང་གི་དཀོན་པོ་བྱས། དེ་ནས་ཅིག་ཡི་གེ་འབྲི་ཡ་འདྲ་བོ་དང་རི་མོ་འབྲི་ཡ་ཡིན་ན་ཡང་དེ་ཚོ་ཏོག་ཙམ་དཀའ་ལས་ཁག་པོ་ཡོད་སོང་དུས། ཅིག་ང་ཚོ་འདི་འདྲ་བོ་ཅིག་རྡོ་འདྲ་བོ་དང་ཤིང་འདྲ་བོ་དང་དེ་འདྲའི་གི་སྒང་ལ་ཡང་བྲིས་པའི་ལུགས་སྲོལ་ཅིག་ཡོད་ས་རེད། ས་ཆ་ཁ་ཤས་ཁ་ཤས་ལ། འདི་རེད། ད་ཁྱེད་རང་ཚོ་ཆ་རྒྱུས་ཡོད་ཀྱི་རེད་དེ། སྔོན་མ་ཚོ་ཞང་ཞུང་གི་ཐོག་ལ་ཞིབ་འཇུག་བྱེད་མཁན་དབྱིན་ཇི་ཅིག་ཡོད་རེད། ད་ཁོའི་མིང་ངོ་མ་དེ་ག་རེད། ཁོ་རང་ལ་མིང་མང་པོ་ཞུ་གི་ཡོད་རེད། ང་ཚོ་གི་མིང་བོས་ཡོང་དུས་ཁོའི་མིང་ལ་ཨ་རོ་ཁམས་པ་ལབ་ཀྱི་ཡོད། དེ་ནས་མཚམས་མཚམས་ལ་ཁྱུང་དཀར། སྤོ་བོ་ཁྱུང་དཀར་ཡང་ལབ་ཀྱི་འདུག་ད་ག་རེ་ཡིན་ན་ཁོའི་ཇང་ལི་ཇོན་ཡིན་ན་ད་ཁོའི་མིང་ངོ་མ་དེ་ག་རེ་ཡིན་ན་དྲན་གྱི་མེད། འོ་དེ་འདྲ་ཡིན་དུས་ཁོ་ལ་དེ་འདྲའི་པར་ཅིག་ཡོད་ཟེར་གྱི་འདུག་དེ་ང་རྗེས་ལ་པར་དེ་ད་ལེན་ཡ་བྱུང་མ་སོང་། རྡོ་དེ་འདྲའི་སྒང་ལ་ཨ་ནི་རླུང་ལྷ་སྡེ་བཞི་དེ་བྲིས་བཞག་རྒྱུ་དེ་འདྲས་འདུག་ཨ་ནི་དེ་བྲིས་བཞག་རྒྱུ་ཁ་ཤས་ནང་ལ་དེ་ནི་ སེང་གེ་མེད་པ་བྱས་ནས་སེང་གེ་ཚབ་དེ་ལ་གཡག་ཡང་བཞག་བཞག་རྒྱུ་དེ་འདྲས་འདུག་ཡི་གེ་རྩ་བ་ཉིད་ནས་མེད་པ་དེ་འདྲས་ཀྱི་དེ་ནི། ད་མངའ་རིས་ཞང་ཞུང་གི་ས་ཆ་དེ་ཚོ་ལ་དེ་འདྲས་ཡང་དེ་འདྲས་རྡོ་སྒང་ལ་བྲིས་བཞག་རྒྱུ་དེ་འདྲས་རག་འདུག་ དེ་ནི་ཐོག་དང་པོ་དང་པོ་དོན་མེད་ཀྱི་དུས་ཚོད་འདྲ་བོ་དེ་འདྲས་ལ། ཚོན་ཁྲ་དཀར་པོ་དང་སེར་པོ་དང་དམར་པོ་དང་ལྗང་གུ་དང་སྔོན་པོ་དེ་འདྲས་ཅན་དེ་འདྲས། ལུག་གི་བལ་ལ་དེ་འདྲས་འདྲ་བོ་བཟོས་ནས་ཟེར་ནས་ཤིང་གི་རྩེ་ལ་བསྐོན་ནས་ཟེར་དེ་འདྲས་ཀྱི། ད་རླུང་ལ་འཕྱར་བའི་གི་ལུགས་སྲོལ་དེ་འདྲས་ཡོད་ས་རེད། དེ་ནི་ང་ཚོ་བྱ་ཡི་སྤུ་ལ་དེ་ནི་ཡང་ཚོན་ཁྲ་འདྲ་བོ་དེ་འདྲས་བྱུགས་ནས་ཟེར་ཡང་དེ་འདྲས་འཕྱར་བའི་གི་ལུགས་སྲོལ་འདྲ་བོ་དེ་འདྲས་ཡོད་ས་རེད། ཨ་ནི་ཐོག་དང་པོ་དེ་ག་རེ་རེད་ཟེར་བ་ཡིན་ན། སྟོན་པ་གཤེན་རབ་མི་བོ་མ་བྱུང་བའི་སྔོན་གྱི་རླུང་རྟ་གི་དུས་རིམ་འདྲ་བོ་དེ་ཚོ་དེ་འདྲས་ཅིག་མ་གཏོགས། ཨ་ནི་དེ་འདྲས་ཡང་ཕུན་སུམ་ཚོགས་པ་འདྲ་བོ་ཅིག་དེ་འདྲས་བྱུང་ཡོད་ས་མ་རེད། ད་སྟོན་པ་གཤེན་རབ་མི་བོ་ཚུར་ཕེབས། གར་དང་འཇིག་རྟེན་ལ་ཕེབས་ཚར་བའི་གི་རྗེས་ལ། ཨ་ནི་དེའི་སྒང་ལ་ད་མང་པོ་ཅིག་སྣོན་ནས། ཨ་ནི་དེ་ཡར་རྒྱས་འདྲ་བོ་ཅིག་བཏང་ནས་ཟེར། དེ་འདྲས་ཅིག་བྱུང་བ་ཡིན་ས་རེད། དེའི་སྔོན་ལ་དེ་འདྲས་ཀྱི་གྲ་རྒྱས་པོ་ཅིག་མེད་པ་བྱས། ད་དེ་ནས་ཟེར་ཡང་བྱས། གར་ས་ང་ཚོ་ཅིག་ཤེས་རིག་ཡར་རྒྱས་འགྲོ་གི་འགྲོ་གི་འགྲོ་གི་བྱས་ནས་ཟེར། ད་དེའི་སྒང་ལ་དེ་ནས་བཀྲ་ཤིས་རྟགས་བརྒྱད་བྲིས་ཡ་འདྲ་བོ་དང་རིན་ཆེན་ནོར་བདུན་བྲིས་ཡ་འདྲ་བོ་དང་དེ་འདྲས་ཀྱི་ལམ་ལུགས་མང་པོ་ཅིག་བྱུང་ཡོང་དུས་དེ་ནས་དེ་ཚོ་ཐམས་ཅད་ཡར་རྒྱས་ཡར་རྒྱས་ལ་ཕྱིན་པ་རེད། དེ་འདྲས་ཅིག་ཞུ་གི་ཡིན། དེ། ད་ངས་རྡོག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 ་མ་ཞུས་པ་ཡིན་ན་དེ་ནས་ག་ས་དུས་ཚོད་དེ་མི་འདུག་བ། དེ་བྱས། ཡང་འདི་ནང་ནས་ཚིག་གཅིག་ཞུ་ཡ་གཅིག་ལ་ག་རེ་རེད་ཟེར་ན། ད་འདི་ཡིན་ན་སྟོན་པ་གཤེན་རབ་ཀྱིས་གསུངས་བཞག་པའི་གི་དཔེ་ཆ་དེ་འདྲའི་ནང་ལ། ཨ་ནི་རླུང་རྟ་ཟེར་ཡ་གི་ཚིག་འདྲ་བོ་དེ་འདྲས་ཡོད་རེད་པས་ཟེར་ན། རླུང་རྟ་ཟེར་ཡ་གི་ཚིག་དེ་ཏན་ཏན་འདུག་གསང་སྔགས་ཀྱི་གཞུང་རེད། རྒྱ་མདུད་འབར་བའི་རྒྱུད་ཟེར་ཡ་གཅིག་དང་། ཨ་ནི་མཁའ་མདུད་ཕུར་སྨན་ལྕམ་དྲལ་གྱི་སྒྲུབ་ཐབས་བསྟན་པའི་ལེའུ་11གི་ནང་དུ། རང་ཡང་རླུང་རྟ་དར་བ་ལ་གྲོགས་ཀྱང་རླུང་རྟ་དར་བ་དེབ་ཟེར་འདུག་དཔེར་ན་ད་འདི་གི་ནང་དོན་འདྲ་བོ་ཅིག་ང་ཚོ་རོབ་རོབ་བྱས་ན། ང་ཚོ་བོད་པའི་གི་གཏམ་དཔེ་ཅིག་ཡོད་ར། བཟང་པོའི་ཆ་ལ་འགྲོ་ན་ཇ་ཆང་། ངན་པའི་ཆ་ལ་འགྲོ་ན་རྒྱུག་རྡུང་རག་ཟེར་ཡ་ཅིག་ཡོད་ར་བ། སོ་སོ་གི་གྲོགས་པོའམ་སོ་སོ་གི་མི་བསྟེན་ས་འདྲ་བོ་དེ་ངོ་ཤེས་ཡག་པོ་ཅིག་དེ་རླུང་རྟ་མཐོན་པོ་ཅིག་དང་དབང་ཐང་མཐོན་པོ་ཅིག་ཡོད་པ་ཡིན་ན། དེ་མཉམ་དུ་འགྲོ་ན་སོ་སོ་ཡང་དེ་འདྲའི་དབང་ཐང་མཐོན་པོ་དང་རླུང་རྟ་མཐོན་པོ་དང་ཤེས་ཡོན་ཅན་ཆགས་ཀྱི་རེད་ཟེར་ཡ་ཅིག་དེ་འདྲ་ཡོད་རེད། དེ་ག་ནང་བཞིན་བྱས་ན་ཨ་ནི་གྲོགས་རླུང་རྟ་མཐོན་པོ་དང་རླུང་རྟ་ཡག་པོ་ཡོད་མཁན་ཅིག་མཉམ་དུ་བསྡད་པ་ཡིན་ན། ཨ་ནི་སོ་སོ་ཡང་རླུང་རྟ་མཐོན་པོ་ཆགས་ཀྱི་རེད། བསོད་ནམས་ལྡན་པ་ཆགས་ཀྱི་རེད་ཟེར་དེ་འདྲས་ཅིག་འདུག་བཤད་འདུག་ད་ངས་འདི་དར་ལྕོག་དང་རླུང་རྟའི་གི་བརྡ་དོན་ངེས་ཚིག་དར་ལྕོག་ཟེར་ཡ་གི་ཚིག་དེ་ལ་དེ་ནས་འགྲེལ་བཤད་བྱེད། དར་ཞེས་པའི་གོ་དོན་ནི། ཇི་སྐད་དུ། དར་རོ་དར་རོ། སྲོག་དར་རོ། ལུས་དར་རོ། དབང་ཐང་དར་རོ། རླུང་རྟ་དར་རོ་ཟེར་བ་བཞིན། དར་ཟེར་ཡ་དེ་སྤྱིར་བཏང་ཡར་རྒྱས་ཀྱི་རྣམ་པ་ཅིག་གམ། འཕེལ་རྒྱས་ཀྱི་རྣམ་པ་ཅིག་གམ། དེ་འདྲས་ཅིག་མཚོན་གྱི་ཡོད་རེད། ང་ཚོ་དར་སྲོལ་ཆེན་པོ་ཡོད་རེད་ཟེར་དུས་ཁོ་དཔེ་མི་ཉམས་པ་བྱས་ནས་རྒྱུན་རིང་པོ་འདྲ་བོ་ཅིག་འགྲོ་བསྡད་ཡོད་རེད་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། དེ་ཡིན་དུས། བོད་ཡུལ་ན་རྩམ་པ་ཟ་བ་དར་སྲོལ་ཆེ། འབྲོག་པ་རྣམས་ཀྱིས་ཤ་ཟ་བ་དར་སྲོལ་ཆེ། ད་རྒྱ་གར་གྱི་ཡུལ་ཡིན་ན་འདྲ། རྒྱ་ནག་གི་ཡུལ་ན། རྒྱ་ཡུལ་ན་དར་གོས་གོན་པ་དར་སྲོལ་ཆེ། རས་ཀྱི་གོས་ལག་དེ་འདྲའི་གོན་ཡག་ལ་དར་སྲོལ་ཆེན་པོ་ཡོད་རེད། བོད་པ་དེ་ཚོ་རྩམ་པ་ཟ་ཡག་དར་སྲོལ་ཆེན་པོ་ཡོད་རེད་ཟེར་ཡ་ཅིག་ར། དེ་འདྲའི་འདྲ་བོ་བྱས་ན་དར་ཟེར་ཡ་དེ་མི་ཉམས་པ་དང་ཨ་ནི་ཡར་རྒྱས་ཀྱི་རྣམ་པ་ཅན་ཡིན་པའི་གི་དེ་འདྲས་ཅིག་མཚོན་དོན་རེད། དར་ཟེར། ད་དེའི་སྒང་ལ་མཉམ་དུ་ལ་ལྕོག་ཟེར་ཡ་དེ། ལྕོག་ཟེར་ཡ་དེ་ལ། ལྕོག་ཟེར་ཡ་དེ་ལ་སྤྱིར་བཏང་ཁོ་རང་དེ་འདྲས་ཀྱི་ཟུར་འདྲ་བོ་དེ་འདྲས་ལ། ལྕོག་ཟེར་ཡ་ཅིག་གོ་ཡ་ཅིག་དང་། སྤྱིར་བཏང་ཁོ་རང་ཡ་མ་འདི་འདྲས་འདྲ་བོ་ཅིག་ཅིག་སྤུངས་བཞག་རྒྱུ་འདྲ་བོ་དེ་འདྲས་ལ་ལྕོག་ཟེར་གྱི་རེད། ང་ཚོ་ཞིང་ཁ་ནང་ལ་སྙེ་མ་དེ་ཚོ་མང་པོ་སྤུངས་བཞག་ཡོང་དུས་དེ་ལ་ཡ་ཚོམས་གཅིག་ལ་ཡ་སྤུངས་བཞག་ཡོང་དུས་དེ་ལ་ནི་ལྕོག་ཟེར་གྱི་རེད། ད་འདི་འདྲའི་ལྕོག་དར་དེ་ག་འདྲའི་སྒང་ལ་བཙུགས་དགོས་ཟེར་ན། རི་རྡོག་རྡོག་འདྲ་བོ་དེ་འདྲའི་སྒང་། ཤིང་སྡོང་འདྲ་བོ་དེ་འདྲའི་སྒང་ལ། ཅིག་རྡོ་སྤུངས་སྤུངས་འདྲ་བོ་དེ་འདྲའི་སྒང་ལ། དེ་འདྲའི་སྒང་ལ་བཙུགས་ཡ་ཡིན་དུས། ཨ་ནི་དར་ལྕོག་ཟེར་ཡ་གི་དེ་ནི་ཚིག་དེ་གཉིས་ཏག་ཏག་གྲུབ་པ་འདྲ་བོ་ཞིག་དེ་འདྲས་ཅིག་མཐོང་གི་འདུག་ཞུ་རྒྱུ་དེ་ཡིན། ད་དེའི་རྗེས་ལ་རླུང་རྟ་ཟེར་ཡ་དེ་རེད། རླུང་ཞེས་པ་དེ་ནི་ས་དང་ཆུ་དང་མེ་རླུང་ཟེར། འབྱུང་བ་ལྔ་ཡི་ནང་གི་ རླུང་དེ་ཡིན་ཞིང་སྐབས་འདིར་དཔེ་ཡི་སྒོ་ནས་བཏགས་པ་ཡིན་ཟེར་རེད། རླུང་ཟེར་ཡ་དེ་ས་ཆུ་མེ་རླུང་ཟེར་དེ་རེད། ང་ཚོ་ད་རླུང་རྟ་ཟེར་བ། རླུང་གི་འགྲོ་སྐྱོད་ནི་ཤིན་ཏུ་མྱུར་བ་ཡིན་ཟེར། ད་སྔོན་མ་དེ་ཚོ་ང་ཚོ་དཔེ་ཁོ་རང་མྱུར་ཤོས་འདྲ་བོ་དེ་རྟ་དང་ཨ་ནི་རླུང་འདྲ་བོ་དེ་རེད། རེད་བ། དཔེ་མི་སྲིད་པའི་མགྱོགས་པོ་ཞུ་གི་ཡོད་དུས། ང་ཚོ་རླུང་མགྱོགས་པོ་ཡོད་པ་དེ་སྔ་མའི་གི་དུས་ཚོད་མ་ཡིན་པ་དེང་སང་ཡང་ང་ཚོ་ལམ་སང་ཧ་གོ་གི་འདུག་བ། ང་ཚོ་རླུང་གི་བརྒྱུད་ནས་ཟིན་དེ་ནི་རླབས་ཀྱི་བརྒྱུད་ནས་ཟིན། ད་ལྟ་ཨིན་ཊར་ནེཊ་ཚོ་འགྲོ་འགྲོ་དུས་ཕ་གི་ཕྱི་རྒྱལ་ནས་ཟེར་སྐད་ཆ་ཞིག་བཤད་ཡོང་དུས་འདི་ལ་ལམ་སང་ཁོ་རང་སླེབས་འགྲོ་གི་འདུག་བ། འོ་ད་དེ་འདྲའི་འདྲ་བོ་ཞིག་ཡོད་དུས་དེ་ལ་འགྲོ་སྐྱོད་མྱུར་བའི་རྒྱུ་མཚན་གྱིས་དེ་འདྲས་བཏགས་པ་ཡིན་ས་རེད། སྐྱེ་འགྲོ་སོ་སོའི་བསོད་ནམས་དང་ལས་ལམ་འགྲོ་གང་བསམ་གྱི་དོན་རྣམས་གེགས་མེད་དུ་འགྲུབ་པ་དཔེ་རླུང་ལྟ་བུ་ཡིན་པའི་སྒོ་ནས་ཟེར། དེ་ནི་རླུང་རྟ་ཟེར་ཡ་འདྲ་བོ་དེ་འདྲས་ཞིག་ཡིན་ས་རེད། རླུང་ཟེར་ཡ་དེ། དེ་རྟ་ཟེར་ཡ་དེ་ཆེ་ཡིན་ས་རེད། ད་དེའི་ནང་ལ་མི་འདུག་དར་ལྕོག་དང་རླུང་རྟའི་ཁ་དོག་ལྔ་ཡི་མཚོན་དོན་བཤད་པ་ཟེར་འདུག་ད་འདི་གལ་ཆེན་པོ་འདི་རེད། ད་མཚོན་དོན་ག་རེ་མཚོན་གྱི་ཡོད་རེད་ཟེར་ན། དེ་ནི་འབྱུང་བ་ལྔ་མཚོན་གྱི་ཡོད་རེད། འབྱུང་བ་ལྔ་མཚོན་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། སོ་སོ་གི་ལུས་ཀྱི་འབྱུང་ཁམས། ཤ་ས་ཡི་ཁམས། ཁྲག་ཆུ་ཡི་ཁམས། དབུགས་རླུང་གི་ཁམས། དྲོད་མེ་ཡི་ཁམས་ཟེར་ཡོད་རེད། དེ་ནི་སེམས་ནམ་མཁའི་ཁམས་ཟེར། དེ་དང་ཨ་ནི་ཕྱི་ལོགས་ཀྱི་འབྱུང་བ། ས་ཆུ་མེ་རླུང་ནམ་མཁའ་དེ་གཉིས་ཕན་ཚུན་ལ་དཔེ་མི་སྲིད་པའི་འབྲེལ་བ་དམ་པོ་ཞེ་པོ་ཅིག་ཡོད་རེད། ཕྱི་ལོགས་ང་ཚོ་གི་རླུང་དེ་བཙོག་པ་ཅིག་ཡོད་ན་ང་ཚོ་དབུགས་བཏང་ཡ་དེ་ལ་སྐྱོན་ཆེན་པོ་ཞེ་པོ་ཤོར་གྱི་ཡོད་རེད། ཕྱི་ལོགས་ཀྱི་ས་དེ་ཡག་པོ་མེད་པ་ཡིན་ན་ང་རང་ཚོ་ལུས་པོ་ལ་སྐྱོན་ཤོར་གྱི་ཡོད་རེད། ཕྱི་ལོགས་ཀྱི་ཆུ་ཡག་པོ་མེད་པ་ཡིན་ན་དེ་ཆུ་དེ་ང་ཚོ་བཏུང་ནས་ཟིན་དེ་ང་རང་ཚོ་ཁྲག་བཙོག་པ་ཆགས་ཡ་ལ་སོགས་དེ་འདྲས་ཡོང་གི་ཡོད་རེད། དེ་ཡིན་དུས་རླུང་རྟ་གི་དོན་དག་ག་རེ་ད་ལྟ་མཚོན་དོན་དེ་ཡང་ཕྱི་ལོགས་ཀྱི་འབྱུང་བའི་གི་ཁམས་མཚོན་བྱེད་དང་། ནང་ལོགས་ཀྱི་ཡང་ནི་ང་རང་ཚོ་གི་འབྱུང་བའི་གི་ཁམས་མཚོན་བྱེད། འོ་ད་དོན་དག་འགྲོ་དེ་དེ་ཡིན། དེ་ནི་ད་ང་ཚོ་གཅིག་ག་རེ་གཞུང་ལུགས་ལ་ནང་ལ་ཞི་བའི་ལས་དང་རྒྱས་པའི་ལས། དབང་གི་ལས་དང་དྲག་པོའི་ལས། རྒྱུན་གྱི་ལས་ཟེར་འཕྲིན་ལས་རྣམ་པ་ལྔ་ཡོད་རེད། ད་ནི་ང་ཚོ་ཤར་ཕྱོགས་བདེ་ཆེན་རིགས་ཀྱི་ཟེར་ཡ་འདྲ་བོ་དང་། ཤར་ཕྱོགས་གཡུང་དྲུང་གི་རིགས་ཟེར་ཡ་དང་། བྱང་ཕྱོགས་འཁོར་ལོའི་རིགས་ཟེར་ཡ་དང་། ནུབ་ཕྱོགས་པདྨའི་རིགས་ཟེར་ཡ་དང་། ལྷོ་རིན་ཆེན་གྱི་རིགས་ཟེར་ཡ་དང་། དབུས་བདེ་ཆེན་རིགས་ཀྱི་རིགས་ཟེར་ཡ་འདྲ་བོ། ད་དེ་འདྲའི་གི་རིགས་ལྔ་ཟེར་ཡ་འདྲ་བོ་དེ་འདྲས་ཡོད་རེད། ཡང་དེ་འདྲའི་རིགས་ལྔ་ཡི་ལྷ་ལ་སོགས་མཚོན་པ་རེད། ད་འདི་ལ་ག་རེ་མཚོན་སྟངས་དེ་ལ་དཔེ་མི་སྲིད་མང་པོ་ཞུགས་འདུག་ག་རེ་མཚོན་བྱེད་དེ་ལ་དཔེ་མི་སྲིད་མང་པོ་ཞུགས་རེད་ཤག་ད་འདི་ཡང་ནང་ནས་ཟེར་གལ་ཆེ་བ་དེ་ད་ང་ཚོ་ག་རེ་དར་ལྕོག་གི་ཚོན་ཁྲ་ལྔ་དེ་ག་རེ་ཟེར་ན། ཕྱི་ལོགས་ཀྱི་འབྱུང་བའི་ཁམས་དང་ནང་གི་འབྱུང་བའི་ཁམས་མཚོན་བྱེད་དེ་བྱས་རེད་བ། ད་མཚོན་སྟངས་སྒྲིག་ཚུལ་དེ་ལ། འདིའི་དར་ལྕོག་དེ་ཡིན་པ་ཡིན་ན། ཐོག་ཤོག་ལ་སྔོན་པོ་བཞག་དེ་ནི་དཀར་པོ་བཞག་དེ་ནི་དམར་པོ་བྱས། དེ་ནི་ལྗང་གུ་བྱས། དེ་ནི་སེར་པོ་བཞག་བཞག་འདུག་བ། ད་འདི་ངས་ནོར་བ་རེད་ཞུ་གི་ཡོད། རྦད་ཁོ་རང་ནོར་བ་རེད་ཞུ་གི་ཡོད། ད་ངས་ང་ཚོ་ད་འདི་འགྲིག་པ་རེད་ཞུ་གི་ཡོད། གཞོགས་གཞོགས་ལ་དཀར་པོ་བྱས། དེ་ནི་ལྗང་གུ་བྱས། དེ་ནི་དམར་པོ་བྱས། དེ་ནི་སྔོན་པོ་བྱས། དེ་ནི་སེར་པོ། ཐོག་ནས་སེར་པོ། སེར་པོ་ཐོག་ཤོག་དེ། ད་འདི་འབྱུང་བའི་གི་ཁམས་མཚོན་བྱེད་ཡིན་པ་དེ་ང་རང་ཚོ་གི་ད་ངེས་པ་རྙེད་པ་ཡིན་པ་ཆ་བཞག་ད་ཁྱེད་ཚོ་ངེས་པ་རྙེད་ཡོད་མེད་ཅི་ཤེས། ང་རང་ངེས་པ་རྙེད་ཡོད། གཡོག་ཤོག་དཀར་པོ་དེ་ག་རེ་མཚོན་བྱེད་རེད་ཟེར་ན། འབྱུང་བ་ནམ་མཁའི་ཁམས་མཚོན་བྱེད་རེད། ནམ་མཁའི་ཁ་དོག་དཀར་པོ་ཡིན་ཟེར་བཤད་ཀྱི་རེད། དེ་ནི་ལྗང་གུ་དེ་རླུང་གི་ཁམས་མཚོན་བྱེད་རེད། ཐོག་དང་པོ་ནམ་མཁའི་ཁམས་གྲུབ། དེའི་སྟེང་དུ་རླུང་གི་ཁམས་གྲུབ་པ་རེད། དེ་ནི་དེའི་སྟེང་དུ་དམར་པོ་མེ་ཡི་ཁམས་གྲུབ་པ་རེད། འབྱུང་བ་གྲུབ་པ་རེད། དེའི་སྟེང་དུ་སྔོན་པོ་ཆུ་ཡི་འབྱུང་བ་གྲུབ་པ་རེད། དེའི་སྟེང་དུ་སེར་པོ་ས་ཡི་འབྱུང་བ་གྲུབ་པ་རེད། ས་ཆུ་མེ་རླུང་འབྱུང་བ་ལྔ། ད་དེ་འདྲས་བྱས་ནས་མཚོན་བྱེད་མཚོན་ཚུལ་འདྲ་བོ་དེ་དེ་འདྲས་འདྲ་བོ་ཞིག་རེད། དཀར་པོ་དེ་གཡོག་ཤོག་དེ་རེད་བ། ཨ་ལས་ནམ་མཁའི་དཀྱིལ་འཁོར་དཀར་པོ། ཡམ་ལས་རླུང་གི་དཀྱིལ་འཁོར་ལྗང་གུ། རམ་ལས་མེ་ཡི་དཀྱིལ་འཁོར་དམར་པོ། མམ་ལས་ཆུ་ཡི་དཀྱིལ་འཁོར་སྔོན་པོ། ཁམ་ལས་ས་ཡི་དཀྱིལ་འཁོར་སེར་པོ་ཟེར། སྔགས་ཀྱི་གཞུང་ལུགས་དེ་འདྲའི་ནང་ལ་ཡང་གཞུང་ལུགས་རྒྱ་ཆེན་པོ་ནང་ལ་དེ་འདྲས་བཟོ་གི་རེད། ད་འདི་དཔེ་ཡིན་མདོག་ཁ་པོ་འདྲ་བྱས་ནས་བསྡད་འདུག་བ། དེ་ཁ་ཚན་འདི་བྱས་ནས་བསྒྲིགས་པ་རེད། ག་རེ་ཟེར་ན་མཚན་དང་ལྡན་པ་བསྒྲིགས་བཞག་རྒྱུ་དར་ལྕོག་ཅིག་རག་གི་མི་འདུག་མང་ཆེ་བ་ཅིག་གིས་གང་བྱུང་མང་བྱུང་བྱས་ནས་བསྒྲིགས་བཞག་འདུག་གང་བྱུང་མང་བྱུང་ཟེར་ན་ད་ང་ཚོ་ལམ་ལུགས་ངན་པ་རྒྱུན་འབྱམས་ཡིན་ན་འགྲིག་འདུག་ག་འདྲས་འདྲ་ཅིག་ཡིན་མིན་མི་ཤེས་ཏེ། འདི་ནང་བཞིན་བྱས་ནས་བསྒྲིགས་འདུག་འདི་ནང་བཞིན་བསྒྲིགས་པ་དེ་ག་འདྲས་བྱས་ནས་ཡོད་ཟེར་ན། ད་ལྟ་ང་ཚོ་ཀློག་དེབ་དེ་འདྲའི་ནང་ལ། རྡ་རམ་ས་ཡི་ཀློག་དེབ་བསྒྲིགས་བཞག་པ་དེ་འདྲའི་ནང་ལ། སྔོན་པོ་དེ་གནམ་མཚོན་བྱེད་རེད། དཀར་པོ་སྤྲིན་མཚོན་བྱེད་རེད། དམར་པོ་མེ་རེད། ལྗང་གུ་ཤིང་རེད། ཡོག་སེར་པོ་དེ་ས་རེད་ཟེར་བཤད་ཀྱི་ཡོད་རེད། སྤྲིན་པ་དང་གནམ་འདྲ་བོ་དེ་ཚོ་བལྟས་ཚོ། འོ་ད་ག་རེ་མཚོན་བྱེད་རེད། ཆུ། ཆུ་ཡོད་རེད་པས། ཆུ་ལྗང་གུ་རེད་པས། འོ་ད་དེ་འདྲས་མཚོན་བྱེད་ཟེར་དེ་བཤད་ཡོད་རེད། འོ་འདི་ཡིན་དུས་སྔོན་པོ་ཆུ་ཡི་ཁམས་འདི་ཡིན་པ་དེ་ད་ནག་རྩིས་ཀྱི་དབང་དུ་བྱས་པ་ཡིན་ན་འདྲ་གང་ཡིན་ན་ཡང་དེ་འཆུག་པ་ཡོད་མ་རེད། འདི་ལ་རྒྱུ་མཚན་རྩ་བ་ཉིད་ནས་མཐོང་གི་མི་འདུག་ཟེར། དེ་ངས་འདི་བཤད་གི་ཡོད། དེ་ང་འདི་ག་དུས་ཡིན་ན་འདི་ལ་དགག་པ་རྒྱག་མཁན་ཡིན། རེད་འདོད། ད་ང་རང་ཚོ་ཚད་དང་ལྡན་པ་ཅན་དེ་བསྒྲིགས་པ་ཡིན་ན་ཨ་ནི། འདུག་སེ་བསྒྲིགས་པ་ཡིན་ན་དེ་ལྡོག་བསྡད་ཀྱི་རེད་ཟེར་དེ་ཞུ་རྒྱུ་ཡིན། ད་འདི་དར་ལྕོག་ཟེར་རེད་བ། འདི་ད་ཡང་ང་ཚོ་མ་དར་ཐག་ཟེར་གི་རེད། འདི་ལ་དར་ཐག་རླུང་རྟ་འདྲ་བོ་ཟེར་བ། ང་ཚོར་དར་ཐག་ལབ་ཀྱི་རེད། ཁ་ཤས་ཀྱིས་རླུང་རྟ་ལབ་ཀྱི་འདུག་ག་རེ་ལབ་ཀྱི་ཡོད་ན་ད་གང་ལྟར་འདི་བསྒྲིགས་པ་ཡིན་ན། ཐོག་ཤོག་ལ་དཀར་པོ་བཞག་པ་ཡིན་ན་དེ་ནི་དེ་འོག་ལ་ལྗང་གུ། དེ་ནི་དམར་པོ། དེ་ནི་སྔོན་པོ། དེ་ནི་སེར་པོ་བཞག་བཞག་ན། ནམ་མཁའི་ཁམས། ནམ་མཁའི་འབྱུང་བ། དེ་ནི་རླུང་གི་འབྱུང་བ། ཨ་ནི་མེ་ཡི་འབྱུང་བ། ཆུ་ཡི་འབྱུང་བ། ས་ཡི་འབྱུང་བ་ཟེར་གྲུབ་ཚུལ་གྱི་དབང་དུ་བྱས་ན་དེ་འདྲས་བྱས། ད་འདི་ཡང་འདི་འདྲས་བྱས་པ་ཡིན་ན་ཡང་ནོར་བ་ཡིན་ཞུ་རྒྱུ་ཡིན། འདི་ཡང་འདི་འདྲས་བསྒྲིགས་ཡོད་པ་ཡིན་ན་ཡང་ནོར་བ་ཡིན། ཨོ། ནོར་བ་རེ་རེ་དང་མ་ནོར་བ་རེ་རེ་མཉམ་དུ་བཞག་བཞག་ཡོད། ཨོ་ཡ་དེ་བྱས། ཨོ་འདི་ཡིན་པ་ད། ཨོ་འདི་ནང་དོན་དེ་ཏག་ཏག་འགྲོ་ཤག་ཡིན་ན་ད་ཡི་གེ་འདི་ཁྱེད་ཚོ་ཀློག་ན་དེ་ནས། ད་དར་ལྕོག་གི་མཚོན་དོན་བཤད་པ། རང་ལུགས་སུ་དར་ལྕོག་གི་མཚོན་དོན་ནི་འབྱུང་བ་ལྔ་མཚོན་བྱེད་ཡིན་ཞིང་། དེ་ཡང་ད་སྐྱེ་སྒོ་གཅོད་པའི་གི་མདོ་ཟེར་ཡ་དེ་སྟོན་པ་གཤེན་རབ་ཀྱིས་གསུངས་བཞག་པའི་གི་མདོ་གཅིག་རེད། དེའི་ནང་ལ་སེར་པོ་གསེར་མདོག་ས་ཡི་དར། ལྗང་གུ་བཻ་ཌཱུརྱ་རླུང་གི་དར་ཟེར་ཏེ། བཻ་ཌཱུརྱ་ཟེར་ཏེ་རིན་པོ་ཆེ་དེ་ངོས་འཛིན་ཚུལ་ལ་ཨ་ནི་ཏོག་ཙམ་ཅིག་བཻ་ཌཱུརྱ་ཟེར་ཏེ་ལྗང་གུ་འདྲ་བོ་མདོག་ངོས་འཛིན་གི་རེད་དེ། ཡིན་ན་ཡང་བཻ་ཌཱུརྱ་ལ་དཀར་པོ་དང་སེར་པོ་དང་དམར་པོ་ཟེར་མང་པོ་ཡོད་ས་རེད། ཡོངས་སུ་གྲགས་པ་ལ་ལྗང་གུ་ཡིན་པའི་གི་བཟོ་ལྟ་འདྲ་ཅིག་རེད། དེ་ནས་དམར་པོ་ལེབ་རྒན་མེ་ཡི་དར་ཟེར་གི་རེད། སྔོན་པོ་གཡུ་མདོག་ཆུ་ཡི་དར། དཀར་པོ་ཤེལ་མདོག་ནམ་མཁའི་དར། ཞེས་དང་། རླུང་ལ་ལས་བཅོལ་དར་ལྕོག་ལག་ལེན་འཇུག་ཐབས་ལས་ཟེར་འདུག་འདི་དཔེ་ཆ་དེ་རྙིང་པ་ཞེ་པོ་ཅིག་རེད་ཤག་འབྱུང་བ་ལྔ་ཡི་རྒྱུ་མདངས་ལས་གྲུབ་པའི་དར་ལྕོག་དཀར་པོ་ལྗང་གུ་དམར་པོ་སྔོན་པོ་སེར་པོ་དཔག་ཏུ་མེད་པ་བསམ་གྱིས་མི་ཁྱབ་པར་གྱུར་ནས། དེ་འདྲ་ཡིན་དུས་དེ་འབྱུང་བ་ཁམས་མཚོན་བྱེད་དང་། དེ་ཡང་ཨ་ནི་དཀར་པོ་དང་ལྗང་གུ་དང་དམར་པོ་སྔོན་པོ་སེར་པོ་ཟེར། འོ་དེ་ཡིན་དུས་དེ་འདྲས་བྱས་ནས་གསུངས་བཞག་ད་འབྱུང་བ་ལྔ་མཚོན་པ་ནི་སྲས་མགར་ལ་རྩེས་བསྟོད་པ་ལས། རྩི་ཤིང་སྣ་ཚོགས་དར་ཤིང་ལ་ཟེར་འདུག་འབྱུང་བའི་ལྷ་ལྔ་རྒྱུན་དུ་འཁོར་ཟེར་འདུག་ད་རྩི་ཤིང་གི་སྒང་ལ་ནི་དར་ལྕོག་ཚོན་སྣ་འདྲ་མིན་སྣ་ཚོགས་བཏགས་བཞག་པ་དེ་འབྱུང་བ་ལྔ་ཡི་ལྷ་ལྔ་པའི་རྒྱུན་དུ་འཁོར་གྱི་ཡོད་གསུང་བ་རེད། ད་འབྱུང་བ་ལྔ་ཡི་སྤྱི་བཏང་ང་ཚོ་སྐད་ཆ་བཤད་ཡོང་བའི་སྐབས་ཐོག་ལ། ཕྱི་ཡི་འབྱུང་བ་ས་ཆུ་མེ་རླུང་ནམ་མཁའ་ལ་ཡང་ལྷ་ཡོད་པ་རེད། ནང་གི་ཤ་ཁྲག་དྲོད་དབུགས་ལ་ཡང་ལྷ་ཡོད་པ་རེད། དེ་ནས་སྔགས་ལུགས་འདྲ་བོ་དེ་འདྲས་ལ་བཤད་པ་ཡིན་ན། ད་གང་ལྟར་མགོ་ནས་རྐང་པའི་བར་དུ་ཡོད་ཚད་གང་པོ་ལ་ལྷ་རྐྱང་རྐྱང་ཡོད་རེད། མིག་གི་ལྷ་ཡོད་རེད། རྣ་བའི་ལྷ་ཡོད་རེད། སྣ་ཡི་ལྷ་ཡོད་རེད། ལྕེ་ཡི་ལྷ་ཡོད་རེད། འོ་ད་གཟུགས་པོ་ཆ་ཚང་ཁོ་རང་དང་དེ་འདྲའི་ལྷ་ཡི་རང་ཆས་སུ་གྲུབ་པའི་གི་ཡང་དེ་འདྲའི་སྐད་ཆ་བཤད་རྒྱུ་ཡོད་རེད། འོ་དེ། ཚོན་མདངས་ལྔ་ལྡན་གྱི་དར་ལྕོག་ལས་འབྱུང་བའི་ལྷ་ལྔ་རྒྱུན་དུ་འཁོར་བར་མཚོན་པ་ཡིན་ཏེ། དར་དཀར་པོ་ལས་འབྱུང་བ་ནམ་མཁའི་ལྷ་མོ་གསལ་བྱེད་འདོད་བྲལ་མ་དང་། དར་ལྗང་གུ་ལ་འབྱུང་བ་རླུང་གི་ལྷ་མོ་ལི་མུན་མ། དར་དམར་པོ་ལ་འབྱུང་བ་མེ་ཡི་ལྷ་མོ་ཚངས་དབྱངས་མ་དང་། དར་སྔོན་པོ་ལ་འབྱུང་བ་ཆུ་ཡི་ལྷ་མོ་གཏིང་རྣམ་མ། ད་གཏིང་རྣམ་མ་ཟེར་ཡ་དང་ཚངས་དབྱངས་མ་ཟེར་ཡ་འདྲ་བོ་དང་དེ་ཚོ། ལི་མུན་མ་ཟེར་ཡ་དེ་ཚོ་མང་ཆེ་བ་དེ་ག་རེ་ཟེར་དེ་ཞང་ཞུང་གི་ཚིག་རེད། དར་དམར་པོ་ལ་འབྱུང་བ་མེ་ཡི་ལྷ་མོ་ཚངས་དབྱངས་མ། དར་སྔོན་པོ་ལ་འབྱུང་བ་ཆུ་ཡི་ལྷ་མོ་གཏིང་རྣམ་མ། དར་སེར་པོ་ལ་འབྱུང་བ་ས་ཡི་ལྷ་མོ་ནེ་ལེ་མ། བཅས་འཁོར་བ་ཡིན་ཞིང་ཟེར་འདུག་དེ་བཞིན་ཞིབ་ཏུ་བཤད་ན་ཞི་རྒྱས་དབང་དྲག་རྒྱུན་བཅས་ཀྱི་འཕྲིན་ལས་རྣམ་པ་ལྔ་མཚོན་པ་ནི། སྲས་མགར་ལ་རྩེས་བསྟོད་པ་ལས་སོ། ཞི་བའི་དབལ་དར་དཀར་པོ་དང་། རྒྱས་པའི་དབལ་དར་སེར་པོ་དང་། དབང་གི་དབལ་དར་དམར་པོ་དང་། དྲག་པོའི་དབལ་དར་མཐིང་ག་དང་། རྒྱུན་གྱི་དབལ་དར་ལེབ་རྒན་དང་ཞེས་དང་། མདོ་རྣམ་པར་འགྲེལ་པ་ཝར་ཏི་ཀ་ཟེར་དཔེ་ཆ་ཅིག་ཡོད་རེད། དེའི་ནང་ལ་ག་ཟེར། ད་ནི་དར་པོ་ཆེ་13ཐོགས་ལ། ཀྱེ་ཡོན་ཏན་ས་རྡུལ་ལྟ་བུའི་གདུང་ཤིང་ལ། འཕྲིན་ལས་རྣམ་དག་དར་ལྕེ་ལྔ་བཏགས་ཏེ། གཡུང་དྲུང་སེམས་དཔའ་གྲུབ་པའི་རྒྱུ་དབང་བཏབ། ཡེ་ཤེས་སེམས་དཔའ་མཚོན་ཏེ་ཁ་དོག་རིས་སུ་ཕྱེ། རིགས་ལྔའི་ལྷ་དང་མཚོན་ཏེ་རིགས་ལྔའི་ལྷ་དང་སྤྲས། སྣང་སྲིད་སྒྲ་དང་ལྡན་ཏེ་རླུང་ཆེན་དམར་ལ་བསླངས། ད་འདི་ནང་དོན་རྡོག་རྡོག་འདྲ་བོ་དེ། དར་ལྕོག་གི་ཚོན་མདངས་སོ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 ་ལ་འབྱུང་བ་སོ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 ་གི་དེ་ནི་ལྷ་སོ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 ་གནས་བསྡད་ཡོད་རེད། འཁོར་བསྡད་ཡོད་རེད་ཟེར་བ་རེད། ཨ་ནི་དེ་རླུང་ཡོད་ས་རླུང་གཙང་མ་ཡོད་ས་ལ་འཕྱར་བ་ཡིན་ན། ཨ་ནི་ད་སོ་སོ་གི་བྱ་བ་ལམ་འགྲོ་ཡག་པོ་འགྲོ་གི་རེད། བསམ་པའི་དོན་ཐམས་ཅད་འགྲུབ་གི་རེད་ཟེར་གི་རེད་དེ། ཨོ། ད་འདི་རེད། ཕྱི་ཡི་འབྱུང་ཆེན་དང་ནང་གི་འབྱུང་ཆུང་ཟེར། ཕྱི་ཡི་འབྱུང་ཆེན་ཟེར་ཡ་དེ། ས་ཆུ་མེ་རླུང་ནམ་མཁའ་ཟེར་ཡ་དེ་ལ་ཕྱི་ཡི་འབྱུང་ཆེན་ལབ་ཀྱི་རེད། འབྱུང་ཆུང་ཟེར་ཡ་དུས་ང་རང་ཚོ་གི་ཤ་དང་ཁྲག་དང་དྲོད་དང་དེ་འདྲའི་དབུགས་དང་དེ་ཚོ་ལ་འབྱུང་ཆུང་ལབ་ཀྱི་རེད། ད་དེ་གཉིས་བར་ལ་དེ་ནི་འབྲེལ་བ་ག་འདྲ་ཡོད་རེད་ཟེར་དུས། དེ་ལ་ནི། ཕྱི་ཡི་འབྱུང་བ་ནམ་མཁའི་ཁམས་ལས་ནང་གི་རྣམ་ཤེས་ཀྱི་ཕུང་པོ་དེ་གྲུབ་པ་རེད་ཟེར། ཕྱི་ཡི་འབྱུང་བ་ནམ་མཁའི་ཁམས་ལས་ནང་གི་རྣམ་ཤེས་ཀྱི་ཕུང་པོ་གྲུབ། ནང་གི་རྣམ་ཤེས་ཟེར་ཡ་དེ་ང་རང་ཚོ་དེ་ནི་ཟིན་ཡ་མེད་མཁན་སྟོང་པའི་གི་རང་གཟུགས་ཅིག་རེད། ཕྱི་ལོགས་ཀྱི་ནམ་མཁའ་དེ་ཡང་སྟོང་པའི་གི་རང་གཟུགས་ཅིག་རེད། ཟིན་བསྡད་ཡ་འདྲ་བོ་དང་ཐུག་བསྡད་ཡ་གང་ཡང་ཡོད་མ་རེད་བ། འོ་དེ་འདྲས་ཅིག་རེད་ཟེར། ནང་གི་རྣམ་ཤེས་ཕུང་པོ་ལ་བརྟེན་ནས་དེ་ག་རེ་གྲུབ་པ། རྣམ་པར་ཤེས་པའི་ཕུང་པོ་ལ་བརྟེན་ནས་ཞེ་སྡང་གྲུབ་པ་རེད་ཟེར་དུས། ཕྱི་ཡི་འབྱུང་བ་རླུང་གི་ཁམས་ལ་བརྟེན་ནས་ནང་གི་འབྱུང་བ་དབུགས་གྲུབ་ཟེར། བྱུང་ཟེར་དོ། ནང་གི་དབུགས་ལ་བརྟེན་ནས་དེ་ནི་ཕུང་པོ་ལྔ་ཡི་ནང་ནས་ཟེར་འདུ་བྱེད་ཀྱི་ཕུང་པོ་གྲུབ་པ་རེད། ཡ་གི་ཐོག་ཏུ་ཕུང་པོ་ནང་ནས་རྣམ་པར་ཤེས་པའི་ཕུང་པོ་གྲུབ་སོང་། དང་པོ་ཕྱི་ཡི་འབྱུང་བ་ཅིག་བསམ་བློ་བཏང་དགོས་རེད། ཕྱི་ཡི་འབྱུང་བ་ནམ་མཁའ་ལས་ནང་གི་རྣམ་པར་ཤེས་པའི་ཕུང་པོ་གྲུབ། ནང་གི་རྣམ་པར་ཤེས་པའི་ཕུང་པོ་ལ་བརྟེན་ནས་དེ་ནི་ང་ཚོ་ཞེ་སྡང་གྲུབ་པ་རེད། འོ་སོང་། འོ་ད་ཞེ་སྡང་དེ་ང་ཚོ་མ་འོངས་པ་ལ་ག་རེ་བྱེད་དགོས་རེད་ཟེར་ན། ཞེ་སྡང་དེ་ཨ་ནི་རྣམ་ཤེས་ཀྱི་ངོ་བོ་ལ་དག་པའི་གི་དེ་འདྲའི་རང་བཞིན་དུ་ཧ་གོ་དགོས་ཀྱི་ཡོད་རེད། ད་གང་ལྟར་ཐེག་པ་ཆེན་པོ་གི་གསང་སྔགས་ཀྱི་ལུགས་སྲོལ་འདྲ་བོ་བྱས་པ་ཡིན་ན། དེ་ག་ནང་བཞིན་ད་ཕྱི་ཡི་འབྱུང་བ་རླུང་གི་ཁམས་ལ་བརྟེན་ནས་ནང་གི་འབྱུང་བ་དབུགས་བྱུང་ཟེར་དུས། ནང་གི་དབུགས་ལ་བརྟེན་ནས་འདུ་བྱེད་ཀྱི་ཕུང་པོ། ཕུང་པོ་ལྔ་ཡི་ནང་ལ་འདུ་བྱེད་ཀྱི་ཕུང་པོ། ད་དར་ལྕོག་ཡག་པོ་ཅིག་བཙུགས་པ་ཡིན་ན་འདུ་བྱེད་ཀྱི་ཕུང་པོ་ཡག་པོ་ཡོང་ཡ་འདྲ་བོ་དང་། གོ་སོང་། གཟུགས་ཀྱི་ཕུང་པོ་ཡག་པོ་ཡོང་ཡ་འདྲ་བོ་དང་། ཚོར་བའི་ཕུང་པོ་ཡག་པོ་ཡོང་ཡ་དང་། རྣམ་པར་ཤེས་པའི་ཕུང་པོ་ཡག་པོ་འགྲོ་ཡ་འདྲ་བོ་དང་། ཨ་ནི་ད་གང་ལྟར་དེ་འདྲའི་ཕུང་པོ་ལྔ་དེ་ཡག་པོ་ཆགས་ཀྱི་རེད་ཟེར་བ་རེད། ད་ཡང་དར་ལྕོག་ཡག་པོ་བཙུགས་ན་གཏི་མུག་ཡག་པོ་ཡོང་གི་རེད་པས་ཟེར། ཞེ་སྡང་ཡག་པོ་ཡོང་གི་རེད་པས་ཟེར་ཡ་འདྲ་བོ་དེ་ཡང་དེ་ཡང་རིགས་པ་བཏང་ཡ་ཉེན་ཁ་ཡོད་རེད་བ། འོ་ཉེན་ཁ་ཡང་ཡོད་མ་རེད། རིགས་པ་བཏང་ཆོག་གི་རེད། ཡག་པོ་འདུག་དེ་ག་རེ་རེད་ཟེར་ན། ཞེ་སྡང་གནས་སུ་དག་པ། འདོད་ཆགས་གནས་སུ་དག་པ། གཏི་མུག་གནས་སུ་དག་པ་ཟེར་དེ་འདྲས་མཚོན་བྱེད་ཡོད་རེད། ད་ད་དུང་ལྷག་པར་དུ་དཔེ་མི་སྲིད་པའི་རྒྱ་ཆེན་པོ་ཞེ་དྲག་རེད། ད་ངས་འདི་ཀོ་འདི་གཅིག་པོ་ཐོག་ལ་ངས་བྲིས་བཞག་པ་དེ་ཕལ་ཆེར་ཤོག་ལྡེབ་70་ལྷག་ཙམ་ཞིག་ཡོད་རེད། འདིའི་ནང་ནས་ཏོག་ཙམ་ཏོག་ཙམ་སྙིང་བསྡུས་འདྲ་བོ་ཞིག་བཟོས་པ་རེད། མང་པོ་བྲིས་བཞག་པ་དེ་ཉུང་ཉུང་བཟོ་ཡ་ལ་དཀའ་ལས་ཁག་པོ་ཞེ་པོ་རེད་ཤག་ཧ་ལས་ཡ་དཀའ་ལས་ཁག་པོ་ཞེ་པོ་རེད་འདུག་དཔེ་མི་སྲིད་པའི་དཀའ་ལས་ཁག་པོ་ཞེ་པོ་འདུག་ཁ་སང་བྲིས་དང་པོ་བྲིས་ཡོང་དུས་ཤོག་ལྡེབ་20་འདུག་དེ་ནས་མར་མར་བྱས་ཡོང་དུས་དེ་ནས། ཏོག་ཙམ་མར་ཉུང་ཉུང་ཡིན་པའི་བཟོ་ལྟ་འདྲ་ཅིག་ངོ་མ་ཡིན་ན་ཁྱེད་ཚོ་ལ་བཤད་ཡ་དེ་ཤོག་ལྡེབ་གཅིག་གི་ནང་འདུས་དགོས་ཡ་དང་འདུས་ཐུབ་ས་ཁོ་རང་མི་འདུག་ཕྱིའི་འབྱུང་བ་མེ་ཡི་ཁམས་ལས་ནང་གི་འབྱུང་བ་དྲོད་བྱུང་། དཔེ་མི་སྲིད་པ་ཡག་པོ་འདུག་ང་རང་ཚོ་ཝ་ར་ཎ་སི་ལ་གཟུགས་པོ་དེ་དཔེ་མི་སྲིད་ཚ་དྲོད་ཞེ་པོ་ཡོང་གི་འདུག་རྒྱུ་མཚན་ག་རེ། ཕྱི་ཡི་འབྱུང་བ་ཁོ་རང་དཔེ་མི་སྲིད་ཚ་བོ་ཞེ་པོ་ཡོད་རེད། གོ་བརྡ་འཕྲོད་ཙང་དྲོད་གྲུབ། ནང་གི་འབྱུང་བ་དྲོད་ཀྱི་ཁམས་ལ་བརྟེན་ནས་འདུ་ཤེས་ཀྱི་ཕུང་པོ་སྐྱེ་གསུངས་པ་རེད། འདུ་ཤེས་ཀྱི་ཕུང་པོ་ལ་བརྟེན་ནས་འདོད་ཆགས་གྲུབ་པ་རེད་གསུངས་པ་རེད། དེ་རེད། ཕྱི་ཡི་འབྱུང་བ་ཆུ་ཡི་ཁམས་ལ་བརྟེན་ནས། ཆུ་ཁམས་ལ་བརྟེན་ནས་ཟེར་འདུག་ད་དེ་དག་ཆ་མང་པོ་ནོར་བཞག་བརྟེན་ནས་ནང་གི་འབྱུང་བ་ཁྲག་གྲུབ་པ་རེད་ཟེར་འདུག་ནང་གི་འབྱུང་བ་ཁྲག་ལ་བརྟེན་ནས་ཚོར་བའི་ཕུང་པོ་གྲུབ། ཚོར་བའི་ཕུང་པོ་ལ་བརྟེན་ནས་ཕྲག་དོག་གྲུབ་པ་རེད་ཟེར་འདུག་ཕྱི་ཡི་འབྱུང་བ་ས་ཡི་ཁམས་ལས་ཤ་དང་རུས་པ་གཟུགས་ཀྱི་ཕུང་པོ་བཅས་གྲུབ་ཟེར་འདུག་ཤ་རུས་ས་ཁམས་གཟུགས་ཀྱི་ཕུང་པོ། གཏི་མུག་ངོ་བོ་མི་ཤེས་རྨོངས་པ་དེ། ཤ་རུས་ས་ཁམས་གཟུགས་ཀྱི་ཕུང་པོ་གྲུབ། འདོད་ཆགས་འདོད་ཡུལ་རྣམས་ལ་ཆགས་ཤིང་ཞེན། དྲོད་མེ་ཁམས་དང་འདུ་ཤེས་ཕུང་པོ་གྲུབ་ཟེར། དེ་ཡིན་དུས་དེ་ཁོ་རྩ་ཚིག་ཁོ་རང་ཡོད་རེད། འོ་དེ་བྱས། ད་རེ་རེ་བཞིན་དུ་དེ་ལབ་མི་དགོས་པ་བྱས། མདོ་རྣམ་པར་འགྲེལ་བ་ཏི་ཀ་ལས། བདག་གི་ཕུང་པོ་འབྱུང་བ་ལྔ་པོ་ལ། དེ་ལ་ཤི་ཞེས་བྱ་བར་མི་བརྟག་སྟེ། ཤ་ནི་ས་ཡི་ལྷ་མོའི་ངང་། ཁྲག་ནི་ཆུ་ཡི་ལྷ་མོའི་ངང་། དྲོད་ནི་མེ་ཡི་ལྷ་མོའི་ངང་། དབུགས་ནི་རླུང་གི་ལྷ་མོའི་ངང་། སེམས་ནི་ནམ་མཁའི་ལྷ་མོའི་ངང་གསུངས་པ་རེད། དེ་གི་རང་བཞིན་ཡིན་གསུངས་པ་རེད། འོ་ཡ། དེ་ནི་ང་ཚོ་ག་རེ་རེད་ཟེར་བ་ཡིན་ན། དཔེར་ན། ང་རང་ཚོ་གི་གཟུགས་པོ་འདི་འབྱུང་བ་རྣམ་པ་ལྔ་ལ་བརྟེན་ནས་གྲུབ་པ་རེད། མ་འོངས་པ་ལ་འབྱུང་བ་རྣམ་པ་ལྔ་ལ་ཐིམ་འགྲོ་གི་ཡོད་རེད། ཡང་ན་ས་ལ་སྦ་འགྲོ་གི་ཡོད་རེད། གོ་སོང་། ཡང་ན་ཆུ་ལ་གཡུག་གི་ཡོད་རེད། ཡང་ན་མེ་ལ་སྤར་གི་ཡོད་རེད། དེ་ལ་དེ་འདྲས་བྱས་ནས་རེད། ད་ང་ཚོ་བར་དོའི་སྐབས་སུ་ཡང་འབྱུང་བ་རང་ཐིམ་ཟེར་ཡ་འདྲ་བོ་དང་། ཤི་འགྲོ་དུས་འབྱུང་བ་རང་ཐིམ་ཟེར་བཤད་ཡ་ཡོད་རེད། གང་ལྟར་དེ་ཤེས་ཀྱང་མ་ཤེས་ཀྱང་རུང་། ང་ཚོ་གི་ད་གང་ལྟར་གཟུགས་ཀྱི་ཕུང་པོ་འདི་ས་ཆུ་མེ་རླུང་གང་འདྲས་ཅིག་ལ་བརྟེན་ནས་གྲུབ་ཀྱི་ཡོད་ཡིན་ན། ཨ་ནི་དེ་ཁོ་ས་ཆུ་མེ་རླུང་ལ་ཕར་ཏག་ཏག་རྩིས་སྤྲད་དགོས་ཀྱི་རེད། དེ་ལ་བརྟེན་ནས་ང་ཚོ་བྱུང་ཡོང་དུས། གོ་སོང་། ཁྱེད་རང་གི་ཅ་ལག་དེ་ད་དེ་རིང་ནས་བཟུང་ནས་ཁྱེད་རང་རྩིས་ལེན་རོགས་གྱིས་ཟེར། ད་ང་འགྲིག་སོང་ཟེར་རོ། ང་དེ་རིང་དུས་ཚོད་མཐའ་མ་ལ་ཡིན་ཟེར་རོ། མ་འོངས་པ་ལ་ཡང་ང་ལ་ཡང་དགོས་ཀྱི་རེད་ཟེར། ཡང་ཡག་པོ་ཅིག་དགོས་ཀྱི་རེད་ད་ཟེར། དེ་ཡག་པོ་དེ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཡང་དེ་ང་ཚོ་དར་ལྕོག་བཙུགས་ཡ་དང་རླུང་རྟ་བཏང་ཡ་དེ་དེ་འདྲས་བྱས། སྲོག་གི་ཁམས་དང་བསྟུན་ནས་ཟེར། ད་ང་ཚོ་ད་ དར་ལྕོག་དེ་ག་འདྲས་བྱས་ནས་འཛུགས་དགོས་ཀྱི་རེད་ཟེར་བ་ཡིན་ན། ད་མི་སོ་སོ་གི་སྲོག་གི་ཁམས། ལུས་ཀྱི་ཁམས། དབང་ཐང་གི་ཁམས། རླུང་རྟ་གི་ཁམས་ཟེར་ཡོད་རེད། མི་སོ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 ་ལ་རེད་བ། དེ་འདྲས་ཀྱི་ཁམས་ལ་བརྟེན་ནས་ཟེར་དེ་རླུང་རྟ་དེ་འཛུགས་དགོས་ཀྱི་ཡོད་རེད། དཔེར་ན་ང་རང་གི་ཁམས་དེ་མེ་ཡི་ཁམས་ཡིན་པ་ཆ་བཞག་ངས་དར་ལྕོག་ལྗང་གུ་ཅིག་བཙུགས་ན་ཡང་འགྲིག་ཡོད་མ་རེད། ཕན་པ་དང་ཡོད་ཀྱི་རེད་དེ། ཡིན་ན་ཡང་ད་ཁ་ཐུག་ལ་ཁོ་རང་རེད་བ། ན་ཡག་དེ་མགོ་ན་གི་ཡོད་རེད། ཨ་ནི་སྨན་དེ་གྲོད་ཁོག་མི་ན་ཡག་གི་སྨན་ཅིག་ཟ་སོང་བ་ཡིན་ན་ཡང་ཏོག་ཙམ་ཡང་འགྲིག་གི་ཡོད་མ་རེད་བ། དེ་འདྲའི་ནང་བཞིན་འདྲ་བོ་ཆགས་ཡ་ཉེན་ཁ་ཡོད་རེད། སྲོག་ལ་ཉེན་ཁ་ཚ་བོ་ཞུ་གི་འདུག་ཨ་ནི་མི་དེ་ལ་དར་ལྕོག་འཛུགས་དགོས་ཀྱི་འདུག་ཟེར་ཡིན་པ་ཡིན་ན། ཨ་ནི་མི་དེ་ལོ་རྟགས་དེ་དང་པོ་གཏན་འབེབས་བྱེད་དགོས་ཀྱི་ཡོད་རེད། ལོ་རྟགས་དེ་གཏན་འབེབས་བྱེད་ཚར་བའི་རྗེས་ལ་དེ་ནི་སྲོག་གི་ཁམས་དེ་ཏག་ཏག་རྙེད་ཀྱི་རེད། སྟག་དང་ཡོས་གཉིས་པོ་ཡིན་གང་རུང་ཡིན་ན་སྲོག་ཤིང་རེད། རྟ་དང་སྦྲུལ་གཉིས་པོ་གང་རུང་ཡིན་ན། སྟག་ཡོས་སྲོག་ཤིང་། རྟ་དང་སྦྲུལ་གཉིས་པོ་གང་རུང་ཡིན་ན་ནི་མེ་རེད་དེ་ཡོད་རེད། ཨ་ནི་དར་ལྕོག་དམར་པོ་བཙུགས་དགོས་ཀྱི་རེད། ཤིང་ལ་ཡིན་ན་དར་ལྕོག་ལྗང་གུ་བཙུགས་དགོས་ཀྱི་རེད། རེད་བ། འོ་ད་དེ་འདྲས་བྱས་ནས་གཏན་འབེབས་ཡོད་རེད། དེ་ཡང་གང་ཟག་སོ་སོའི་ལོ་རྟགས་དང་། ལོ་རྟགས་སྟག་དང་ཡོས་གཉིས་པོ་གང་རུང་ཡིན་ན། སྟག་ཡོས་གཉིས་པོའི་སྲོག་ཁམས་ཤིང་ཡིན་པས་སྲོག་ཁམས་དང་མཐུན་པའི་དར་ལྕོག་ལྗང་གུ་འཛུགས་དགོས་ཟེར་དོ། དེ་བཞིན་ལོ་རྟགས་རྟ་དང་སྦྲུལ་གཉིས་པོ་གང་རུང་ཡིན་ན། དེ་གཉིས་ཀྱི་སྲོག་ཁམས་མེ་ཡིན་པས་དར་ལྕོག་དམར་པོ་འཛུགས་དགོས་ཟེར། ལོ་རྟགས་བྱ་དང་སྤྲེལ་གཉིས་པོ་གང་རུང་ཡིན་པ་ཡིན་ན། ཨ་ནི་སྲོག་གི་ཁམས་དེ་ལྕགས་ཡིན་པས་དར་ལྕོག་དཀར་པོ་འཛུགས་དགོས་ཟེར། ནག་རྩིས་ཀྱི་ནང་ལ་ཤིང་དང་ལྕགས་དང་ནམ་མཁའ་ཟེར་ཡོད་རེད། གནམ། འོ་དེ་ཡིན་དུས་ལྕགས་དེ་ཁ་དོག་དཀར་པོའི་གྲས་ལ་འགྲོ་གི་ཡོད་རེད། ཁ་དོག་གི་ཆ་ནས་དཀར་པོའི་གྲས་ལ་འགྲོ་གི་ཡོད་རེད། དེ་ཡིན་དུས་ས་ཡི་ཁམས་མཚོན་བྱེད་རེད་དེ་ཡོད་རེད། ག་རེ། ནམ་མཁའི་ཁམས་མཚོན་བྱེད་རེད་དེ་ཡོད་རེད། གོ་སོང་། དེ་ཡིན་དུས་ཤིང་དེ་ལྗང་གུ་ཡིན་དུས་རླུང་གི་གྲས་ལ་འགྲོ་གི་ཡོད་རེད། དེ་བྱས། ལོ་རྟགས་བྱི་བ་དང་ཕག་གཉིས་པོ་ཡིན་ན་སྲོག་ཁམས་ཆུ་ཡིན་པས་དར་ལྕོག་སྔོན་པོ་འཛུགས་དགོས། ལོ་རྟགས་བྱི་བ་དང་འབྲུག་གཉིས་པོ་གང་རུང་ཡིན་ན། སྲོག་ཁམས་ས་ཡིན་པས་དར་ལྕོག་སེར་པོ་འཛུགས་དགོས་ཟེར་དོ། སྟག་ཡོས་སྲོག་ཤིང་རྟ་སྦྲུལ་མེ། བྱ་སྤྲེལ་ལྕགས་ལ་བྱི་ཕག་ཆུ། ཁྱི་འབྲུག་གླང་ལུག་སྲོག་ས་ཡིན་གསུང་བ་རེད། འོ་ཡ་དེ་རེད། ད་དེ་ཡིན་དུས་ད་དེ་སོ་སོ་སྲོག་གི་ཁམས་དེ་དཔེ་མི་སྲིད་པའི་ལས་སླ་བོ་ཞེ་དྲག་རེད། ཁོ་རྐང་ཁ་ཤས་ཀྱི་ནང་ལ་ཏག་ཏག་འདུ་ཐུབ་ཡ་རེད། སོ་སོ་གི་ལོ་རྟགས་དང་པོ་ཧ་གོ་གོ་སོང་། ལོ་རྟགས་དང་པོ་ཧ་གོ་གི་ཡོད་པ་ཡིན་ན། ཨ་ནི་དེ་ནི་སྲོག་གི་ཁམས་དེ་ལས་སླ་བོ་ཞེ་པོ་ཅིག་བཙལ་རྒྱུ་རེད། དེ་ལ་ང་ལོ་25ཡིན། ད་སྲོག་ག་རེ་རེད། 26ཡིན། སྲོག་གི་ཁམས་ག་རེ་རེད་ཟེར་ལྟ་དགོས་ཀྱི་ཡོད་མ་རེད། དེ་ལས་སླ་མོ་ཞེ་པོ་རེད། དཀའ་ལས་ཁག་ཤོས་དེ་ལུས་ཀྱི་ཁམས་དེ་རེད། ལུས་ཀྱི་ཁམས་དང་བསྟུན་ནས་དར་ལྕོག་འཛུགས་སྐྲུན་བཤད་པ་ཟེར། ལུས་ཁམས་དང་བསྟུན་ནས་དར་ལྕོག་འཛུགས་ཚུལ་ནི་ཟེར། གཙོ་བོ་རང་ཉིད་ཀྱི་དབང་ཐང་ངོས་འཛིན་དགོས་ཀྱི་ཡོད་རེད། གོ་སོང་། དབང་ཐང་དེ། ད་དེའི་དབང་ཐང་དེ་ངོས་ཟིན། དབང་ཐང་དེ་ག་རེ་ངོས་ཟིན། དེ་ནས་ཡང་ཕ་གི་ནང་ལ་འདི་ན་ལུས་ཀྱི་ཁམས་ཟེར་ཡ་ཅིག་ཏག་ཏག་ཅིག་ཡང་ཕར་སྤྲད་བཞག་ཡོད་རེད། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་གཉིས་ཕན་ཚུན་ལ་མ་འགྲོ་གི་འདུག་བུ་འགྲོ་གི་འདུག་དགྲ་འགྲོ་གི་འདུག་གྲོགས་འགྲོ་གི་འདུག་ནང་འཕྲད་ཆགས་ཀྱི་འདུག་ཟེར། དེ་འདྲས་བྱས་ནས་བརྟག་དཔྱད་བྱས་ནས་ཟེར། མ་བུ་དགྲ་གྲོགས་ག་རེ་འགྲོ་གི་ཡོད་པ་ཡིན་ན། ཨ་ནི་མ་ལུས་ཤིང་ལ་བུ་ལུས་ཆུ། དགྲ་ལུས་ས་ལ་གྲོགས་ལུས་མེ། ཟེར། བརྟག་དཔྱད་བྱས་ནས་ཟེར། དེ་གཉིས་གང་རུང་ཅིག་གཏན་འབེབས་བྱེད་དགོས་ཀྱི་རེད། འདི་ཁྱེད་རང་ཚོ་འདིར་མང་པོ་བཤད་བསྡད་ན་དུས་ཚོད་ཡང་རྫོགས་འགྲོ་གི་རེད། རྩིས་ཤེས་མཁན་ཡོད་རེད་བ། ང་རང་རྩིས་ཀྱི་སྡེ་ཚན་དེ་ལ་འགྲོ་ནས་ཟེར། ཁྱེད་རང་ཚོ་ལུས་པོ་དེ་ལུས་ཀྱི་ཁམས་ག་རེ་རེད་འདུག་དེ་ནི་བྲིས་པ་ཡིན་ན་ཡག་པོ་འདུག་དྲན་གྱི་འདུག་དབང་ཐང་གི་ཁམས་ནང་བསྟུན་ནས་དར་ལྕོག་འཛུགས་སྐྲུན་བཤད་པ་ལས་སླ་མོ་རེད། དེ་ཡང་དབང་ཐང་ཟེར་ཡ་དེ་སོ་སོ་སྐྱེས་པའི་གི་ལོ་ཡི་ཁམས་དེ་ག་འདྲས་ཡོད་ན་དེ། ཁམས་དེ་ཨ་ནི་དེ་རིང་སྐྱེས་པ་ནས་མ་ཤི་བར་དུ་ཁམས་དེ་ཏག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 ་ཡོད་རེད། ལྷག་པར་དུ་ལོ་ཐོ་ལྟ་བ་ཡིན་ན་དེའི་ནང་ཏག་ཏག་ཡོད་རེད། དབང་ཐང་དང་བསྟུན་ནས་དར་ལྕོག་འཛུགས་སྐྲུན་བྱེད་ཚུལ་ནི། གང་ཟག་དེ་ཉིད་ལོ་རྟགས་སྟག་ལོ་དང་། ག་ཟེར། ལོ་རྟགས་དང་ལོ་ཁམས་གང་ལ་སྐྱེས་པའམ། ཡང་ན་རང་ཉིད་ཀྱི་ལོ་གྲངས་ལ་དཔག་ནས་རང་ཉིད་ཀྱི་དབང་ཐང་གི་ཁམས་འཚོལ་དགོས་ཟེར་བ་རེད། འོ་དེ་ཡིན་དུས་ག་འདྲས་ལ་སྐྱེས་པ་ཡིན་གོ་སོང་། འོ་དེ་རེད། བོད་པའི་གི་ལོ་གཞི་བཞག་རེད་ད་ཡང་། བོད་ལོ་གཞི་བཞག་རེད། འོ་ཡ་དེ་རེད། རླུང་རྟའི་ཁམས་དང་བསྟུན་ནས་ད། རླུང་རྟ་མི་དར་བ་ཟེར་ཡ་དེ་ད་གང་ལྟར། དབང་ཐང་ཟེར་ཡ་དེ་ག་འདྲས་ཅིག་ངོས་ཟིན་དགོས་རེད་ཟེར། དབང་ཐང་ཟེར་དེ་རྒྱུ་ནོར་ལོངས་སྤྱོད་དཔལ་འབྱོར་ལ་དབང་ཐང་ལབ་དགོས་འདུག་རྒྱུ་མཚན་གང་། དབང་ཐང་སྤྱོད་བྱའི་ཡུལ་ལའོ་ཟེར་བ་རེད། སྤྱོད་པར་བྱ་བའི་ཡུལ་ག་རེ་རེད་ཟེར་ན། རྒྱུ་ནོར་ལོངས་སྤྱོད་དཔལ་འབྱོར་དེ་ཚོ་བྱས། དེ་གཞུག་གུ་ཅིག་མེད་པ་ཡིན་ན་དེ་ནི་དབང་ཐང་དཔེ་སྐྱོ་བོ་རེད་ཤག་ཟེར་རེད་རེད་བ། དེ་ཡིན་དུས་དེ་ནི་དེ་འདྲའི་ཡོང་བ་ལ་ནི་སོ་སོ་གི་དར་ལྕོག་འཛུགས་ཡ་དང་རླུང་རྟ་བཏང་དགོས་ཀྱི་ཡོད་ན། དེ་ནི་སོ་སོ་གི་དབང་ཐང་གི་ཁམས་དེ་ཡག་པོ་ཅིག་བརྟག་དཔྱད་བྱས་ནས་ཟེར། དེ་དང་མཐུན་པའི་གི་དར་ལྕོག་འཛུགས་དགོས་ཀྱི་རེད། རླུང་རྟ་བཏང་དགོས་ཀྱི་རེད་ཟེར། འོ་ཡ་དེ་བྱས། དེ་ནི་སྲོག་གི་ཁམས། ག་རེ་ཟེར་སྲོག་སྐྱོ་བོ་ཡོད་པ་འདྲ་བོ་བྱུང་བས་ན་སྲོག་གི་ཁམས་དང་མཐུན་པ་གི་བྱས་ནས་དེ་བྱས། ཨ་ནི་ད་ཡང་སོ་སོ་ལུས་དེ་ལ་ག་དུས་ཡིན་ན་ནད་ན་ཚ་འདྲ་བོ་དང་དེ་ནས་ཡང་རྐྱེན་བར་ཆད་འདྲ་བོ་བྱུང་ཡོད་ན་ལུས་ཁམས་དང་མཐུན་པའི་གི་དར་ལྕོག་འཛུགས་ཡ། ད་དེ་ཡིན་དུས་ལུས་ཁམས་དེ་སོ་སོའི་ལུས་ཁམས་དེ་འབྱུང་བ་ལ་བརྟེན་ནས་གྲུབ་པ་ཡིན་ཙང་འབྱུང་བའི་ཁམས་དེ་ཡག་པོ་ཅིག་གསོ་གི་ཡོད་རེད། རྒྱུ་ཡག་པོ་ཅིག་གསོ་གི་ཡོད་རེད། རྒྱུ་ཡག་པོ་ཅིག་ཡོད་པ་ཡིན་ན་འབྲས་བུ་དེ་ཡག་པོ་ཡོང་བ་ཉག་གཅིག་རེད་བ། འོ་ཡ་དེ་འདྲའི་འདྲ་བོ་ཅིག་རེད། དེ་ནས་རླུང་རྟ། རླུང་རྟ། དེ་རེད། ད་ང་རླུང་རྟ་རྩ་བ་ཉིད་ནས་མི་འདུག་ཟེར་ཡ་ཡོད་རེད་བ། ལས་ཀ་ག་རེ་བྱེད་པ་ཡིན་ན་ཡང་ལམ་འགྲོ་རྩ་བ་ནས་རྒྱུག་གི་མི་འདུག་ཟེར་རོ། ཨོ་ཡ། དེ་འདྲས་ཟེར་ཡ་ཡོད་རེད་བ། ང་ཚོ་ཡིག་ཚད་བཏང་བ་ཡིན་ཟེར་ང་རླུང་རྟ་ཅི་ཡང་མི་འདུག་ཟེར། ག་བྱས་ཟེར་སྦྱངས་བཞག་པ་རྐང་གཅིག་ཡང་མ་སྦྱངས་པ་དེ་ངས་རྐྱང་རྐྱང་སླེབས་ཤག་ང་རླུང་རྟ་ཞུ་གི་འདུག་ཟེར་རོ། དེ་ད་ངས་མ་སྦྱངས་བཞག་བཞིན་ཏག་ཏག་སླེབས་མི་འདུག་ཟེར། ང་རང་སྦྱངས་སྦྱངས་པ་དེ་ཏག་ཏག་སླེབས་ཤག་ཟེར། རླུང་རྟ་ཞུ་གི་འདུག་ཟེར་ཡ་ཡོང་གི་རེད་བ། ཨོ་ད་དེ་འདྲས་ཀྱི་རླུང་རྟ་ཟེར་ཡ་དེ་རེད། ལོ་རྟགས་སྟག་དང་རྟ་ཁྱི་གསུམ་གང་རུང་ཡིན་ན་དར་ལྕོག་དཀར་པོ་འཛུགས་དགོས་ཟེར། ལོ་རྟགས་བྱི་བ་དང་འབྲུག་སྤྲེལ་གསུམ་པོ་གང་རུང་ཡིན་ན་དར་ལྕོག་ལྗང་གུ་འཛུགས་དགོས་ཟེར། ལོ་རྟགས་བྱ་དང་གླང་སྦྲུལ་གསུམ་པོ་གང་རུང་ཡིན་ན་དར་ལྕོག་སྔོན་པོ་འཛུགས་དགོས་ཟེར། ལོ་རྟགས་ཕག་དང་ལུག་ཡོས་གསུམ་པོ་གང་རུང་ཡིན་ན་དར་ལྕོག་དམར་པོ་འཛུགས་དགོས་ཟེར་འདུག་སྟག་རྟ་ཁྱི་གསུམ་སྤྲེལ་དེ་ལྕགས། བྱི་འབྲུག་སྤྲེལ་གསུམ་སྟག་དེ་ཤིང་། ཕག་ལུག་ཡོས་གསུམ་སྦྲུལ་དེ་མེ་གསུངས་པ་རེད། འོ་དེ་ཡིན་དུས་འདི་ཕ་གའི་ནང་ལ་ཡང་ཏག་ཏག་སྤྲད་བཞག་ཡོད་པ་རེད། ད་རླུང་ལྷ་སྡེ་བཞི་གི་མཚོན་དོན་ཟེར་བ་རེད། རླུང་ལྷ་སྡེ་བཞི་གི་མཚོན་དོན་འདི་འདྲས་བྱས་ན་ཟེར། ད་རླུང་ལྷ་སྡེ་བཞི་ཟེར་འདུག་རླུང་ལྷ་སྡེ་བཞི་ཟེར་ཡ་འདི་རྟ་དེ་མ་བརྩིས་པ་བྱས། ཨ་ནི་ཁྱུང་དང་། མཐོང་གི་འདུག་ཡ་ད་ཏག་ཏག་ཨོ་ཡ་ཏག་ཏག་འདུག་བ་དེ། ཁྱུང་དང་འབྲུག་དང་སེང་གེ་དང་སྟག་དེ་ལ་རླུང་གི་ལྷ་སྡེ་བཞི་ཟེར་རེད། འདི་ཡ་ནི་འབྱུང་བའི་ཁམས་མཚོན་བྱེད་རེད། འབྱུང་བའི་ཁམས་མཚོན་བྱེད་ཡིན་དུས། ཁྱུང་དེ་ཨ་ནི་འབྱུང་བ་མེ་མཚོན་བྱེད་རེད། སེང་གེ་དེ་འབྱུང་བ་ས་མཚོན་བྱེད་རེད། སྟག་དེ་འབྱུང་བ་རླུང་མཚོན་བྱེད་རེད། ཨ་ནི་འབྲུག་དེ་འབྱུང་བ་ཆུ་མཚོན་བྱེད་རེད། དེ་འདྲས་སེ་འགྲེལ་བཤད་རྒྱག་གི་ཡོད་རེད། ཁྱུང་དེ་ག་རེ་བྱས་ནས་འབྱུང་བ་མེ་མཚོན་བྱེད་རེད་ལབ་ཀྱི་ཡོད་རེད་ཟེར་ན། ཁྱུང་གི་རྭ་ཅོ་འདྲ་བོ་དེ་ཚོ་ཐམས་ཅད་ཁྱུང་བྲིས་ཡོང་དུས་ཅི་མང་ཆེ་བ་དེ་ཁྱུང་དེ་དམར་པོ་རྐྱང་རྐྱང་བྲིས་ཀྱི་རེད། རོ། ཁོ་རྭ་ཅོ་ལ་མེ་འབར་གི་ཡོད་རེད་ཟེར་ཡ་འདྲ་བོ་དེ་འདྲས་བཤད་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་ཡང་ཁྱུང་དེ་ཡང་ཀླུ་ཡི་གནོད་པ་འདྲ་བོ་བྱུང་བ་ཡིན་ན་ཡང་ཁྱུང་དེ་ཁ་གནོན་འདྲ་བོ་དེ་ལ་ཡང་ཁྱུང་རེད། སེང་གེ་དེ་ས་མཚོན་བྱེད་རེད། སེང་གེ་གངས་ལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ས་མཚོན་བྱེད་རེད། སྟག་ནགས་ལ་བསྡད་ཀྱི་ཡོད་རེད། ཤིང་ནགས་ལ་བསྡད་ཀྱི་ཡོད་རེད། འབྱུང་བ་རླུང་མཚོན་བྱེད་རེད། དེ་འདྲ་བཤད་དགོས་རེད། འབྲུག་དེ་ནམ་མཁའ་ལ་བསྡད་ཀྱི་ཡོད་པའི་བཟོ་ལྟ་འདྲ་ཅིག་རེད་དེ། ཁོ་མང་ཆེ་བ་དེ་རྒྱ་མཚོ་ལ་བསྡད་ཀྱི་ཡོད་ས་རེད། འོ་དེ་འདི་འབྱུང་བ་ཆུ་མཚོན་བྱེད་རེད། དེ་འདྲས་ཟེར་རེད་འདུག་ད་ཁ་ཤས་འདི་ནང་ལ་སེང་གེ་མེད་པ་བྱས་ནས་གཡག་བཞག་པ་ཡང་དེ་འདྲས་ཡོད་ས་རེད། ཁ་ཤས་སྔོན་མ་དེ་འདྲས་ཀྱི་ཡང་ལུག་བཞག་པ་ཡང་དེ་འདྲས་ཡོད་ས་རེད་བསམ་བསམ་དེ་འདྲས་ཡང་འདུག་གཅིག་དེ་རེད། ཨོ་ཡ་དེ་རེད། རླུང་ལྷ་སྡེ་བཞི་མཚོན་བྱེད། ད་རླུང་རྟའི་ངོས་ཀྱི་རྟ་མཆོག་རྟ་ཞིག་ཡོད་པ་དེ་ལ། རླུང་རྟའི་ངོས་ཀྱི་རྟ་མཆོག་ནི་གཙོ་བོ་སྐྱེས་བུའི་སྲོག་དང་ལུས་དང་དབང་ཐང་རླུང་རྟ་བླ་ཚེ་བཅས་མཚོན་ཞིང་། རྟ་མཆོག་དེ་ལ་ཁ་གསབ་མེད་པའི་རྒྱུ་མཚན་ཡང་སྐྱེས་བུའི་སྲོག་ལུས་དབང་ཐང་རླུང་རྟ་བླ་དང་ཚེ་བཅས་ཡར་རྒྱས་འགྲོ་བ་ལ་གེགས་དང་བར་ཆད་མེད་པའི་བརྡ་མཚོན་ཡིན། རྟ་མཆོག་གི་རྒྱབ་ལ་འཁུར་བའི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་ནི། ལེགས་ཚོགས་ཀྱི་བྱ་བ་ཐམས་ཅད་བསམ་དོན་ཡིད་བཞིན་དུ་འགྲུབ་པའི་བརྡ་མཚོན་ཡིན་གསུངས་པ་རེད། གསུངས་པ་རེད་ཟེར་ངས་བྲིས་པ་རེད་དེ་ང་རང་དེ་ལ། ཨ་ཡ། གསུངས་པ་ཡིན་པ་ད་ངས་གསུངས་པ་ཡིན་པའི་ཕྱིར། འོ་དེ་རེད། ད་འདི་སྐྱེས་བུ་གིས་ང་ཚོ་ལས་ཀ་ག་འདྲ་ཅིག་བྱེད་པ་ཡིན་ན། སོ་སོ་གི་བསམ་པའི་དོན་ག་འདྲ་ཅིག་ཡོད་པ་ཡིན་ན་ཡང་དེ་དཔེ་གང་ཡང་གི་བཀག་འགོག་མེད་པ་ནམ་མཁའ་ལ་བྱ་འཕུར་བ་ནང་བཞིན་དེ་འདྲ་ཅིག་མཚོན་གྱི་ཡོད་རེད། རྟ་དེ་གོ་སོང་། འདི་ནང་ལ་ཡི་གེ་དེ་ཆ་ཚང་མ་བསུབ་པ་བྱས་ནས་ལམ་ཟེར་ཡ་ཅིག་བཞག་ཞིག་ད་འདི་ལ་འགྲེལ་བཤད་མེད་ད། ད་རྟ་དེ་ལ་འདུག་ཁ་གསབ་མི་འདུག་ཨ། ང་ཚོ་ཁ་བཀག་ཡ་གི་ཁ་གསབ་ཡོད་རེད་བ་དེ། འདི་ལ་ཁ་གསབ་འདུག་ཨ། འོ་ད་འདི་ནོར་བའི་གི་གྲས་ལ་བཞག་གི་ཡོད། སུ་བཟོ་མཁན་སུ་ཡིན་ན་ཡང་དགོངས་འགལ་མེད་པ་ཞུ། ཤར་རྒྱག་ནོར་བ་རེད་ཞུ་ཡ་ཡོད་རེད་ངས། བསམ་མེད་ཀྱི་རྟ་ཕོ་ལ་ཟེར། དེ་ནི་བསམ་དོན་ཡིད་བཞིན་འགྲུབ་པའི་གི་དེ་ནི་འདི་ནོར་བུ་རིན་པོ་ཆེ་དེ་དཔེ་བཀལ་དགོས་ཀྱི་རེད་ཟེར་བ་རེད། ད་གང་ལྟར་རྟ་དེ་ཡང་ནད་པ་བཟོ་ལྟ་འདྲ་བོ་དེ་འདྲའི་རྩ་བ་ཉིད་ནས་མིན་པ་བྱས་ནས་གོ་སོང་། ད་དངོས་གནས་དྲང་ནས་ང་ཚོ་སྦག་སྦག་ནང་ནས་ཟིན་དཔེ་ཁོ་རང་ཁྱབ་བསྒྲགས་བཏོན་ཡོང་དུས་ཊི་ཝི་ནང་ལ་སྦག་སྦག་དང་དངོས་གནས་ཞོན་དགོས་འདུག་ཨ་བསམ་བསམ་འདྲ་ཞིག་རླུང་ནང་བཞིན་རླུང་ལས་མགྱོགས་པ་ཡོད་ས་རེད་བསམ་བསམ་འདྲ་ཞིག་དེ་འདྲ་བཞག་ཡོད་ས་འདུག་རྟ་དེ་དེ་འདྲ་འདྲ་བོ་ཞིག་ཡོད་དགོས་ཀྱི་ཡོད་ཀྱི་རེད། དེའི་སྒང་ལ་བཏགས་པའི་དེ་ནི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཟེར། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཟེར་གོ་སོང་། དོན། བསམ་པའི་དོན་ཐམས་ཅད་འགྲུབ་ཀྱི་ཡོད་པ་ཅིག་ཡིད་ལ་བསམ་པའི་གི་དོན་ཐམས་ཅད་འགྲུབ་ཀྱི་ཡོད་པ་ཅིག་ན་བསམ་པ་ནང་བཞིན་འགྲུབ་ཀྱི་ཡོད་པ་ཅིག་ན་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཁྱེར་བསྡད་མཁན་གོ་སོང་། དེ་འདྲས་ཅིག་གོ་གི་རེད་ཟེར། འོ་དེ་དེ་རྟ་མཆོག་དེ་རེད། འོ་ད་འདི་གི་རྟ་དེ་ཁ་སབ་བརྒྱུད་འདུག་བ། མགོ་མར་ལ་གུག་བསྡད་འདུག་བ། འོ། འགྲོ་དོན་ཡང་ཁྱད་མཚར་ཅིག་འདུག་བ། དེ་འདྲས་མིན་པ་བྱས། འོ་འདི་རྟ་དེ་འགྲོ་སྟངས་དང་ཨ་འུ་ཙི་འདུག་སྟེ་ཁ་སབ་བརྒྱུད་འདུག་བ། ད་མི་དེ་སྲོག་དང་ལུས་དང་དབང་ཐང་རླུང་རྟ་དེ་ཚོ་དེ་ནི་ཕ་གི་མོར་ཀ་ག་ཟེར་བྷི་རེག་བཀག་ཆོག་ཆོག་ཡོད་པའི་བཟོ་ལྟ་འདྲ་ཅིག་རེད་རེད་བ། ད་གིན་དེ་བྷི་རེག་རྩ་ནས་བཀག་ཡ་མེད། བྷི་རེག་ཕེལ་ཆགས་པ་བཟོ་ལྟ་འདྲ་ཅིག་རེད། ག་བ་བར་དུ་འགྲོ་དགོས་ག་ན་འགྲོ་ཡོད་རེད། འོ་ཡ། ཡང་ད་འདི་ཚོ་རྟ་དེ་ཚོ་སྙིང་རྗེ་པོ་བྲིས་འདུག་སྟེ། ཡང་འདི་འདྲའི་ཁ་སབ་དེ་བརྒྱུད་ཆོག་གི་མ་རེད། འདི་དང་པོ་ད་ཁྱེད་རང་ཚོ་འདི་ད་འདི་ད་དཔེ་དེ་རྐྱང་གི་ཐུག་ག་འདུག་འདི་ཕྱི་རྒྱལ་མགོ་སྐོར་བཏང་ཡ་རེད་དོ་བོད་པ་གི། ད་དཔེ་ཁོ་རང་ཡི་གེ་ཡི་གེ་མི་འདུག་རྟ་རྟ་ལས་དང་དཔེ་ཟ་སོ་མི་འདུག་ཡང་དེ་འདྲའི་ཡང་རིགས་མང་པོ་འདུག་འོ་དེ་རེད། ད་དར་ལྕོག་གི་ངོས་ལ་ཡོད་པའི་གི་སྟག་དང་སེང་གེ་དང་འབྲུག་དང་ཁྱུང་བཅས་དེ་གི་འགྲེལ་བཤད་ཚར་བ་ཡིན། ད་དར་ཤིང་ལ་དར་ལྕོག་ག་འདྲས་བྱས་ནས་བཏགས་དགོས་ཀྱི་རེད་ཟེར། དར་ལྕོག་བཏགས་དགོས་ཀྱི་ཡོད་རེད་བ། ད་ཁ་ཤས་ཀྱིས་ཟེར་དེ་མ་འདི་ག་རེ་ཟ་ཚོང་པ་དེ་འདྲས་ཀྱིས་འདི་ཡིན་དུས་ཐག་པ་བཏགས་སྟངས་ཅིག་ཡོད་རེད་བ་དེ། ད་མ་དར་ལྕོག་བཏགས་སྟངས་དེ། འདི་ནང་ཏག་ཏག་འདུག་ཨ། ཡི་གེ་གི་མགོ་ཡོད་ས་དེ་ནས་ཟིན་དར་ཤིང་ལ་མ་བརྟེན་པ་བྱས། ཡི་གེ་མཇུག་དེ་དར་ཤིང་ལ་བརྟེན་དགོས་ཀྱི་འདུག་ཡི་གེ་མཇུག་དེ་དར་ཤིང་ལ་བརྟེན། གོ་བརྡ་འཕྲོད་སོང་། ཡི་གེ་གི་མཇུག་དེ་དར་ཤིང་ལ་བརྟེན། ཡི་གེ་མགོ་དེ་ནི་རླུང་ཕྱོགས་ལ་བརྟེན་འདུག་མགོ་ཡོད་ས་ནས་ཀློག་དགོས་ཀྱི་རེད། རླུང་དེ་དང་པོ་ནི་མགོ་ནས་མར་ཀློག་ཡོང་དུས་མཇུག་དེ་ལ་ནི་དར་ཤིང་ལ་བཏགས་དགོས་འདུག་འོ་ད་དེ་ཞུ་རྒྱུ་ཡིན་ཏེ། ད་དཔེ་མཚོན་འདི་རེད། གཟིགས་འདོད། ཨོ་ཡ། ཨ་ལས་ད་ཡང་འདི་ན་གཅིག་ཆད་འགྲོ། དར་ཤིང་ལ་དར་ལྕོག་བཏགས་ཚུལ་དང་ཟེར། དར་ཤིང་གི་མགོ་ལ་རྒྱན་ཆའི་སྐོར་ཟེར་འདུག་དར་ཤིང་གི་མགོ་ལ་ག་རེ་བརྒྱན་དགོས་རེད་ཟེར། ད་དེ་དམིགས་བསལ་དཔེ་ཆ་ནང་འདི་འདྲས་བརྒྱན་དགོས་ཀྱི་ཡོད་རེད་ཟེར་བཤད་མི་འདུག་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་ཟེར་ཡ་དེ་ང་ཚོ་བོད་པའི་གི་བླ་མ་རྩ་ཆེན་ཞེ་པོ་ཅིག་བྱུང་བ་རེད། ཁྱེད་རང་ཚོ་མཁྱེན་གྱི་ཡོད་ཀྱི་རེད། སྔ་འགྱུར་རྙིང་མའི་གི་བླ་མ་ཅིག་རེད། བོད་པའི་བླ་མ་ནང་ནས་ཟིན་ང་ཚོ་ག་ཟེར་དགོས་རེད། ད་ང་ཚོ་ཞེ་ས་མ་ཞུས་ནས་འཁྱམ་འཁྱམ་ཟེར་དགོས་རེད་མ་རེད་པ། ད་ག་བ་ག་ས་ལ་འགྲོ་དགོས་ན་ཨང་ཀི་དང་ཤོག་འདྲ་བོ་དེ་འགྲན་བསྡུར་བྱེད་པ་ཡིན་ན་ཨང་ཀི་དང་ཤོག་དེ་ཁོང་ལ་ཨང་ཀི་ཐོབ་ཀྱི་ཡོད་རེད། གོ་སོང་། ལོང་ཀྲུའུ་ཡིན་ན་ག་རེ་ཡིན་ན་ལོང་ཀྲུའུ་རེད་པས། འོ་དེ་ཡིན་དུས་ཁོང་ལ་ཏག་ཏག་ཐོབ་ཀྱི་ཡོད་རེད། ཧི་མ་ལ་ཡ་གི་ས་ཆ་དེ་འདྲས་ཧི་མ་ལ་ཡ་ས་ཆ་དེ་འདྲས་མང་པོ་ཅིག་ལ་ཕྱིན་པ་རེད། ཐེངས་གཅིག་ཙམ་མེད་པ་ཁ་ཤས་ལ་ཐེངས་མ་གཉིས་རེ་གསུམ་རེ་དེ་འདྲས་འགྲོ་རེད། སྟོད་ལ་དྭགས་ནས་ཟེར། ཁུ་ནུ་ནས་ཟེར། གར་ཞ་ནས། སི་པི་ཏི་ནས་ཟེར། དེ་རྒྱ་གར་གོ་སོང་། དེ་ནི་དེ་ག་ཟེར་ང་ཚོ་མཐའ་མཚམས་ནེ་པཱལ་གྱི་དེ་འདྲའི་མཐའ་མཚམས་རིགས། ཨ་མདོ། མོན། འབྲུག་དེ་ག་ནང་བཞིན་བྱས་ནས་ཟེར་ཀོང་པོ། དྭགས་པོ། དེ་འདྲས་བྱས་ནས་ཁམས་དབུས་གཙང་ཁུལ་དེ་འདྲས་བྱས་ནས་ཕེབས་བསྡད་མཁན་བླ་མ་ཅིག་རེད། བླ་མ་ཧ་ཅང་རང་དཔེ་མི་སྲིད་པའི་རྩ་ཆེན་པོ་ཞེ་པོ་ཅིག་རེད། ཁོང་གིས་ག་རེ་གསུངས་འདུག་ཟེར་བ་ཡིན་ན། ང་ཚོ་དར་ལྕོག་དེ་ཚོ་ཧོང་བ་དེ་རེད། དར་ལྕོག་གི་མགོ་ལ་གཡག་གི་རྔ་མ་དེ་འདྲས་བཀར་བའི་ལུགས་སྲོལ་ཡོད་རེད། གཡག་གི་རྔ་མ། འབྲོང་གི་རྔ་མ་བཀར་བའི་ལུགས་སྲོལ་ཡོད་རེད། དེ་ཡང་ཚོན་ཁྲ་དེ་འདྲས་བརྒྱབ་ནས་བཀར་བའི་ལུགས་སྲོལ་དང་། ད་ས་ཆ་ཁ་ཤས་ཁ་ཤས་ལ་དེ་ལ་ཡང་ཐོབ་ཐང་འདྲ་མིན་སྣ་ཚོགས་ཡོད་ས་རེད། དེ་ངས་ཡག་པོ་ཅིག་ད་ལྟ་མགོ་ཚོས་མ་སོང་། ཁོང་གིས་ག་རེ་གསུངས་འདུག་ཟེར་ན། འདི་བརྒྱན་པའི་གི་ལུགས་སྲོལ་དེ་ག་འདྲས་བྱས་ནས་བྱུང་བ་རེད་ཟེར་བཤད་ཡོང་དུས། སྔོན་མ་སྔོན་མ་གི་བོན་པོ་དེ་ཚོ་གི་བོན་པོ་དེ་ཚོ་མང་ཆེ་བ་དེ་སྔགས་པ་རེད་དེ་ཡོད་རེད། སྔགས་པ་ཡིན་སོང་དུས་ཨ་ནི་བླ་མ་དེ་གིས་ཨ་ནི་སློབ་མ་ལ་མ་བྱིན་རླབས་དེ་འདྲ་གནང་ནས་རང་གི་སྐྲ་ཡི་ནང་ནས་ཟེར་སྐྲ་ཏོག་ཙམ་ཅིག་གཏུབ་ནས་ཟེར་རལ་པ་ཏོག་ཙམ་གཏུབ་ནས་ཟེར་མ་གནང་གི་ཡོད་རེད། ཨ་ནི་སློབ་མ་འདི་གིས་ཟེར་ཨ་ད་འདི་རྩ་ཆེན་པོ་ཞེ་པོ་ཅིག་ཡིན་དྲན་ནས་ཟེར་ཨ་ནི་དར་ལྕོག་གི་རྩེ་ལ་མར་བཀར་བའི་ལུགས་སྲོལ་ཆགས་ནས་ཟེར། ཨ་ནི་ལུགས་སྲོལ་དེ་ནས་བཟུང་ནས་ཟེར་དེ་ནི་ད་གཡག་གི་རྔ་མ་འདྲ་བོ་དང་འབྲོང་གི་རྔ་མ་འདྲ་བོ་དང་འོ་འདི་འདྲས་བཀར་བའི་ལུགས་སྲོལ་དེ་ཆགས་པ་རེད་ཟེར་ཁོང་གིས་དེ་འདྲས་ཟེར་གསུངས་བཞག་རེད་བ། ད་ང་ཚོ་དེ་ནས་ཟེར་རྒྱལ་མཚན་བཏགས་ཡ་འདྲ་བོ་དང་། རྒྱལ་མཚན་རྩེ་མོའི་དཔུང་རྒྱན་ཟེར་ཡ་ཅིག་ཡོད་བ། འོ་ཡ་དེ་ནས་རྒྱལ་མཚན་རྩེ་མོའི་དཔུང་རྒྱན་ཟེར་ཡ་དེ་ཕལ་ཆེར་ལྷ་དང་ལྷ་མ་ཡིན་དམག་འཐབ་པའི་ཁ་ཐུག་ལ་དེ་ནི་ལྷ་དེ་ཚོ་ཕམ་རྒྱུ་བྱས་ལྷ་མ་ཡིན་ཐོབ་འགྲོ་རྒྱུ་བྱས་ནས་ཟེར། དེ་ནི་ཡ་སངས་རྒྱས་ལ་ཡ་ཞུས་པ་ཡིན་གྱི་རེད་བ། འོ་དེ་རྒྱལ་མཚན་རྩེ་མོའི་དཔུང་རྒྱན་དེ་དཔུང་པ་ལ་དེ་འཁྱེར་ནས་འགྲོ་ནས་ཟེར་དེ་ཁྱེད་རང་ཚོ་དམག་ཐོབ་ཀྱི་རེད་ཟེར་ཡ་དེ་འདྲ་བྱུང་ནས་ཟེར་དེ་འདྲའི་ལོ་རྒྱུས་བཤད་རྒྱུ་འདྲ་བོ་དེ་འདྲ་ཡོད་ས་རེད། ད་དེའི་སྒང་ལ་ང་ཚོ་དེའི་སྒང་ལ་དར་ཤིང་གི་སྒང་ལ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་བཞག་ཡ་འདྲ་བོ་དང་། དེ་ནི་རྒྱལ་མཚན་བཏགས་ཡ་འདྲ་བོ་དང་། ཡང་ན་ཉི་མ་དང་ཟླ་བ་འོ་དེ་འདྲས་བརྒྱན་པའི་གི་ལུགས་སྲོལ་དེ་འདྲས་འདུག་དེ་ལ་འདི་འདྲས་ཅིག་རེད་ཟེར་ཡ་གི་ང་ཚོ་ཐག་གཅོད་བྱེད་བཞག་པ་ཅི་ཡང་མི་འདུག་གོ་ས། མདོར་ན་དེའི་སྒང་ལ་བཏགས་ཡ་གི་ཅ་ལག་དེ་རྐུ་མ་བརྐུས་བཞག་རྒྱུ་མ་ཡིན་པ། སྐྱག་རྫུན་བཤད་ནས་ཟེར་མགོ་སྐོར་བཏང་བཞག་ནས་ཟེར་དེ་འདྲས་གི་མ་ཡིན་པ། རང་གི་གང་ལྟར། ལས་རྒྱུ་འབྲས་ལ་ཚད་བཙུགས་ནས་ཟེར། དེ་ནས་དྲང་པོ་དྲང་བདེན་བྱུང་ནས་ཟེར། དེ་འདྲའི་ཅ་ལག་འདྲ་བོ་ཅིག་བཞག་དགོས་ཀྱི་ཡོད་ས་རེད་བ། དེ་མེད་པ་ཡིན་ན་ནི། རླུང་རྟ་དར་བའི་གི་ཚབ་དེ་ལ་ང་རང་ཚོ་རླུང་རྟ་མི་དར་བ་བྱས་ཕར་ཕྱོགས་མི་དེ་རླུང་རྟ་དར་ཡག་གི་དེ་ཡོང་གི་རེད་བ། ཨོ་ཡ་དེ་རེད། འབྲོང་ལབ་དུས་ཧ་གོ་གི་འདུག་བ། ཨོ་ཡ་དེ་རེད། དེ་ནི་གཡག་འདྲ་བོ་ཅིག་རེད་བ། བོད་ནས་ཡོང་མཁན་ཡིན་ན་ཧ་གོ་གི་རེད་དེ། གཡག་ལ་ཡང་བྱས་ཚོ་འབྲོང་ཧ་མ་གོ་འདི་ཁྱེད་རང་ཚོ་ང་ཚོ་འདི་ངེས་པར་དུ་ཧ་གོ་དགོས་ཀྱི་འདུག་བ་རེད་བ། འབྲོང་དེ་འདི་ཌི་སི་ཀ་ཝ་རི་ནང་ལྟ་ན་འབྲོང་དཔེ་ཉུང་ཉུང་ཞིག་རེད་ཤག་རྐང་རྟེན་བཙལ་ནས་རྙེད་ཀྱི་འདུག་བ་རེད་བ། འབྲོང་འདི་དཔེ་མི་སྲིད་པའི་དེ་སེམས་ཅན་ནང་ནས་ཚོ་གལ་ཆེན་པོ་ཞེ་དྲག་རེད་དེ་རེད། ཁ་ཊམ་ཟེར། ཁ་ཊམ་ཟེར་དེ་ང་ཚོ་རྒྱ་གར་གྱི་ཏྲི་ཤུལ་ལབ་ཀྱི་འདུག་བ། དེ་ཁོ་བོད་པའི་གི་བཤད་ཡོང་དུས་སྐུ་གསུམ་མཚོན་བྱེད་བཤད་ཀྱི་ཡོད་རེད། ཧིན་དུ་གི་བཤད་ཡོང་དུས་དེ་ཁོ་ཤི་བ་དང་ཤཀྟི་ཤང་ཀར་གསུམ་མཚོན་བྱེད་བཤད་ཀྱི་ཡོད་རེད། དེ་ནི་འདྲ་བོ་འདྲ་བོ་འདུག་བ། གཉིས་ཀ་གི་ཕྱག་ལ་ཡོད་བ། དེ་ལྷ་ཆེན་དབང་ཕྱུག་གི་ཕྱག་ལ་ཡང་ཡོད། གུ་རུ་རིན་པོ་ཆེའི་ཕྱག་ལ་ཡང་ཡོད། འོ་དེ། འོ་ཡང་དེའི་གི་མགོ་ཏྲི་ཤུལ་དེ་ཡང་དེའི་སྒང་ལ་དར་ལྕོག་གི་སྒང་ལ་ཡང་བཞག་པའི་ལུགས་སྲོལ་ཡང་ཡོད་པ་རེད། འོ་ཡ། དར་ལྕོག་གི་རིང་ཐུང་ཚད་གཞི། ད་རིང་ཐུང་གི་ཚད་གཞི་ཟེར་ཡ་དེ་སྤྱིར་བཏང་ཁོ་རང་ང་ཚོ་རྒྱུ་དཔལ་འབྱོར་ཅིག་ལ་ལྟ་ནས་ཟིན། ཚད་གཞི་མིན་པ་བྱས། སྤྱིར་བཏང་ཁོ་རང་ད་གང་ལྟར་མཐའ་གཉིས་སུ་མ་ལྷུང་བ་འདྲ་བོ་ཅིག་རེད་རོ། ཧ་ཅང་དར་ལྕོག་འཛུགས་ཆེ་ན་ཁོར་ཡུག་ལ་ཡང་གནོད་སྐྱོན་ཞེ་པོ་འགྲོ་གི་ཡོད་རེད། མི་དཔལ་འབྱོར་ཆེན་པོ་ཆགས་དུས་དར་ལྕོག་ག་བ་ག་ས་ལ་བཙུགས། དེ་གཙང་མ་རྩ་བ་ཉིད་ནས་མ་བཟོས་ནས་གནོད་ཞེ་པོ་བསྐྱལ་ནས་ཟིན་དཔེ་ཉེན་ཁ་ཚ་བོ་འདུག་ཨ། མང་མི་མང་གི་སྐད་ཆ་མིན་པ་བྱས། འཛུགས་པ་པོ་སོ་སོ་གི་བསམ་པ་དང་ཀུན་སློང་ལ་རག་ལས་པ་རེད་མ་གཏོགས། མང་མི་མང་བྱས་ནས་ཟིན་དེ་འགྲིག་ཡ་ཡོད་མ་རེད། གོ་སོང་། འོ་དེ། དེ་ཡིན་དུས། རིང་ཐུང་གི་ཚད་ལ་ག་འདྲས་བཞག་འདུག་ཟེར་ན། ད་རབ་ཟེར་ཏེ་ཡོད་ན་མེད་ན་འདོམ་པ་ལྔ་ཟེར་འདུག་འདོམ་པ་ཟེར་ན་འདི་འདྲས་རེད་བ། འདི་འདྲས་འདོམ་པ་ལྔ། འབྲིང་ལ་འདོམ་པ་གསུམ། ཐ་མ་ལ་འདོམ་གང་ཟེར། གལ་ཏེ་དེ་ལྟ་བུའི་མཐུན་རྐྱེན་མ་ཚང་ན་ཡང་ཟེར། དེང་སང་མི་ཚང་བའི་གི་ངེས་པ་ཡོད་མ་རེད། ཚང་གི་རེད་བ། ལག་མཐིལ་ཙམ་ན་འགྲིག་གི་རེད་ཟེར། འདི་དཔེ་ཉུང་མཐའ་ནས་ཟེར་ནི་རེད་བ། ད་ཉུང་མཐའ་ནས་ཟེར་ཚད་བཞག་ན་དེ་འདྲས་ར་ཅིག་རེད་ཟེར་ཡ་དེ་འདྲས་རེད། ད་རིང་ཐུང་གི་ཚད་འདྲ་བོ་ཞིག་འོ་ད་དེ་ཚོ་དེ་བྱས། དར་རླུང་གི་ཡི་གེ་འབྲི་བྱེད། ད་དར་ལྕོག་དང་རླུང་རྟའི་ངོས་ལ་ཡི་གེ་འབྲི་བྱེད། ད་རབ་ལ་གསེར་དང་དངུལ་གྱིས་འབྲི་ཆོག་ཡ། འབྲིང་ལ་རྒྱ་ཚལ་ཟེར་ཚོན་དམར་པོ་ཅིག་ཡོད་རེད། གོ་སོང་། དེ་རྒྱ་ཚལ་ཟེར་ཡ་དེ་རེད། ཐ་མ་ལ་སྣག་ཚའི་འབྲི་སྲོལ་ཡོད་པར་གསུངས་ཟེར། ད་ཀུན་མཁྱེན་ཤར་རྫ་རིན་པོ་ཆེ་གི་དཔེ་འདི་དར་ལྕོག་གི་སྐོར་ཅིག་ཡོད་རེད། དེའི་ནང་ལ་རེད། ཡང་ལུང་པ་འགའ་ཞིག་ལ་དར་ལྕོག་དེ་ག་ཚོད་མི་དེ་དཔེ་རླུང་རྟ་མགྱོགས་པོ་ཞེ་པོ་ཅིག་དར་དགོས་ཀྱི་ཡོད་པ་ཡིན་ན། ཡི་གེ་ལ་སོགས་མེད་པ་བྱས་ནས་དར་རྐྱང་པ་རྐྱང་རྐྱང་གོ་སོང་། དེ་འདྲ་ཡང་འཛུགས་པའི་ལུགས་སྲོལ་འདུག་དེ་དར་གོས་ཟེར་གྱི་འདུག་རླུང་རྟ་ཡིན་ན་ཡང་ཨ་ནི་ཤོག་གུ་ཤོག་རྐྱང་དེ་འདྲ་གཏོར་བའི་གི་ཡང་ལུགས་སྲོལ་ཞིག་འདུག་དེ་ཡིན་དུས་དཔེ་མགྱོགས་པོ་ཞེ་པོ་ཅིག་དར་འགྲོ་གི་ཡོད་ས་རེད། གོ་སོང་། དེ་ཁོ་ཨེ་མར་ཇེན་སི་གི་ཡིན་ས་རེད། དར་ལྕོག་དང་རླུང་རྟ་ནི་སྒྲོན་འཛུགས། དར་ལྕོག་དང་རླུང་རྟ་སྒྲོན་འཛུགས་ཀྱི་དུས་ཚོད་དེ་སྤྱི་ཡོངས་ནས་ཞུས་ན་ཟླ་བ་དང་ཟླ་བ་ཡར་ངོ་ཟེར། ཡར་ངོ་ཟེར་ཡ་དེ་ཚེས་པ་1་ནས་15་བར་དུ་ཡར་ངོ་ཟེར་གི་རེད། 15་ནས་གནམ་གང་བར་དུ་ཟླ་བ་མར་ངོ་ཟེར་གི་རེད། འོ་དེ་ལ་ཟེར། ཚེས་གྲངས་ཀྱི་དབང་དུ་བྱས་ནས་དར་ལྕོག་འཛུགས་པའི་ལོ་ནི་ཟེར། ལོ་རྟ། བྱི་བའི་ལོ། རྟ་ཡི་ལོ། སྤྲེལ་གྱི་ལོ་སོགས་ཡིན་ཟེར། ཟླ་བ་ནི་བོད་ཟླ་དང་པོ། བཞི་པ། དྲུག་པ་བཅས་ཡིན་པ་དཔལ་ལྡན་ཤར་རྫ་རིན་པོ་ཆེས་གསུངས་ཡོད་གསུངས་འདུག་ཚེས་ཀྱི་དབང་དུ་བྱས་ན་15་དང་གནམ་གང་དང་ཚེས་8་དང་ཚེས་22་སོགས་ཡིན་ཟེར། དེ་རེད། ཨོ་ཡང་དེ་ཟླ་བ་ཡར་ངོ་ལབ་ཤག་ཚེས་དེ་ནི་22་འདྲ་བོ་ཅིག་བྲིས་ཤག་གནམ་གང་ཡང་བྲིས་ཤག་ཟེར་ཡང་སྣ་ཁ་གཉིས་ཡོང་གི་འདུག་བ། ད་དེ་ཡང་དགོས་པ་དང་དགག་བྱ་གཉིས་དེ་ག་རེ་གཙོ་ཆེ་གི་འདུག་དེ་ལྟ་གི་ལྟ་གི་བྱས་ན་དེ་འཛུགས་རྒྱུ་རེད། ད་དུང་རང་རང་སོ་སོའི་བླ་གཟའ་དང་བསྟུན་ནས་འཛུགས་དགོས་ཟེར་འདུག་སོ་སོ་གི་བླ་གཟའ་གང་ཡིན་པ་དེ། བླ་གཟའ་ཧ་གོ་གི་ཡོད་བ། ང་ཚོ་ལྷག་དཀར་སྐྱབས་མགོན་རིན་པོ་ཆེ་གི་བླ་གཟའ་དེ་ང་ཚོ་ལྷག་དཀར་དུ་ངོས་འཛིན་བྱེད་ཀྱི་ཡོད་བ། དེ་ཡིན་དུས་མི་སོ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 ་དང་བླ་གཟའ་རེ་རེ་ཡོད་རེད། འོ་དེ། འོ་དེ་རེད། ད་འདི་ན་ཡང་ཞུ་དགོས་ཡ་གཅིག་ལ། བར་ལམ་གཅིག་ལ། འདི་ག་ཚད། ས་གནས་འགའ་ཤས་ལ་འདི་ཁྱབ་བསྒྲགས་ཞུ་གི་ཅིག་འདུག་ས་རྟགས་བ་དན་ཁྲ་བོ་ཤར་བའི་གི་དུས་ཚོད་དེ་ལ་རླུང་རྟ་འཛུགས་ཆོག་གི་མ་རེད་ཟེར་དེ་འདྲའི་དཔེ་ཁྱབ་བསྒྲགས་ཞུ་གི་ཅིག་ཡོད་རེད། བལ་ཡུལ་ཕྱོགས་ལ་དེ་འདྲའི་དཔེ་མི་སྲིད་མང་པོ་འདུག་ཡང་རྡ་རམ་ས་ལ་གི་སྨན་རྩིས་ཀྱི་ཁང་གིས་ཟེར་དེ་ལ་གསལ་བཤད་བྱས་ནས་འཛུགས་ཆོག་གི་རེད་ཟེར། སྐྱོན་ཡོད་མ་རེད་ཟེར་བྲིས་ཤག་ཕ་གི་གི་འབྲི་མཁན་འདི་གིས་འཛུགས་ཆོག་གི་རེད། ཨ་ནི་བཻ་ཌཱུརྱ་དཀར་པོའི་ནང་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་བཻ་ཌཱུརྱ་དཀར་པོའི་ནང་ལ་ལུང་ཅིག་ཁྱེར་ནས་ལུང་དེ་དྲངས་བཞག་ཡོད་ཟེར་གི་འདུག་སྟེ། བཻ་ཌཱུརྱ་དཀར་པོ་མགོ་ནས་མཇུག་བར་དུ་ཀློག་ན་ལུང་དེ་རྩ་བ་ཉིད་ཁོ་ན་ལུང་ཁོ་རང་མི་འདུག་ག་རེ་ཟེར། ས་རྟགས་བ་དན་ཁྲ་བོ་ཟེར་ད་ས་རྟགས་ཅིག་རེད། ཁོ་ཚོ་ས་བདག་དེ་ཚོ་ད་ཉི་མ་ཉི་མ་ཉི་མ་ལ་ང་རང་ཚོ་ག་རེ་ཟེར། འདི་ཡོང་གི་ཡོད་རེད། ད་ཁོ་རང་ཚོ་བདག་པོ་རྒྱག་ག་ཡོང་གི་ཡོད་རེད་ད། ཁོ་ཚོ་དེ་རིང་ས་བདག་འདི་གི་སུ་དེ་ཁོ་ཌིའུ་ཊི་རེད། འཛམ་བུ་གླིང་བདག་པོ་རྒྱག་ཡ་དེ། དེ་རིང་འདི་གི་རེད། སང་ཉིན་གཞན་པ་ཅིག་གི་རེད། ད་ས་བདག་བ་དན་ཁྲ་བོ་གི་ཉིན་མོ་དེ་འཛམ་བུ་གླིང་བདག་པོ་རྒྱག་པའི་ཉིན་མོ་དེ་རེད་བ། ཁོ་རང་གི་ཌིའུ་ཊི་ཡིན་པའི་ཉིན་མོ་དེ་ལ་ང་ཚོ་བ་དན་ག་རེ་ཟེར། ས་བདག་བ་དན་ཁྲ་བོ་ལབ་ཀྱི་རེད། ཁོའི་མིང་དེ་ལ། དེའི་ཉིན་མོ་དེ་ལ་དར་ལྕོག་བཙུགས་ན་འགྲིག་གི་རེད་དམ་མ་རེད་ཟེར། ད་དེ་ལ་ཁག་གཉིས་བཤད་ཚུལ་ཞིག་འདུག་བཻ་ཌཱུརྱ་དཀར་པོ་ནང་ལ་ལུང་དེ་རྩ་བ་ཉིད་ནས་མི་འདུག་བཻ་ཌཱུརྱ་དཀར་པོ་ངས་བཙལ་ཡིན། བཻ་ཌཱུརྱ་དཀར་པོ་ལ་ཆ་རྒྱུས་ཡོད་མཁན་མི་ལ་ཡང་དྲིས་པ་ཡིན། རྩ་བ་ཉིད་ནས་མི་འདུག་ད་བར་ལམ་གཅིག་ལ་ང་ཚོ་ང་རང་གིས་ཡང་དེ་ས་བདག་བ་དན་ཁྲ་བོའི་ཉིན་མོ་བ་དན་བཙུགས་ན་འགྲིག་གི་རེད་ཟེར་ཡ་འདྲ་བོ་དེ་འདྲས་ཀྱི་སྐད་ཆ་ཡང་བཤད་མྱོང་། ང་ཚོ་ཕ་ཡུལ་ཕྱོགས་ལ་ཡང་མི་རྒན་པ་དེ་འདྲ་ཡོད། ད་ག་རེ་བཤད་དགོས་ན་ཧ་གོ་མི་འདུག་ཟེར། ཐེ་ཝན་ལ་འགྲོ་མཁན་གྲྭ་པ་དེ་ཚོ་གིས་ནི་འདྲ་མི་འདྲ་ལབ་འདུག་ས་བདག་བ་དན་ཁྲ་བོ་གི་ཉིན་མོ་དེ་དར་ལྕོག་འཛུགས་ཉན་གི་མ་རེད་ཟེར། ཡང་དེ་ལུགས་སྲོལ་གསར་བ་ཞིག་འཁྱེར་ཡོང་གི་འདུག་ཟེར་དེ་འདྲས་བཤད་མཁན་ཡང་འདུག་དེ་ཡིན་དུས། ས་བདག་བ་དན་ཁྲ་བོའི་ཉིན་མོ་དེ་དར་ལྕོག་འཛུགས་མི་ཆོག་པ་དེ་ད་ང་ལ་ལུང་ཅིག་རག་སོང་། ད་དེ་བོན་པོའི་དཔེ་ཆ་ན་རེད། ས་བདག་བ་དན་ཁྲ་བོ་དག་ལ་བ་དན་བཀྱག་པའམ་ཟེར་འདུག་ད་དེའི་འོག་ལ་བཀྱག་པའམ་ཟེར་ཏེ་དེའི་རྗེས་ལ་ནི་ད་དུང་ཡང་ཚིག་མང་པོ་ཞུ་གི་འདུག་རེད་བ། དེ་ཆ་ཚང་འདྲེན་མེད། དེ་ཡིན་དུས་ས་བདག་བ་དན་ཁྲ་བོ་ཤར་བའི་ཉིན་མོ་དེ་ལ་བ་དན་བཙུགས་ན་དར་ལྕོག་བཙུགས་ན་འགྲིག་གི་མི་འདུག་ཟེར། བ་དན་ཟེར་ཡ་དེ་དར་ལྕོག་གི་མིང་རེད། བ་དན་ནི་དཀར་དང་དམར། ཐུགས་རྗེ་ནི་ནུབ་པ་མེད་གསུངས་ཡ་རེད། ཁྲོ་བོ་ནང་ལ། འོ་དེ་ཡིན་དུས་དར་ལྕོག་གི་མིང་རེད། ས་བདག་བ་དན་ཁྲ་བོ་ཟེར་ཡ་དེ་ཁོའི་ལག་པ་ལ་ཡང་བ་དན་འཁྱེར་བསྡད་མཁན་ས་བདག་ཅིག་ཡོད་པ་རེད། ཁོ་ཚོ་དེའི་སྐོར་དེ་ཚོ་ས་བདག་དེ་ཚོ་ག་འདྲས་ག་འདྲས་འདུག་དེ་ལྟ་བ་ཡིན་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་བྲིས་བཞག་པའི་བཻ་ཌཱུརྱ་དཀར་པོའི་ནང་ལ་གཟིགས་པ་ཡིན་ན་དེ་ཚོ་མང་ཆེ་བ་གི་གཟུགས་བརྙན་བཀོད་བཞག་ཡོད་པ་རེད། རེད་བ། འོ་དེའི་ནང་ལ་གཟིགས་པ་ཡིན་ན་དེ་ནི་ཧ་གོ་གི་རེད། མདོར་ན་ས་བདག་བ་དན་ཁྲ་བོ་ག་དུས་ཤར་གི་རེད་ཟེར་བ་དུས། ཨ་ནི་དེ་ལ་ད་ཚེས་གྲངས་ཀྱི་དབང་དུ་བྱས་ན་ངེས་པ་དམིགས་བསལ་ཡོད་ཀྱི་མ་རེད། དེ་ལོ་ཐོ་རྒྱག་མཁན་དེ་ཚོ་གིས་ཧ་གོ་གི་རེད། དེ་ནི་དར་ལྕོག་ལ་ངེས་པར་དུ་རབ་གནས་བྱེད་དགོས་ཀྱི་རེད་ཞུ་རྒྱུ་ཡིན། རབ་གནས་རེད་བ། དེ་ག་ཚོ་ང་ཚོ་དར་ལྕོག་ཉོས་ནས་ཟེར་དར་ལྕོག་བཙུགས་མ་བཙུགས་པ་བྱས་དེ་ལ་རབ་གནས་བྱས། སོ་སོའི་རབ་གནས་རྩ་བ་ཉིད་ནས་བྱེད་ཤེས་ཀྱི་མེད་པ་ཡིན་ན་ད་ང་རང་ཚོ་ཅིག་གཟུངས་སྔགས་འདྲ་བོ་དེ་འདྲས་འདོན་ནས་ཟེར་དེ་ནི་སོ་སོ་གི་ཟེར་གཟུངས་སྔགས་ཀྱི་བྱིན་རླབས་ཁོ་ཚང་ཨ་ནི་ང་རང་ཚོ་ཏོག་ཙམ་སྒོམ་འདྲ་ཅིག་བརྒྱབ་ནས་ཟེར་དེ་ལྷ་དེ་ཡིན་མདོག་མདོག་འདྲ་བོ་བྱས། སྔགས་དེ་ཚོ་ལྷ་ཡི་སྔགས་ཡིན་མདོག་སྔགས་བརྒྱབ་པ་ཡིན་ན་རེད་བ། དེ་ཕན་པ་ཆེན་པོ་ཞེ་དྲག་རེད། རྫས་ཀྱི་ནུས་པ། ཏིང་ངེ་འཛིན་གྱི་ནུས་པ། སྔགས་ཀྱི་ནུས་པ་ཟེར་ཡོད་རེད། ནུས་པ་ལ་བསམ་གྱིས་མི་ཁྱབ་པ་རེད། དེ་འདྲ་ཡང་ཕན་ཐོགས་ཆེན་པོ་རེད། དེ་མེད་པ་ཡིན་ན་ང་རང་ཚོ་ཡང་མཐུན་རྐྱེན་ཡོད་པ་ཡིན་ན་དགོན་པ་ལ་འཁྱེར་ནས་ཟེར་དེ་ནི་བླ་མ་དང་གྲྭ་པ་འདྲ་བོ་དེ་འདྲས་ལ་ཡང་འདི་བྱེད་རོགས་གྱིས་ཟེར། ག་ཟེར་རབ་གནས་བྱེད་རོགས་གྱིས་ཟེར་དེ་འདྲས་རེད། ཞུས་ན་འགྲིག་རེད། ད་ས་གནས་ག་བ་ལ་འཛུགས་དགོས་ཀྱི་རེད་ཟེར། ས་གནས་དེ། ས་གནས་ག་བ་ལ་འཛུགས་དགོས་ཀྱི་རེད་ཟེར་ཏེ་ང་རང་ཚོ་བཙོག་པ་ཡོད་ས་དང་དེ་འདྲས་ལ་དར་ལྕོག་འཛུགས་ཡ་འདྲ་དང་རླུང་རྟ་བཏང་ཡ་དེ་འདྲས་བྱས་ན་འགྲིག་གི་མ་རེད། ད་གང་ལྟར་མི་མང་པོ་ཅིག་དཔེ་མི་སྲིད་པའི་དེ་ལ་གསོལ་བ་སྨོན་ལམ་བརྒྱབ་ས། ས་མཐོན་པོ་རི་གཙང་མ་ཆུ་གཙང་མ་ཡིན་མཁན་དེ་འདྲས་ས་ཆ་ཅིག་ལ་དེ་འདྲས་དར་ལྕོག་འཛུགས་དགོས་ཀྱི་རེད། ལྷག་པར་དུ་མི་མང་པོ་འགྲོ་ས་གཙང་པོ་འགྲམ་དེ་འདྲས་ལ་དར་ལྕོག་བཙུགས་པ་ཡིན་ན་དཔེ་ཕན་རླབས་ཆེན་པོ་ཡོད་པ་འདྲ་བོ་དེ་འདྲས་བཤད་ཡོད་རེད། དེ། ཆུ་དེ་ག་བ་ལ་འགྲོ། སེམས་ཅན་སུའི་ཁ་ལ་འགྲོ་བ་ཡིན་ན་སེམས་ཅན་དེ་ཚོ་མངོན་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཀྱི་རེད་ཟེར་གྱི་རེད། ད་དེ་ཡིན་དུས་རི་ལ་བཙུགས་པ་ཡིན་ན་རི་དྭགས་དང་དུད་འགྲོ་སེམས་ཅན་གཅན་གཟན་དེ་འདྲས་མཐོང་བ་ཡིན་ན་ཨ་ནི་དེ་དཔེ་མི་སྲིད་ཡོང་གི་རེད། ག་རེ་དགའ་བོ་ཞིག་ཡོང་གི་རེད། སྤྲོ་བོ་ཡོང་གི་འདུག་ང་ཚོ་ས་ཆ་དཔེ་ཁྱད་མཚར་དེ་འདྲས་ལ་འགྲོ་བ་ཡིན་ན་བོད་པའི་དར་ཆ་འདྲ་བོ་དེ་འདྲས་ང་ཚོ་དར་ལྕོག་བཙུགས་བཞག་ཡིན་འགྲོ་འདི་སེམས་དེ་སྐྱིད་ཐིང་འདྲ་བོ་ཅིག་འདྲ་ཡོང་གི་འདུག་སྤྲོ་སྣང་འདྲ་ཅིག་ཡོང་གི་འདུག་འོ་དེ་ཡིན་དུས། དེ་ཡིན་དུས་ད་ཡང་ང་རང་ཚོ་ང་ནམ་རྒྱུན་ལབ་བསྡད་ཡོད། དེ་ཡིན་མིན་ཡོང་གི་ཡོད་མེད་མི་ཤེས། དར་ལྕོག་དེ་རིགས་དེ་ནའི་ལོན་ལ་རྩ་བ་ཉིད་ནས་བྱེད་ཆོག་གི་མི་འདུག་ཡིག་གི་རིགས་དེ་ཚོ་རྩ་བ་ཉིད་ནས་བྱེད་ཆོག་གི་མི་འདུག་རེད་བ། དེ་རས་རས་རྐྱང་བྱས་པ་ཡིན་ན་དཔེ་མི་སྲིད་པའི་ཡག་པོ་ཡོད་ས་རེད་བསམ་བསམ་དེ་རེད། འོ་ཡ། ད་ཚར་བ་མ་རེད། ད་ལབ་རྒྱུ་མེད། རྒན་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་ཀྱིས་ད་ལྟ་འདི་ད་རྒན་གྱི་རྩོམ་ཤོག་འདི་གྲུབ་ཟིན་མཉམ་དུ་དུས་ཚོད་དེ་ཏག་ཏག་ཅིག་ཚང་སོང་། འདི་ངས་འདི་ནས་མ་ད་འཛུལ་ཞུགས་པ་ཚང་མ་ལ་འདི་3 དང་ཕྱེད་ཀ་ཟིན་འདུག་ད་3 དང་ཕྱེད་ཀ་ནས་4 དང་15 བར་འདུག་སེ་དྲི་བ་དྲིས་ལན་ཞུ་ཡ་ཡིན། བྱས་ཙང་རྣམ་པ་ཚོ་དྲི་བ་ཡོད་ན་ནི་རྒན་ལགས་ཡ་ག་རེ་ག་འདུག་གསུང་རོགས་བྱེད་ལབ་ཡིན་ཞུ་ཡ་ཡིན། ད་ཞེད་སྣང་ཚ་སྣང་དེ་འདྲ་བྱེད་འོང་མ་ཁ་ཤས་ཡང་འདི་ངོ་ཚ་ཞིང་བསྡད་དེ་འོང་ད། དེ་དགོས་ཡོད་མ་ད་སློབ་སྦྱོང་བྱེད་ས་ལས་སློབ་སྦྱོང་འདི་བྱེད་དགོས་ཡོད་འདི། ད་དེ་རིང་མ་བྱས་ན་ག་དུས་བྱེད་འོང་ན་བསམ་གྱི་བྱེད་ཅིག་ད་དྲི་བ་ཡག་ཏུ་ཡོད་མ། ཁ་ཤས་ང་འདི་ནས་དྲན་འདུག་ཅིག་གནང་ཁོ་རང་། ངའི་དྲི་བ་འདི་བཏང་ན་ཡག་པོ་ཡོད་ས་མ་རེད་བསམ་འདི་ནས་དྲན་འདུག་འདི་དྲན་འདི་ནོར་འཁྲུལ་ཆེ་ཤོས་རེད་བསམ་དྲན་གྱི་འདུག་ང་རང་ནམ་རྒྱུན་ཁོ་རང་ཉམས་མྱོང་མང་པོ་བསགས་ཟིན་འདྲ་ཁོ་རང་ག་བ་བཏང་ན་མཁས་དབང་སུ་ལ་བཏང་ན་དྲི་བ་ཅིག་ཀླད་པ་ནང་གི་འཁོར་སོང་བཏང་བྱས་ན། སོ་སོ་ཁེ་བཟང་བྱོས་རེད་བསམ་དྲན་གྱི་འདུག་བྱས་ཙང་རྣམ་པ་ཚོ་དྲི་བ་ཡོད་ན་རྒན་ལགས་ཡ་ཁ་ཐུག་ན་བཀའ་འདྲི་ཞུ་རོགས་བྱེད་ལན་ཞུ་ཡིན། རྒན་ལགས་ལ་འཚམས་འདྲི་ཞུ་བ་དང་སྦྲགས། ང་ཡི་དྲི་བ་གང་ཡིན་ཟེར་ན་ར། ད་ལྟ་དེ་རླུང་རྟ་དེ་ལ་སྔོན་པོ་དཀར་པོ་དེ་འདྲ་བྱས་ན་རྒན་ལགས་ཀྱིས་དེ་འདྲ་འདོད་ཀྱི་མེད་གསུངས་ས། འདི་ལ་སྐྱོན་གང་ཡོད་རེད་འདིར་ཞུ་ཡིན་ར། ཨ་ནི་ང་ཚོ་ཕ་ཡུལ་ལ་ངའི་དར་ལྕོག་བཙུགས་སྟངས་དེ་དར་ལྕོག་གི་སྒང་ལ་ཤུག་པ་བཞག་པ་དེ་འདྲ་མཐོང་སོང་ར། འདི་ལ་སྐྱོན་འདྲ་བོ་གང་ཡོད་ན་ཞེས། ད་ལྟ་སྔོན་པོ་དང་མ་ཚོན་ཁྲ་སྒྲིག་དུས་དེ་ཨ་ནེ་ལགས་ཀྱི་དྲི་བ་དེ་ག་རེ་རེད་ཟེར་ན། དང་ཤོག་སྔོན་པོ་བྱས། དེ་ནི་དཀར་པོ་བྱས། དེ་ནི་དམར་པོ། དེ་ནི་ལྗང་གུ། དེ་ནི་སེར་པོ་བྱས་ན་སྐྱོན་ག་རེ་ཡོད་རེད་གསུངས་འདུག་སྐྱོན་ག་རེ་ཡོད་རེད་ཟེར་ན། ད་ལྟ་བར་དུ་སྐྱོན་བྱུང་བ་དེ་ཡོད་ས་མ་རེད། འཛུགས་དེ་འཛུགས་བཞིན་པར་འདུག་ཡིན་ན་ཡང་སྐྱོན་འདི་བྱུང་སོང་ཟེར་ཡ་དམིགས་བསལ་ཅིག་མཐོང་མ་སོང་། ཡིན་ན་ང་རང་གི་སྐྱོན་ཆེ་ཤོས་ག་རེ་རེད་ཟེར་ན། ང་ཚོས་ཕྱི་ཡི་འབྱུང་བ་དང་ནང་གི་འབྱུང་བ་གཉིས་བར་ལ་ག་ཚད་འདི་འབྲེལ་བ་ལམ་ཞུགས་ཀྱི་ཡོད་རེད། ད་འདི་ངས་ཡང་ད་ལྟ་བཤད་དུས་ཡང་བོན་པོ་གི་ལུགས་སྲོལ་བྱས་ནས་བཤད་ཀྱི་ཡོད་པ་ཟེར། ད་ང་ཚོ་མངོན་པ་མཛོད་ལྟ་བ་ཡིན་ན། མངོན་པ་མཛོད་ལྟ་བ་ཡིན་ན། ནམ་མཁའ་དཀར་པོའི་སྒང་ལ་རླུང་གྲུབ་པ་རེད། རླུང་གི་ཁ་དོག་ལྗང་གུ་རེད། དེའི་སྒང་ལ་མེ་གྲུབ་པ་རེད། མེ་ཡི་ཁ་དོག་དམར་པོ་རེད། དེའི་སྒང་ལ་ཆུ་གྲུབ་པ་རེད། ཆུ་ཡི་ཁ་དོག་སྔོན་པོ་རེད། དེ་ནི་ས་གྲུབ་པ་རེད། ས་ཡི་ཁ་དོག་སེར་པོ་ཟེར་དེ་འདྲ་བཤད་ཡོད་དུས། འོ་གཞུང་དེ་ཚོ་དང་མཐུན་པ་བྱས། དེ་ནི་འབྱུང་བ་ཆགས་རིམ་བཞིན་དུ་ཡང་མཐུན་པ་བྱས། དེའི་ཕྱི་ཡི་འབྱུང་བ་དང་ནང་གི་འབྱུང་བ་གཉིས་ཟུང་དུ་འབྲེལ་བ་དེ་སྨན་གྱི་ནང་ལ་ཡིན་ན་རེད། རྩིས་ཀྱི་ནང་ལ་ཡིན་ན་རེད། གང་ལ་ཡིན་ན་ལྟ་བ་ཡིན་ན་དེ་ཏག་ཏག་འགྲིག་ཡོད་དུས། ཨ་ནི་ཕ་གི་གཞན་པ་དེ་སྤྲིན་པ་མཚོན་བྱེད་རེད་ཟེར་ཡ་འདྲ་བོ་དང་། ཡང་ན་སྤྲིན་པ་མཚོན་བྱེད་རེད། ཆུ་མཚོན་བྱེད་རེད་ཟེར་མཉམ་དུ་བཞག་བཞག་ན་འགྲིག་ས་རེད་བསམ་བསམ་འདུག་མ་གཏོགས། ཡང་དེ་ཁ་ཁ་བྱས་བཞག་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་དེ་ཡིན་དུས་ངས་ཕ་གི་དེ་མཐའ་གཅིག་ཏུ་ནོར་བ་འདྲ་ཞིག་བཞག་གི་ཡོད། སྐྱོན་ད་ལྟ་བར་དུ་དམིགས་བསལ་བྱུང་ཡོད་མེད་མི་ཤེས། ངས་དེ་འདྲའི་དར་ལྕོག་བཙུགས་མ་མྱོང་། གཅིག་དང་གཅིག་བྱས། ཨ་ནི་ཤུག་པ། ཡ་དེ་རེད། དེ་དཔེ་ཡག་པོ་འདུག་དངོས་གནས་དར་ལྕོག་རྩེ་ལ་ཤུག་པ་དཀར་བའི་ལུགས་སྲོལ་ཡོད་རེད། ཏག་ཏག་རེད། ད་དེ་ཡིན་དུས་ཤུག་པ་དེ་སྤྱིར་བཏང་ཁོ་རང་མཚོན་བྱེད། ཚབ་མཚོན་བྱེད་འདྲ་བོ་ཅིག་རེད། ཁོ་ཚོའང་ཚབ་མཚོན་བྱེད་འདྲ་བོ་ཅིག་རེད། ད་དེའི་སྒང་ལ་ཡང་དམིགས་བསལ་གཞན་པ་རྒྱན་ཡ་མེད་དུས་སྤྱིར་བཏང་ཤུག་པ་དེ་རྒྱན་བཞག་ཡིན་དུས་ཤུག་པ་དེ་སྐམ་ན་ཡང་སྔོན་པོ་རང་བསྡད་ཀྱི་རེད། རློན་པ་ཡིན་དུས་ཡང་སྔོན་པོ་རང་བསྡད་བསྡད་ཀྱི་ཡོད་རེད། ཁོ་ཚོའང་རྩྭ་འདྲ་བོ་བཞག་ཉི་མ་གཉིས་གསུམ་རྗེས་ལ་དེ་ཁོ་རང་མདོག་སྟོན་ཡོང་གི་རེད་བ། འོ་ཡ། དེ་ཡིན་དུས་སྔོ་ཐིང་ངེ་འདྲ་ཅིག་བསྡད་དེ་སྙིང་རྗེ་བོ་འདྲ་བྱོས་ཏེ་དེ་འདྲས་ཡིན་གྱི་རེད། ལྷག་པར་དུ་ཤུག་པ་གི་ཤིང་དེ་ལྷ་ཡི་ཤིང་རེད། ཁོ་ཚོའང་ལྷ་ཤིང་ཤུག་པ་ཟེར། འོ་དེ་ཡིན་དུས་དེ་འདྲའི་གི་འབྲེལ་བ་འདྲ་ཅིག་ཡོད་ཀྱི་རེད། རྟེན་འབྲེལ་མཚོན་བྱེད་འདྲ་ཅིག་དང་དེ་འདྲ་ཡིན་གྱི་རེད། དྲི་མ་བཟང་པོ་ཡོད་པའི་རྒྱུ་མཚན་དེ་འདྲ་ཡིན་གྱི་རེད་བསམ་པའི་བསམ་བློ་འདུག་འོ་དེ་ཡིན་དུས་རྒྱན་དགོས་ཀྱི་རེད། རྒྱན་ཆོག་གི་མ་རེད། རེད་དང་མ་རེད་ཟེར་ཡ་གི་དེ་རྣམ་གཞག་དེ་དཔེ་ཆ་ནང་ལ་ད་ལྟ་མཐོང་མ་སོང་། འོ་དེ་ཡིན། དྲི་བ་ཡང་དྲི་བ་མང་ཆེ་བ་ར་ཐུང་ཐུང་འདྲ་ཡིན་ར། ཆེ་འདྲ་ར། ཨ་ནི་ད་དྲི་བ་ང་རང་གི་རྨོངས་དད་ཆེ་ཆེ་འདྲ་དྲི་བ་གཉིས་ཡོད་ར། ད་གཞན་པ་ཡོད་ནས་དེ་འདྲ་ཅིག་རླུང་རྟ། རླུང་རྟ། རི་མཐོ་ད་ནི་ས་ཆ་མཐོ་རུ་མཐོ་རུ་བཏང་བ་ལེགས་དོ། འདི་འདོད་ཚུལ་ག་འདྲ་ཡོད་ན་ཟེར་བ། པར་སྟེང་རེ་རེ་མཐོ་རུ་བཏང་བ་རེད་མ་རེད། འོ་འདི་དང་པོ་འདི་བྱས། ཨ་ནི་དྲི་བ་གཉིས་པ་ག་རེ་ཟེར་ན། ང་དེ་ན་ང་ཚོ་ལོ་འཁོར་12བརྩི་གི་ཡོད་རེད་ཡ། ཨ་ནི་ལོ་འཁོར་12འདི་ད་ཕལ་ཆེར་རྒྱ་གར་ལ་ད་ཕལ་ཆེར་འདི་ཡོད་ས་མ་རེད། ཡིན་པ་ཡིན་ནའི་ད་བོད་དང་རྒྱ་ནག་ལ་གཉིས་ལོ་འཁོར་12བརྩི་སྟངས་འདྲ་བོ་རེད་ཤག་ད་འདི་ཡིན་ད་འདི་རྒྱ་ནག་ནས་འདི་རྒྱ་ནག་ནས་ཚུར་བོད་ལ་བྱོན་རྒྱུ་རེད་པས། བྱོན་རྒྱུ་རེད་པས། ཡང་མིན་ན་བོད་ནས་བོད་ལ་བྱོན་རྒྱུ་རེད་པས། ག་ནས་ཡིན་ན། ཨ་ནི་རྒྱ་གར་དང་རྒྱ་ནག་དང་བོད་ཀྱི་འབྲེལ་བ་དེ་ག་ནས་ཡིན་ན་ཞུ་ཡ་ར། ཨ་ནི་ད་དྲི་བ་གསུམ་པ་བཏང་མེད་ར། ད་ང་རང་གི་རྨོངས་འཆར་འདྲ་བོ་དེ་བཏང་བ་ཡིན་ན། ད་ང་ཚོ་རྒན་ལགས་ཀྱིས་འདི་བོ་ལ་ཕྱིའི་འབྱུང་ཆེན་དང་ནང་གི་འབྱུང་ཆུང་བར་གྱི་འབྲེལ་བ་བཤད་པ་འདི་བོ་ལ་ག་རེ་གསུངས་སོང་ལབ་ན། ཕྱི་ཡི་འབྱུང་བ་ནམ་མཁའི་ཁམས་ལས་ནང་གི་རྣམ་ཤེས་ཀྱི་ཕུང་པོ་གྲུབ་གསུངས་སོ། འོ་དེ་སྐབས་སུ་ང་འདི་འཐད་པོ་འདྲ་མཐོང་སོང་ར། ཨ་ནི་དེ་སྐབས་སུ་ཡར་རྣམ་ཤེས་ཀྱི་ཕུང་པོ་ཡར་འགྲོ་བའི་སྐབས་སུ་ཐ་མ་འདི་ལ་ཡ་ནི་རྣམ་ཤེས་ཀྱི་ཕུང་པོ་དེ་མར་ཞིག་པའི་ད་སྐྱེ་བའི་ཐ་མ་འཆི་བ་ཡིན་ལབ་དགོས་ར། རྣམ་ཤེས་ཕུང་པོ་འཆི་བའི་སྐབས་སུ་ཡང་རྣམ་ཤེས་ཕུང་པོ་དེ་ཐ་མ་དེ་ལ་ནམ་མཁའི་གི་ཕྱིའི་འབྱུང་བ་ནམ་མཁའི་ཁམས་ལ་མར་ཐིམ་འགྲོ་གི་རེད་པས། ཐིམ་འགྲོ་གི་རེད་པས་ཟེར་ར། ཨ་ནི་ཕྱི་ནང་ང་ཚོ་བཤད་ཡ་བྱས་ན་མ་ཐིམ་པ་བྱས་ཁོ་སངས་རྒྱས་འགྲོ་གི་འདུག་འོ་དེ་འདྲ་ཅིག་ག་ནས་ཡིན་ན་ཟེར་ར། ལུགས་ལྡོག་ལ་མར་སླེབས་པའི་སྐབས་སུ་ལ། ཨ་ནི་གཞན་པ་དེ་ག་ཟེར་ན། ཨ་ནི་རླུང་རྟ། ང་ཚོ་རླུང་དེ་སྐུ་མཁྱེན་ད་དྲི་བ་གཉིས་བྱ་རོགས་བྱེད། ག་རེ་བྱས་ན་སྤུ་མང་པོ་འདུག་དྲི་བ་དང་། ལགས་སོ་ཐུགས་རྗེ་ཆེ། དྲི་བ་ལྔ་དྲུག་བཏང་ཡ་བྱེད་ད། གང་ཚོ་རྫོགས་ས་རེད། འོ་ད་ལན་དེ་དཔེ་བསྡུས་བསྡུས་བྱས་ནས་རྒྱབ་ཤོག་རོ། རི་མཐོན་པོ་སྒང་དང་དེ་འདྲའི་སྒང་ལ་རླུང་རྟ་བཏང་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། རླུང་ག་བ་ལ་ཨ་ལས་དེ་འདྲའི་ཟིན་མཐོང་མ་སོང་། དེ་འདྲའི་རྩ་བ་ཉིད་ནས་མཐོང་མ་སོང་། ད་ག་འདྲ་རླུང་ཡོད་ས་ཅིག་དང་ས་གཙང་མ་ཅིག་དང་དེ་འདྲའི་ལ་གོ་ཡ་དེ་ངེས་པར་དུ་རེད་འདུག་འོ་གཅིག་དེ་རེད། ལོ་རྟགས་12དེ། ལོ་རྟགས་12རྒྱ་གར་ལ་ཡོད་པ་དེ་རྩ་བ་ཉིད་ནས་ངས་མཐོང་མ་མྱོང་། དེ་རྒྱ་གར་གྱི་རི་མོ་རྙིང་པ་འདྲ་བོ་དང་དེ་འདྲའི་ཀློག་ཡིན་དེ་རྩ་བ་ཉིད་ནས་མཐོང་མ་སོང་། རྒྱ་ནག་ལ་ལོ་རྟགས་12ཡོད་མེད་མི་ཤེས། ང་ཚོ་རྒྱ་ནག་ནས་བྱུང་བའི་གི་བོད་པའི་གི་རྩིས་ནང་ལ་ག་རེ་ཡོད་པ་དེ་སྤར་ཁ་དེ་རེད། སྤར་ཁ་བརྒྱད་དེ་རེད། ལི་ཁོན་ད་ཁེན་ཁམ་གིན་ཟིན་ཟོན་ཟེར་ཡ་ཞིག་འདུག་བ། རི་མོ་འདྲ་བོ་དེ་འདྲས་གྲུ་བཞི་གྲུ་བཞི་འདུག་བ། ས་ཕག་བརྩིགས་བཞག་རྒྱུ་འདྲ་བོ་དེ་འདྲས་འདུག་བ། འོ་དེ་ཚོ་རེད། དེ་རྒྱ་ནག་གི་རེད། པ་ལབ་ན་བརྒྱད་རེད་བ། ཀོ་བ་ལབ་ན་རི་མོ་ཡིན་ཟེར་བ། གཟུགས་འདྲ་བོ་ཅིག་དེ་ཡིན་ན་དེ་ངས་རྒྱ་ནག་སྐད་དེ་བརྗེད་བཞག་ཁ་སང་སྔོན་མ་ཡོང་དུས་ནས་དེ་ནི་སྤར་ཁ་ཟེར། རྒྱ་གར་ནས་སུ་བོད་པའི་རྩིས་ལ་ཤན་ག་རེ་ཞུགས་ཡོད་རེད་ཟེར་ན་ད་ལྟ་འདི་རེད། ཁྱིམ་12་ཟེར་ཡ་ཡོད་རེད། ཁྱིམ་12་ནི་ཁྱེད་རང་ཚོ་ཚགས་པར་ནང་ཚོ་སླེབས་འདུག་བ། ཉ་འདྲ་བོ་འདྲ་བོ་དང་དེ་ཅིག་ཀི་ལོ་བཀྱག་ཡ་འདྲ་བོ་དང་རེད་བ། གླང་དང་མཁྲིག་པ་དང་གཞུ་དང་བུ་མོ་སེང་གེ་ཉ་ཟེར་དེ་འདྲའི་ཁྱིམ་12་ཟེར་དེ་འདྲའི་རྩི་ཡ་ཡོད་རེད། དེ་ཚོ་རེད་ཤག་བོད་པ་ཁོ་རང་གི་ད་ལྟ་ད་འདི་སྐོར་དེ་ཁྱེད་ཚོ་ཡང་འདི་ཀློག་པ་ཡིན་ན་དུང་དཀར་བློ་བཟང་འཕྲིན་ལས་ཀྱི་ག་རེ་གསུང་ནང་ལ་དེ་དཔྱད་རྩོམ་ཕྱོགས་བསྒྲིགས་ཅིག་ཡོད་རེད། དེབ་ཅིག་ཆུང་ཆུང་ཅིག་དེའི་མགོ་དེ་ཀློག་པ་ཡིན་ན། ཕལ་ཆེར་གསལ་ཁ་དེ་དེ་ནས་འདུག་དྲན་གྱི་འདུག་ལོ་རྟགས་12་དེ་ཕལ་ཆེར་རང་བོད་པ་རང་གི་རང་ཡིན་ས་རེད་བསམ་བསམ་འདུག་ལོ་རྟགས་12་བྱུང་ཚུལ་དེ་ལ་ཡང་སྣ་ཁ་གསུམ་འདྲ་བོ་དེ་འདྲས་བཤད་རྒྱུ་འདུག་ད་དེ་ངས་རེ་རེ་བཞིན་དུ་བསྡད་མི་ཞུ། ནམ་མཁའ་ལ་ཐིམ་པ་ཡིན་ན་སེམས་ནམ་མཁའ་ལ་བྱུང་། ནམ་མཁའ་ལ་ཐིམ་འགྲོ་དུས་ཁོ་ནམ་མཁའ་ཆགས་འགྲོ་གི་རེད། རྟག་པ་ཆགས་འགྲོ་གི་རེད། མི་འཇིག་པ་ཆགས་འགྲོ་གི་རེད། ད་མི་རྟག་པ་མ་ཡིན་པ་ཆགས་འགྲོ་གི་རེད། དེ་མ་ཡིན་པ། ཁོ་སྟོང་པའི་རང་བཞིན་རང་ཆགས་འགྲོ་གི་རེད། ཁོ་ཚང་སྟོང་པ་སྟོང་པ་ལ་ཐིམ་པ་རེད། དཔེར་ན། འདི་ཆུ་དེ་གྲང་གློག་ནང་བཞག་ཡོང་དུས་འཁྱག་པ་ཆགས་འགྲོ་གི་རེད། འཁྱག་པ་དེ་ཆུ་ནས་གྲུབ་པ་རེད། མར་བཏོན་ཡོང་བའི་སྐབས་དུས་ལ་ཨ་ནི་འཁྱག་པ་དེ་ཡང་ཆུ་ཡི་ངང་ལ་རང་ཐིམ་འགྲོ་གི་རེད། རེད་བ། འཁྱག་པ་དེ་ཁོ་གང་ལྟར་དེ་འདྲའི་བཟོ་ལྟ་འདྲ་ཅིག་རེད། དེ་རེད། ཁོ་ཕ་གི་དེ་རྟག་པ་ཆགས་འགྲོ་གི་རེད་ཟེར་དེ་སྐད་ཆ་མ་རེད། ད་དེ་ཡིན་ན་སྤྱིར་བཏང་སྐད་ཆ་དེ་མཐོན་པོ་ཞེ་དྲག་རེད། དཔེ་མི་སྲིད་སྔགས་དང་རྫོགས་ཆེན་གྱི་སྐད་ཆ་འདྲ་བོ་རེད། འོ་ཡ་དེ་ཡིན། ཐོག་མར་རྒན་ལགས་མཆོག་ལ་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ང་དྲི་བ་ཆུང་ཆུང་གཉིས་ཡོད། ཆུང་ཆུང་མ་གཏོགས་མེད། བྱས་ཙང་གཉིས་ཀ་དྲི་ཆོག་པ་བྱེད་ཞུ་ཡ་ཡིན། དྲི་བ་ག་ལབ་ན་ང་ཚོ་དར་ཆ་དེ་ང་ཚོ་ག་རེ་ཚོན་མདོག་ལྔ་ཡི་ཐོག་ནས་བཞག་གི་འདུག་རྒན་ལགས། བཞག་པའི་སྐབས་ལ་ཡ་དཀར་པོ་དེ་ཆུ་མཚོན་གྱི་རེད། ཨ་ནི་དམར་པོ་ཡིན་ན་མེ་མཚོན་གྱི་རེད། ཨ་ནི་གལ་སྲིད་དེ་ནས་ཡིན་པ་ན་ཆུ་མཚོན་བྱེད་ཀྱི་ཡིན་གཅིག་དཀར་པོ་བཞག་མཚོན་ཆ་དཀར་པོ་བཞག་དགོས་པའི་རྒྱུ་མཚན་དེ་ཁོ་རང་གི་མཚོན་རྟགས་དེ་མཚོན་པ་ལ་བརྟེན་ནས་བཞག་པ་རེད། ཡང་ན་ཡང་གཞན་པ་རྒྱུ་མཚན་གཞན་པ་ཡང་ཡོད་རེད། དྲི་བ་དང་པོ་དེ། ཨ་ནི་དྲི་བ་གཉིས་པ་དེ་ད་ལྟ་དར་ལྕོག་དང་ཨ་ནི་ག་རེ་དེ་རླུང་རྟ་དེ་བྱུང་ཡ་དེ་ང་ཚོ་ག་རེ་ཨ་ནི་ཆོས་ལུགས་ཀྱི་ཐོག་ནས་རེད། ཡང་ན་རིག་གཞུང་གི་ཐོག་ནས་དར་རེད། གལ་སྲིད་ཆོས་ལུགས་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་ག་རེ་རིག་གཞུང་གི་ཐོག་ནས་ཡིན་པ་ཡིན་ན་ཡང་ང་ཚོ་ལ་ག་རེ་ཅིག་སྤྱིར་བཏང་ང་ཚོའི་ཆོས་ལུགས་ཡིན་པ་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དང་དེ་ནས་ཞུ་ཡ་ཅིག་འདུག་ཡིན་ལ། འོ་དེ་ག་འདྲ་ཡིན། འོ་ཡ་དེ་དྲི་བ་དང་པོ་དེ་ནང་དེ་དཀར་པོ་དེ་ནམ་མཁའ་མཚོན་བྱེད་རེད་ལ་ཡིན། གོ་སོང་། སྔོན་པོ་དེ་ཆུ་མཚོན་བྱེད་རེད། འོ་ཡ། ད་ཡིན་ན་མཚོན་ཚུལ་ག་རེ་རེད་ཟེར་བ། མཚོན་ཚུལ་ལས་ཁོ་ཁ་དོག་གི་ཆ་ནས་མཚོན་ཐུབ་ཀྱི་ཡོད་རེད། གོ་སོང་། ཁོ་ཨ་ན་དམར་བ་ལ་མེ་ནང་བཞིན་འདུག་ཟེར་ཡ་འདྲ་ཅིག་ཡོད་རེད་བ། འོ་ཡ་དེ་ཡང་སྔོ་བ་ལ་ནམ་མཁའ་ནང་བཞིན་འདུག་ཟེར་ཡ་ཅིག་རེད། ནམ་མཁའ་ལ་ཚོན་ཁྲ་དེ་དཀར་པོ་ཡིན་ཟེར་གྱི་ཡོད་རེད། སྔོན་པོ་དེ་ག་རེ་ཟེར། རྒྱ་མཚོ་གི་འོད་འདི་ག་རེ་ཟེར། ཆུ་ཡི་མདངས་སྔོན་པོ་དེ་ནམ་མཁའ་ལ་ཕོག་ནས་སང་ཨ་ནི་འདི་ཆགས་འགྲོ་གི་ཡོད་རེད། སྔོན་པོ་འདྲ་བོ་མཐོང་གི་ཡོད་རེད་ཟེར་དེ་བཤད་ཡོད་རེད། གཅིག་དེ་རེད། ད་འདི་དྲི་བ་གཉིས་པ་དེ། ད་འདི་དཔེ་མི་སྲིད་པའི་འདི་རེད་ཤག་གཏིང་ཟབ་པོ་ཞིག་རེད་ཤག་ཆོས་ལུགས་ཀྱི་ལུགས་སྲོལ་རེད་པས། རིག་གཞུང་གི་ལུགས་སྲོལ་རེད་ཟེར། ད་ངས་འདི་འདུག་ཞུ་ཡོང་དུས་རིག་གཞུང་གི་ལུགས་སྲོལ་ཡང་ཡིན། ཆོས་ལུགས་ཀྱི་ལུགས་སྲོལ་ཡང་ཡིན་ཟེར་གཉིས་ཀ་འདྲ་པོ་ཅིག་བཤད་ཀྱི་ཡོད། མཐོ་ས་ནས་བཤད་ན་ཆོས་ལུགས་ཀྱི་ལུགས་སྲོལ་མིན། རིག་གཞུང་གི་ལུགས་སྲོལ་ཡིན་ཟེར་རོ། འོ་ཡང་སྤྱི་ཡོངས་ཀྱི་བྱས་ན་ཆོས་ལུགས་ཀྱི་ཡང་དེ་དང་འབྲེལ་བ་ཡོད། ག་རེ་རིག་གཞུང་ཡང་འབྲེལ་བ་ཡོད། ཆོས་ལུགས་ཀྱི་ང་ཚོ་གི་གསུང་རབ་མང་པོ་ཅིག་མི་མང་ལ་མར་ཁྱབ་སྤེལ་འདྲ་བོ་བྱེད་དགོས་ཀྱི་ཡོད་དུས། ད་འདི་འདྲ་བོ་ཅིག་འཁོར་ལོ་འདྲ་བོ་འདི་འདྲའི་ནང་ལ་ད་བསྐོར་བཅུག་རོ། དེ་ནས་ཡར་མར་བསྐོར་བཅུག་ཡི་གེ་མི་ཤེས་མཁན་ཚོ་དེ་བསྐོར་ཡོད་ར། ཡི་གེ་ཤེས་མཁན་ཚོ་དེ་ནི་ཡི་གེ་སྦྱང་ཉམས་ཞིབ་བྱེད། དཔྱད་པ་བྱེད། རྩོད་པ་རྒྱབ་བྱེད། མི་ཤེས་མཁན་ཚོ་དེ་ནང་ལ་དེ་བསྐོར་དེ་འགྲོ་རྒྱུ་རེད། ད་དེ་ནས་འུ་ཚོ་ཡོང་མཁན་དེ་ཚོ་རས་དེ་སྒང་ལ་བྲིས། ཤོག་སྒང་ལ་བྲིས་ནས་རླུང་དང་ཨ་ནི་མེ་འདྲ་བོ་དང་དེ་འདྲས་ལ་ཡར་འཆར་ཡ་འདྲ་བོ་དེ་འདྲས། དེ་བྱེད་དུས་ཁོ་མི་ཉམས་རྒྱུན་འཛིན། མི་ཉམས་རྒྱུན་འཛིན་དེ། ཨ་ནི་རིག་གཞུང་ཡང་རེད་འདུག་རིག་གཞུང་ནང་ལ་རིག་གཞུང་དཔེ་མི་སྲིད་པའི་ཡག་པོ་ཞིག་རེད་འདུག་དར་ལྕོག་ཡོད་ས་དེ་ཚོ་ལ་ང་ཚོ་བཙོག་པ་བཟོ་གི་མ་རེད་བ། དེ་ཡིན་དུས་ཁོར་ཡུག་བདག་པོ་རྒྱབ་སྟངས་ཀྱི་ཐོག་ལ་དཔེ་མི་སྲིད་པའི་ཡག་པོ་ཞིག་རེད་འདུག་བསམ་པའི་བསམ་བློ་དེ་འདུག་ཡ་དེ་ཚིག་གཅིག་ཞུ་དགོས་དྲན་དེ་བྱས་སོང་། ཡ་བྱས་རེད། ཨ་ནི་ངས་དྲི་བ་ཐུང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 ་ཡིན། ཨ་ནི་དྲི་བ་གཅིག་དེ་དེ་ག་རེ་ལབ་ན། ང་ཚོ་ རླུང་རྟ་དང་ཇོ་དར་ལབ་གཉིས་འདུག་ཇོ་དར་ལབ་དེ་ཡང་། ཨ་ནི་རྒན་ལགས་ད་ལྟ་རླུང་རྟ་སྐོར་ལ་གསུངས་སོང་མ་གཏོགས་ཇོ་དར་སྐོར་ལ་གསུངས་མ་སོང་ར། རླུང་རྟ་དང་ཇོ་དར་ལ་ཕལ་ཆེར་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་ས་རེད་བསམ་གི། ཡིན་ན་ཇོ་དར་དེ་ང་ཚོ་མི་ཤེས་དུས་མ་གཏོགས་དེ་ཞེ་དྲག་ཞེ་དྲག་སྒྲོན་གི་མི་འདུག་ཨ་ནི་དེའི་ཐོག་ལ་རྒན་ལགས་ཀྱི་བསམ་ཚུལ་དགོངས་ཚུལ་ག་རེ་ཡོད་ཞུ་ཡ་ཡིན་ར། ཨ་ནི་གཅིག་དེ་ང་ཚོ་ད་ལྟ་དེ་རྒན་ལགས་ཀྱིས་རླུང་རྟ་དར་རླུང་རྟ་བཏགས་དེ་འདྲའི་རླུང་དགུང་དང་ས་གཙང་མ་དེ་སྤུར་བ་ཡིན་ན་ཨ་ནི་ང་ཚོ་ཁ་ལུད་རླུང་རྟ་དང་ཁ་རྗེ་དབང་ཐང་དེ་ཚོ་ཡར་དར་གི་རེད་གསུང་གི་འདུག་དེ་འདྲ་ཡིན་པ་ཡིན་ན་ད་ང་ཚོ་བོད་ཕྱོགས་ལ་ང་ཚོ་དེང་སང་རྟ་རྒྱུག་ཡ་ལ་སོགས་པ་དེ་འདྲའི་སྐབས་སུ་ཨ་ནི་འཛམ་གླིང་སྤྱི་བསང་ཆེན་པོ་དེ་འདྲའི་སྐབས་སུ་རླུང་རྟ་ཞེ་པོ་གཏོར་གི་འདུག་དེ་རླུང་རྟ་དེ་ཚང་མ་མར་ཆུ་ནང་ལ་དང་ཨ་ནི་ས་འོག་ལ་རྡོག་པོའི་འོག་ལ་མི་དེ་ཚོ་རྦད་དེ་རླུང་རྟ་རྡོག་རྫིས་ནེམ་གི་ནེམ་གི་རླུང་རྟ་ཡ་ཆུ་གི་ཆུ་གི་མི་གཞན་པ་ག་ཅིག་རྡོག་རྫིས་ནེམ་གི་ནེམ་གི་འགྲོ་གི་འདུག་དེ་ཡང་ག་འདྲའི་འདྲ་བོ་ཆགས་ཡོད་ན་བསམ་གི་འདུག་ར། ཨ་ནི་ཁོར་ཡུག་ཡང་བཙོག་བཟོ་མཉམ་དུ་ཡང་སོ་སོ་ཁ་རྗེ་དབང་ཐང་དེ་ཡང་མར་ཆགས་ཡོད་ན་བསམ་གི་འདུག་འདིའི་ཐོག་ལ་རྒན་ལགས་དགོངས་འཆར་ག་རེ་ཡོད་ཞུ་ཡ་ཡིན། ཨ་ནི་ད་རང་ཡིན། གཉིས་ཀ་ཡོད་པའི་བཟོ་ལྟ་འདྲ་ཞིག་རེད། ད་གིན་མ་འདི་བྱོན་དུས་ཡ་དར་ལྕོག་ཞིག་ཡར་བླངས་བཞག་ཀྱང་མི་འདུག་དེ་རླུང་རྟ་མིན་པ་འདྲ་བོ་ཞིག་རེད། ད་དར་ལྕོག་ཡིན་པའི་བཟོ་འདྲ། ངས་འདི་ན་ཡི་གེ་གཅིག་མ་གཏོགས་མ་རག་རེད་ཁ་ཚིག་ཚད་དང་ལྡན་པ་ཞིག་ཡག་པོ་ཅིག་བཟོ་དགོས་འདུག་དྲན་གིན་དྲན་གིན་འདྲ་བྱས་ནས་དེ་འདྲས་བྱས་ནས་ལུས་སོང་ར། བཟོ་ཡ་ཆེད་དུ་ད་ལོ་མང་པོ་སྔོན་ནས་ངས་དེ་འདྲའི་རྒྱུ་ཆ་དེ་འདྲས་ད་གྲ་སྒྲིག་བྱས་ཡོད་རེད་དེ། ཕར་ཁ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 ་ངོ་སྤྲོད་བྱེད་ཡ་འདྲ་བོ་ཅིག་དེ་བྱུང་མ་སོང་། དེ། ཇོ་དར་ཟེར་ཡ་དེ་དར་ལྕོག་ཡོངས་སུ་རྫོགས་པ་འདྲ་བོ་ཅིག་ལ་དེ་ཇོ་དར་ཟེར་བ་རེད། རླུང་རྟ་ཟེར་ཡ་དེ་ཆུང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 ་འདྲ་བོ་དེ་འདྲ་ལ་ལབ་ཀྱི་ཡོད་ས་རེད། དང་པོ་ངས་ཁྱེད་རང་ལ་དྲི་བ་དྲིས་ཡོང་བ་དེ་ཁྱེད་ཕ་ཡུལ་ག་ནས་རེད། ཨོ་ཡ་ད་དེ་ཡག་པོ་བྱུང་ཏག་ཏག་རེད། ཨོ་ཡ་འདི་ནས་ན་འདི་ནང་ངས་སྐད་ཆ་བཤད་ཡ་གཅིག་ལྷག་སྡོད་རེད། དར་ལྕོག་འཛུགས་ཡ་དེ་ད་ཨ་མདོ་ཕྱོགས་འདྲ་བོ་ཅིག་ངས་ཁམས་ཁུལ་གྱི་དེ་དོགས་པ་འདྲ་ཅིག་ཟ་སོང་། ག་འདྲས་འདྲ་ཅིག་ཡིན་ནའང་དྲན་ནས། ཨ་མདོ་ཕྱོགས་ཡིན་པ་ཡིན་ན་མི་དེ་འདྲ་གྲོངས་ཡོང་དུས་དར་ལྕོག་འཛུགས་པའི་ལུགས་སྲོལ་ཡོད་རེད། ཡང་ན་རླུང་རྟ་འདི་ཡིན་པའི་དར་བའི་གི་རྒྱུ་མཚན་དམིགས་བསལ་ཅིག་ཡིན་ས་མ་རེད། ཨ་ནི་གང་ལྟར་དགེ་བ་བྱེད་ཡག་གི་དོན་དག་ལ་དགེ་བ་སྒྲུབ་ཡག་གི་དོན་དག་གཤིན་པོ་གི་ཆེད་དུ་རོ། གཤིན་པོ་དེ་ཅིག་ཡ། སྐྱེ་གནས་ཡག་པོ་ལེན་ཡག་འདྲ་བོ་ཆེད་དུ་དེ་འདྲ་བྱས་ནས་དར་ལྕོག་འཛུགས་པའི་ལུགས་སྲོལ་ཡོད་ས་རེད། ཡང་དེ་དབུས་གཙང་གི་ཕྱོགས་འདྲ་བོ། དབུས་གཙང་ཏག་ཏག་འཁེལ་གྱི་ཡོད་མེད་མེད་ན་དབུས་གཙང་གི་ཕྱོགས་འདྲ་བོ་ཞིག་དེ་འདྲའི་ཁ་ཤས་ལ། མི་དེ་མ་ཤི་སྔོན་ལ་དར་ལྕོག་འདྲ་བོ་པར་རྒྱག་ཡག་ཅིག་འདི་པར་མི་ཅིག་ཤི་སོང་བ་ན་དར་ལྕོག་དེ་མ་བཙུགས་པ་བྱས་ནས་མེ་སྲེག་བཏང་གི་རེད། རོ་དར་ཟེར་ཡག་འདྲ་བོ་དེ་འདྲས་ཆགས་ནས་འོ་དེ་འདྲས་ཆགས་འགྲོ་གི་རེད། ད་ཁམས་ཕྱོགས་ཕྱོགས་ལ་ཡིན་པ་ཡིན་ན་ས་ཆ་ཆ་ཚང་ལ་མི་ཤི་དེ་ག་རེ་ཟེར། དར་ལྕོག་བཙུགས་པའི་ལུགས་སྲོལ་མི་གྲོངས་པ་ཚར་དུས་རོ། ཨོ་ད། ཨོ་ཡ། ཨོ་ད་དེ་འདྲས་བཞིན་ལུགས་སྲོལ་ཡོད་ས་རེད་བ། ཨོ་དེ་ཡིན་དུས་ངེད་ཀྱི་ད་ལྟ་དཔེ་ཆ་ནང་དེ་ཚོ་ལྟ་ཡོང་དུས་ཇོ་དར་ཇོ་དར་རང་དེ་འདྲས་བཞིན་བཤད་བཞག་ཨོ་དེ་ཡིན་དུས། དར་ལྕོག་རིང་པོ་གི་རིགས་དེ་ཚོ་ལ་ཇོ་དར་ལབ། ཨ་ནི་ཆུང་ཆུང་དེ་ཚོ་རིགས་དེ་ཚོ་ལ་རླུང་རྟ་ལབ་ཀྱི་ཡོད་མེད་ན་བསམ་བསམ་འདུག་གཅིག་དེ་ཡིན། ཨ་ནི་ད་ལྟ་གཅིག་ཏུ་ཨ་ནི་ང་ཚོ་འཛམ་གླིང་སྤྱི་བསང་དང་དེ་ནས་ཡང་མི་འདུ་འཛོམས་ཡོད་པའི་སྐབས་སུ་རྟ་རྒྱུག་རླུང་རྟ་གཏོར་བྱེད་དུས་དེའི་རླུང་རྟ་གཏོར་ཡ་དེ་ཚོ་ད་མ་འོངས་པ་ལ་ཡང་ང་ཚོ་འདི་ནང་ལ་ལས་འགུལ་ཞུགས་མཁན་འདྲ་བྱུང་ན་རླུང་རྟ་ཡི་གེ་མེད་པ་དེ་འདྲས་གཏོར་ཐུབ་པ་ཡིན་ན་ཡང་ཡག་པོ་ཡོད་ཀྱི་རེད་དྲན་གྱི་འདུག་དེ་ཡི་གེ་དེ་གཏོར་ཡི་གེ་དེ་རྐང་པའི་དོག་པས་བརྫིས་ཡོང་དེ་འདྲས་བྱེད་ཡོང་དུས་ང་ཚོ་སེམས་དེ་ཚོ་ཏོག་ཙམ་ཅིག་འདི་ཡོང་གི་འདུག་མི་བཟོད་པ་འདྲ་ཅིག་ཡོང་གི་འདུག་ཅིག་ཚོར་སྣང་ཁ་ཁ་འདྲ་ཅིག་ཡོང་གི་འདུག་དེ་ཡིན་དུས། རླུང་རྟ་དར་ཡག་གི་ཚབ་ལ་ཡང་རླུང་རྟ་མར་ཉམས་ཡག་བཟོ་ལྟ་འདྲ་ཅིག་དེ་ང་ཚོ་སྐྱབས་འགྲོའི་བསླབ་བྱ་འདྲ་བོ་དེ་འདྲ་ཡང་ཉམས་འགྲོ་གི་ཡོད་རེད། སྐྱབས་འགྲོའི་བསླབ་བྱ་ནང་ལ་ཡི་གེ་ཀ་ཅིག་ཡིན་ན་ཡང་འགོམ་ཡུག་བྱེད་མི་ཆོག་ཟེར་ཡག་འདྲ་བོ་དེ་འདྲ་ཡོང་གི་ཡོད་རེད་བ། ཡང་དེ་ལ་ཡང་བསམ་བློ་ཡང་གཞན་པ་དེ་འདྲ་བཏང་རྒྱུ་ཚུལ་བཏང་མཁན་ཡང་མང་པོ་ཞིག་འདུག་དེ་འདྲས་བྱས་པ་ཡིན་ན་ང་ཚོ་བོད་ཡིག་ཟེར་ཡག་དེ་མཆོད་བཤམས་ནང་ལ་བཞག་ཡག་དང་བླ་མ་གྲྭ་པ་གིས་བདག་པོ་རྒྱག་ཡག་འདྲ་བོ་ཞིག་ཨ་ནི་མ་འོངས་པ་ལ་ཅིག་མི་རབས་ནང་མི་རབས་ལ་ཨ་ནི་སྤྱི་ཚོགས་ནང་ལ་བེད་སྤྱོད་བྱེད་ཡག་ཅིག་རེད་མི་འདུག་ཨ་ཟེར་ཡག་འདྲ་བོ་དེ་འདྲས། ང་ཚོ་ཧམ་གོག་དེ་འདྲས་བྲིས་ཡོང་དུས་ལྷ་ས་ཟེར་བྲིས་ཡོང་དུས་དེའི་ལྷམ་དེ་གོན་ཆོག་མེད་ཟེར་ཕན་ཚུན་ལ་ཁྱབ་བསྒྲགས་འདྲ་བོ་བྱེད་ཡག་འདུག་ཨ། ད་དེ་ལ་ཡང་སྣ་ཁ་གཉིས་འདྲ་ཅིག་འདུག་དྲན་གྱི་འདུག་ཡི་གེ་དེ་ལ་ཡང་རབ་གནས་ཡོད་ན་ཡག་པོ་ཆགས། རབ་གནས་མེད་པ་ཡིན་ན་ཁོ་ཡང་ག་བ་ཡིན་ན་ཡང་བེད་སྤྱོད་བཏང་དགོས་ཀྱི་རེད། མ་འོངས་པ་ལ་དེ་ང་རང་ཚོ་བོད་ཡིག་དེ་དཔེ་མི་སྲིད་པའི་ད་འཛམ་བུ་གླིང་གི་ནང་སྐད་ཡིག་དཔེ་སྐད་གྲགས་ཆེན་འགྲོ་ན་ག་བ་ཡིན་ན་འབྲི་དགོས་ཀྱི་རེད་བ། དེ་ཡིན་དུས་སྐད་ཡིག་མི་བརླག་པ་ཡ་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་རེད་བ། དེ་འདྲས་ཅིག་བསམ་བློ་བཏང་ན་ཡག་པོ་འདུག་འདྲ་བོ་དྲན་གྱི་ཡོད། རྒན་ལགས་འཚམས་འདྲི་ཞུ་དེ་རེད། ཨ་ནི་དོགས་འདྲི་གཉིས་ཞུ་ཡ་ཡོད། དེ་ཞུ་ཆོག་བྱས། ཨ་ནི་ང་རང་གི་དོགས་འདྲི་དང་པོ་དེ་ག་རེ་ཡིན་ཞུ་བ་ཡིན་ན། རྒན་ལགས་ཀྱིས་འདི་ང་ཚོ་འདི་གཟུགས་པོ་གི་འབྱུང་བ་གྲུབ་ཡ་དེ་ཨ་ནི་ཕྱི་གཟུགས་པོ་གྲུབ་ཡ་དེ་ཕྱི་འབྱུང་བ་དང་ནང་གི་འབྱུང་བ་ལ་འབྲེལ་བ་ཟབ་པོ་ཞིག་ཡོད་རེད་གསུངས་སོང་ར། ཨ་ནི་ད་འདི་གཞན་པ་བཞི་དེ་ད་གོ་བ་རྙེད་ཡ་དེ་ལས་སླ་པོ་འདུག་ཡིན་ན་ཡང་ད། ནང་སེམས་འདི་ཡོད་ར་གི། ནང་སེམས་འདི་ཐོག་མར་གྲུབ་དུས་ཙམ་ནས་ནམ་མཁའ་ནས་ཚུར་གྲུབ་རེད། ཨ་ནི་ཕྱི་མ་དོར་དུས་ཙམ་ནས་ཨ་ནི་ནམ་མཁའ་ལ་ཐིམ་འགྲོ་གི་འདྲ་བོ་ཞིག་དེ་ནས་གསུངས། འདི་འདྲ་ཡིན་པ་ན་ནི་ད་སྐྱེ་བ་ཕྱི་མ་གཅིག་སྐྱེ་བ་ཕྱི་མ་གི་རྒྱུན་བརླག་འགྲོ་གི་འདྲ་བོ་ཞིག་དང་། སྐྱེ་བ་ཕྱི་མ་ཡང་མེད་སྐྱེ་བ་འདྲ་བོ་དེ་ནི་འཐད་པ་འདྲ་བོ་ཞིག་དོགས་པ་འདྲ་བོ་ཞིག་སླེབས་སོང་ར། འོ་འདི་ག་འདྲ་ཞིག་ཡིན་ན། འོ་འདི་དྲི་བ་གཅིག་བྱས། ཨ་ནི་དྲི་བ་གཉིས་པ་དེ་འདི་ཡིན་རྒན་ལགས། ཨ་ནི་མི་ད་གང་ཟག་གཅིག་རླུང་རྟ་ཆག་པ་ཡིན་ན་ཨ་ནི་བླ་མ་དེ་ཚོ་གིས་ད་རླུང་རྟ་སྤར་དགོས་རེད་དེ་འདྲ་གསུང་གི་འདུག་ད་རླུང་རྟ་སྤར་ནས་ཁོ་རི་འདི་བ་ད་རླུང་རྟ་འདྲ་སྤར་ཚར་བའི་རྗེས་ལ་ཨ་ནི་སོ་སོ་ལ་ཨ་ནི་རླུང་རྟ་འཕེལ་ཡ་ག་འདྲ་ཞིག་ཡིན། འདི་ཡི་འབྲེལ་བ་ག་འདྲ་ཞིག་ཡོད་མེད་ཧ་གོ་མ་གི། བླ་མ་གིས་རླུང་རྟ་ཁྱོད་རླུང་རྟ་སྤར་དགོས་རེད། ཨ་ནི་རླུང་རྟ་འཕེལ་ཡ་ཡོད་རེད། རླུང་རྟ་སྤར་ནས་སོ་སོ་ལ་རླུང་རྟ་ག་འདྲ་ཞིག་འཕེལ་གྱི་རེད། འདིའི་འབྲེལ་བ་དེ་ག་འདྲ་ཞིག་ཡིན་ན། ད་སེམས་ནམ་མཁའ་ལ་བརྟེན་ནས་བྱུང་བ་རེད། དེ་ནས་སེམས་དེ་མ་འོངས་པ་ལ་དེ་ནས་ང་རང་ཚོ་ནམ་མཁའི་ཁམས་ལ་མར་ཐིམ་འགྲོ་གི་རེད། འབྱུང་བ་རང་ཐིམ་ཅིག་ཡོང་བའི་སྐབས་དུ་དེ་ལ་ཡོང་དུས། དེ་ཁ་ཤས་ཀྱིས་ཟེར་ན་སྐྱེ་བ་ཕྱི་མ་མེད་པར་ཐལ་འགྲོ་བ་དང་། ཨ་ནི་དེ་ནས་སེམས་ཀྱི་རྒྱུན་ཆད་པ་འདྲ་བོ་དང་། ཨ་ནི་དེ་འདྲའི་འདྲ་བོ་ཅིག་དེ་ནས། ད་ཆད་པར་ལྟ་བ་ལ་སོགས་ཀྱི་དེ་འདྲས་ཡོང་གི། དེ་འདྲས་བཏང་མཁན་ལ་སོགས་ཡོད་ས་རེད། དེ་ཡིན་དུས་ཁྱེད་རང་གི་དྲི་བ་དེ་དཔེ་མི་སྲིད་པའི་ཡག་པོ་འདུག་ད་གིན་ཁྱེད་རང་དྲི་བ་མ་ཁོང་གིས་ཡང་དྲིས་གནང་སོང་། འོ་དེ་ཡིན་དུས། ནམ་མཁའ་ལ་ཐིམ་ལ་ཡིན་དུས་ནམ་མཁའ་ཆགས་འགྲོ་གི་ཡོད་མ་རེད། རྟག་པ་ཆགས་འགྲོ་གི་ཡོད་མ་རེད། གོ་སོང་། དེ་ཁོ་གི་རྒྱུན་དེ་འགྲོ་བསྡད་ཡོད་རེད། གོ་སོང་། ད་གང་ལྟར་ང་ཚོ་སེམས་འདི་ལུས་སེམས་གཉིས་འབྲེལ་ཐག་ཆད་པ་རེད། མི་དེ་ཤི་བ་ཡིན་དུས་ལུས་སེམས་གཉིས་འབྲེལ་ཐག་ཆད་པ་རེད། གཟུགས་པོའི་ནང་ལ་སེམས་བསྡད་ཀྱི་ཡོད་མ་རེད། གོ་སོང་། ལུས་སེམས་འབྲེལ་ཐག་ཆད་ཡིན་དུས་དེ་སེམས་དེ་ད་ནམ་མཁའ་སྟོང་པའི་ངང་ལ་འགྲོ་བསྡད་ཡོད་རེད། གོ་སོང་། གོ་སོང་། ང་རང་ཚོ་དེའི་གི་འགྲོ་བསྡད་སྐབས་སུ་ལས་ཀྱི་རླུང་གི་སྒང་ལ་འགྲོ་བསྡད་ཡོད་རེད། ད་ལྟ་ང་ཚོ་གི་རྩ་ཡི་རླུང་ནང་གི་རླུང་གི་དེའི་སྒང་ལ་འགྲོ་བསྡད་ཡོད་རེད། ང་ཚོ་བསམ་བློ་བཏང་ཡོང་དུས་གོ་སོང་། རྩ་ཡི་ནང་གི་རླུང་། སེམས་ང་ཚོ་བསམ་བློ་བཏང་འགྲོ་འགྲོ་གི་ཡོད་རེད་བ། དེ་ང་ཚོ་གཟུགས་པོ་གི་རྩ་མང་པོ་ཞིག་ཡོད་རེད། རྩ་དེ་ནང་ལ་ཁྲག་འགྲོ་འགྲོ་གི་ཡོད་རེད། རླུང་འགྲོ་འགྲོ་གི་ཡོད་རེད། འོ་ཡ། དེ་ཡིན་དུས་རྩ་དེ་ག་ཚོད་ཕར་མགྱོགས་པོ་འགྲོ་གི་ཡོད། དེ་ག་ཚོད་རླུང་དེ་འགྲོ་གི་ཡོད་རེད། དབུགས་དེ་ཡང་དེ་ག་ཚོད་འགྲོ་བསྡད་ཀྱི་ཡོད་རེད། འོ་དེའི་བརྒྱུད་ནས་སུ་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་སྨན་གྱི་ནང་ལ་ཡང་དེ་འདྲས་རེད། རྩིས་ཀྱི་ནང་ལ་ཡང་དེ་འདྲས་རེད། གཞུང་དོན་གྱི་ནང་ལ་ཡང་དེ་འདྲས་རང་རེད་བསྡད་ཡོད་རེད། རྩ་ག་ཚོད་མང་བ་གི་མི་ཡོད། མི་དེ་རིག་པ་གྲུང་ང་ཡོད་རེད། མི་དེ་ནད་ན་ཚ་མང་ང་ཡོད་རེད། བསམ་རྒྱུ་དྲན་རྒྱུ་མང་ང་ཡོད་རེད། རྩ་ཉུང་ཉུང་ཡོད་མཁན་གི་མི་རོ། མི་གཟུགས་པོའི་གི་ལུས་པོ་ལ་རྩ་མང་ཉུང་ཞེ་དྲག་ཡོད་རེད། ཉུང་ང་ཡོད་མཁན་ཚོ་དྲན་རྒྱུ་ཞེ་དྲག་མེད། ནད་ན་ཚ་ཡང་ཉུང་གི་རེད། བསམ་བློ་དྲན་རྒྱུ་ཡང་ཞེ་དྲག་ཡོད་མ་རེད། གོ་སོང་། དེ་འདྲའི་ཟིན་ཤེས་ཡོད་རེད། གལ་ཏེ་རྩ་མང་བ་དེ་ལ་ནད་མང་བ་དང་དྲན་རྒྱུ་མང་བ་ལ་སོགས། རྩ་ཉུང་བ་རིག་པ་ཐོམ་ཐོམ་ཡོད་མཁན་དེ་ཚོ་ལ་ནད་ཡང་ཉུང་གི་རེད། རྒྱུ་མཚན་ག་རེ། དེ་རྩ་སྦུག་ཡོད་མ་རེད། འགྲོ་ས། གོ་སོང་། དེ་འགྲོ་ས་མེད་དུས་ནི་ནད་ན་ཚ་ཡོང་གི་ཡོད་མ་རེད། བསམ་བློ་འདྲ་མི་འདྲ་འཁོར་གི་ཡོད་མ་རེད། གོ་སོང་། པ་ཡ་མང་པོ་ཞིག་ཡོད། དེའི་ནང་ལ་ཆུ་བཏང་བ་ཡིན་ན་ག་བ་ག་ས་ལ་འགྲོ་བསྡད་ཡོད་ར། གཅིག་མ་གཏོགས་མེད། དེའི་ནང་ལ་ཆུ་བཏང་བ་ཡིན་ན། ཨ་ནི་ཁོ་གང་གཅིག་དེའི་ནང་ལ་མ་གཏོགས་འགྲོ་རྒྱུ་མེད་རེད་བ། དེ་འདྲའི་འདྲ་ཅིག་རེད། རྩ་དེ་ཚོ་ཚང་མ་ང་ཚོ་སྨྱུག་སྦུག་ལ་དཔེ་བཞག་རེད། སྨྱུག་སྦུག་ཟེར་པ་ཡབ་འདྲ་བོ་དེ་འདྲའི་ལ་དཔེ་བཞག་ཡོད་རེད། ཨོ་དེ་བྱས། ད་ག་པར་འགྲོ་གི་འདུག་ཡང་དྲི་བ་དེ་བྱས་འགྲོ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 ་བྱེད་འདུག་ད། ཨོ་ཡ་དེ། ཨོ་ད་དེ་ག་སེམས་དེ་དེ་ནི་ག་ཚོ་ལུས་སེམས་གཉིས་འབྲེལ་ཐག་ཆད་པ་དེ། ང་ཚོ་ཤི་ཚར་བའི་ཤི་བ་དེ་ཡང་ཉི་མ་གསུམ་གྱི་རྗེས་ལ་མ་གཏོགས་ཤི་གི་ཡོད་མ་རེད། ལམ་སང་ཤི་གི་ཡོད་མ་རེད་ད། ཉི་མ་གསུམ་ཕུང་པོ་ནང་ལ་བཞག་ནས་ཟིན་བཞག་དགོས་ཡ་དེ་ཉི་མ་གསུམ་གྱི་རྗེས་ལ་དེ་ནི་གཞི་ནས་ཟིན་ཤི་འགྲོ་གི་ཡོད་རེད། ལུས་ཀྱི་དྲོད་ཐམས་ཅད་ཡལ། ནང་གི་དྲོད་ཡལ། གོ་སོང་། ཨོ་དེ་ནི་ནང་གི་ཟིན། ནང་དབུགས་ཆད་རེད་བ། ནང་དབུགས་ཆད་ཚར་བའི་གི་རྗེས་དེ་ནི་ཤི་ནས་ཤི་འགྲོ་གི་ཡོད་རེད། དེ་ནི་ཤི་ནས་དེ་ནི་རྣམ་པར་ཤེས་པ་དེ་ནི་འཁྱམས་འགྲོ་གི་རེད། གོ་སོང་། ཨོ། རྟེན་མེད་ཡིད་འཕྱོ་བའི་གི་བར་དོ་ཟེར། དེ་ནི་ཟིན་བར་དོ་ལ་འཁྱམས་འགྲོ་ཡ་དེ་གཞི་ནས་རེད། ང་ཚོ་དེ་རིང་ཤི་བ་དང་དེ་རིང་རང་དུ་ཆུ་མོ་གངྒཱ་ཁྱེར་ནས་ཟིན་མེ་སྲེག་བཏང་བ་དེ་མི་བསད་པའི་གི་ཉེས་པ་ཕོག་གི་རེད། དེ་འདྲས་ཆོག་གི་ཡོད་མ་རེད། ལྷག་པར་དུ་ང་ཚོ་གཟུགས་པོའི་ནང་ལ་དཔེ་མི་སྲིད་འབུ་མང་པོ་ཞུགས་ཀྱི་ཡོད་རེད། དེ་རིང་ཤི་བ་དང་ང་ཚོ་ཤི་བ་ཟེར་སྲོག་ཆད་པ་དང་དེ་རིང་རང་དུ་འཁྱེར་བ་ན་གཟུགས་པོའི་ནང་ལ་ཡོད་མཁན་ང་ཚོ་གཟུགས་པོ་དེ་དྲོད་ཡོད་རེད་བ། དྲོད་ལས་གནས་པའི་གི་འབུ་སྲིན་པ་ཁོ་རང་འབུམ་ཕྲག་འབུམ་ཕྲག་ས་ཡ་ས་ཡ་ཅིག་ང་ཚོ་མེ་སྲེག་བཏང་བཞག་གི་ཡོད་རེད། དེ་ཡང་ཉེས་པ་ཆེན་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་སྟོན་པ་གཤེན་རབ་ཀྱིས་ཉི་མ་གསུམ་བཞག་དགོས་རེད་ད། བྱུང་ན་49་རེད་བ། གསུམ་བཞག་དགོས་རེད། སྔོན་མ་རྒྱ་གར་ལ་དེ་འདྲའི་ང་ཚོའི་གཞིས་ཆགས་ལ་སྔོན་མ་བོད་པ་དེ་ཚོ་མི་ཤ་ཟ་གི་འདུག་ཟེར་ཡ་གི་སྐད་ཆ་བཤད་རེད། རྒྱ་གར་གྱིས་མི་ཤི་བ་མཐོང་བ་རེད། ཤི་མཐོང་བ་ནས་བཟུང་ཁོ་ཚོ་གིས་ད་གཙང་པོ་ག་པར་འཁྱེར་འགྲོ་གི་འདུག་གཙང་འགྲམ་ལ་མེ་སྲེག་བཏང་གི་ཡོད་ར། རྒྱ་གར་ཡིན་ན་ལྟ་ཡོང་དུས་རོ་སྐྲག་པ་མ་མཐོང་རེད། གང་ཟེར་ཞག་གསུམ་བཞག་བཞག་ར། དེ་རྒྱ་གར་མང་པོ་ཅིག་བྲོས་འགྲོ་འདུག་དེའི་རིགས་དེ་ཚོ་མི་ཤ་ཟ་གི་འདུག་ཟེར། དེ་འདྲའི་ཟིན་སྐད་ཆ་བཤད་ཡ་ཡོད་རེད། འོ་དེ་བྱས་དེ་ནི་ད་རླུང་རྟ་འཕེལ་སྟངས་ཀྱི་སྐོར་ག་འདྲ་རེད་ཟེར་བ་རེད་བ། རླུང་རྟ་འཕེལ་སྟངས་ཀྱི་སྐོར་ག་འདྲ་རེད་ཟེར་དུས། འབྱུང་བའི་གི་ཁམས་གསོ་དགོས་ཡོད་རེད། འབྱུང་བའི་གི་ཁམས་གསོ་ཡ་དེ་ཕ་གི་འབྱུང་བ་དང་མཐུན་པའི་གི་དཀར་པོ་དམར་པོ་སྔོན་པོ་སེར་པོ། ང་ཚོ་གི་འབྱུང་བའི་གི་འབྱུང་བ་དེ་འདྲའི་ས་ཆུ་མེ་རླུང་ལས་གྲུབ་ཡོང་བའི་ཁ་ཐུག་ལ་ཨ་ནི་གར་ཏེ། དེའི་ག་ཚད་དེའི་གྲུབ་པའི་གི་ང་ཚོ་ལུས་པོ་འདྲ་བོ་དང་དེ་ནས་དེ་ཚོ་ཡག་པོ་ཅིག་མེད་པ་ཡིན་ན་ཨ་ནི་ཕ་གི་རྒྱུ་དེ་ཡག་པོ་ཅིག་མེད་པ་རེད། དེ་རྒྱུ་དེ་གསོས་པ་ཡིན་ན་འབྲས་བུ་དེ་ཡག་པོ་ཅིག་ཡོང་གི་རེད་ཟེར་ཡ་དེ་རང་དེ་རེད། ཨ་ནི་དེ་ནི་ལྷག་པར་དུ་ག་རེ་རེད་ཟེར་བ་ཡིན་ན་དེ་ནི་དེ་ཚོ་འབྱུང་བ་སོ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 ་ལ་ལྷ་ཡོད་པ་རེད། གོ་སང་རླུང་གི་ལྷ་ལི་མུན་མ། མེ་ཡི་ལྷ་ཚངས་ཐང་མ། ཆུ་ཡི་ལྷ་གཏིང་ནམ་མ། ས་ཡི་ལྷ་ནེ་ལེ་མ་ཟེར་ཡ་དེ་འདྲ་ཡོད་རེད། དེ་ནི་ནང་གི་ཤ་ཁྲག་གྲོད་ཁོག་དེ་ཚོ་ལ་ཡང་ག་རེ་ཟེར། ལྷ་རེ་རེ་ཡོད་རེད། དེ་ཡིན་དུས་དེ་ལྷ་དེ་ཚོ་ཡང་ཡག་པོ་ཞེ་པོ་ཅིག་ཆགས་འགྲོ་རེད། ཁོ་རང་ཚོ་ནུས་པ་འདྲ་པོ་ཅིག་རག་འགྲོ་གི་ཡོད་རེད། གོ་སང་ང་ཚོ་ཆུ་ཡོད་ས་ལ་བསྡད་ནས་དབུགས་དཔེ་རྔུབ་འདི་འདྲས་བྱས་པ་ཡིན་ན་གཟུགས་པོ་ལ་དཔེ་མི་སྲིད་པའི་ཐང་སོས་དཔེ་སྐྱིད་པོ་ཞེ་པོ་ཡོང་གི་རེད། དེ་ག་ནང་བཞིན་ས་དཔེ་སྐྱིད་པོ་གཙང་མ་ཡོད་སར་དབུགས་རྔུབ་དཔེ་བསྡད་པ་ཡིན་ན་ཡང་དཔེ་ཡོང་གི་རེད། གད་སྙིགས་ཡོད་ས་འདྲ་པོ་ཅིག་རོ། རླུང་བཙོག་པ་ཡོད་ས་ཅིག་ལ་ཁ་མ་བཀག་པ་ཡིན་ན་དབུགས་དེ་ག་ཚོད་ཡང་བཏང་བ་ཡིན་ན་དཔེ་ནད་པ་ནད་རྐྱང་ཆགས་འགྲོ། ང་ཚོ་གཞན་དང་བ་ཟར་ལ་འགྲོ་དང་ཁྲོམ་གཞུང་ལ་འགྲོ་ནས་ཁ་བཀག་སྣ་བཀག་མིག་ཕེ་མ་བཀག་པ་ཙམ་མིག་ཤེལ་གོན་དེ་འདྲས་འགྲོ་ཡིན་ན་ཡར་ལེན་དུས་ཁྲུས་ཤིག་བརྒྱབ་ནས་ཉལ་དགོས་ཀྱི་འདུག་བ། ཡིན་གཅིག་མིན་གཅིག་རོ། མཁའ་རླུང་བཙོག་པ་ཞིག་ཡོད་དུས་མཁའ་རླུང་དེ་བཙོག་པ་དེ་གིས་ང་ཚོ་ལུས་ཁམས་དང་སེམས་ཁམས་དེ་ཚོ་ཚང་མ་བཙོག་པ་བཟོས་འགྲོ་གི་ཡོད་རེད། ཕྱི་ཡི་འབྱུང་བ་དང་ནང་གི་འབྱུང་བ་གཉིས་འབྲེལ་བ་ཆེན་པོ་ཞེ་དྲག་རེད། ལྷག་པར་དུ་ང་ཚོ་ད་འདི་ཡིན་དུས་ང་ཚོ་བོད་པའི་གི་ཕྱི་རྒྱལ་དེ་ཚོ་དྲན་གི་ཡོད་རེད། ཁོར་ཡུག་བདག་པོ་རྒྱབ་སྟངས་ཕལ་ཆེར་ཁོང་ཚོ་ནས་བྱུང་བ་ཡིན་པ་འདྲ་བོ་བཤད་མཁན་ཡོད་རེད། ཁོར་ཡུག་བདག་པོ་རྒྱབ་སྟངས་ཐོག་ལ་ང་ཚོ་བོད་པའི་གི་དཔེ་ཆ་གང་ཡིན་འདི་མེད་མཁན་ཡོད་རེད། ཁོ་ཚང་ཁོར་ཡུག་བདག་པོ་རྒྱབ་སྟངས་ཀླུ་འབུམ་དཀར་ནག་ཁྲ་གསུམ་པོད་གསུམ་ཡོད་རེད། དེ་ག་ནང་བཞིན་དོ་བདག་སྟོད་པོ་གཅོད་པའི་སྡེ་ཟེར་ཡ་འདྲ་དང་། གཙུག་ལག་དཔལ་འབུམ་དཀར་པོ་ཟེར་ཡ་འདྲ། སྣང་ས་སྣང་བརྒྱད་ཟེར། ང་ཚོ་གི་འཛམ་བུ་གླིང་ང་རང་ཚོ་བསྡད་ས་གི་འཛམ་བུ་གླིང་ད་ང་རང་ཚོ་དཔེ་མི་སྲིད་པའི་ད་ཡག་པོ་ཞེ་པོ་ཅིག་ཉར་དགོས་ཀྱི་ཡོད་ཟེར་ལོས་ཀྱང་རེད། ཉི་མ་དང་ཟླ་བ་སྐར་མ་གཟའ་ལྷག་པ་དང་ཕུར་བུ་པ་སངས་འོ་རོ། དེ་ཚོ་ཡང་ཡག་པོ་བདག་པོ་རྒྱག་ཡ་ཆེད་དུ་ང་ཚོ་ད་ལྟ་བསྡད་ཡོད་རེད། བདག་པོ་རྒྱབ་སྟངས་སྐོར་ཡོད་རེད་རོ། དེ་ནི་དེ་ཚོ་ཁོང་ཚོར་བཤད་སྟངས་ཁོང་ཚོ་ཧང་སང་གི་རོ། རོ་དེ་འདྲས་བྱས་ནས་ཟིན། འོ་དེའི་ཉིན་མོ་ཨ་ནི་ང་རང་ཚོ་ལས་ཀ་དེ་འདྲས་སྡུག་ཅག་བྱེད་ཉན་གི་མ་རེད། ས་བརྐོ་ཉན་གི་མ་རེད། རྡོ་སློག་ཉན་གི་མ་རེད། ས་ཅི་ཅི་ཅིག་ལ་གནོད་འགྲོ་གི་རེད། སྐར་མ་འདི་འདྲས་ཅིག་ལ་གནོད་འགྲོ་གི་རེད་ཟེར། དེ་འདྲས་གནོད་ཡོད་ན་སྐྱོན་ག་རེ་ཡོད་ཟེར་ན། འོ་དེ་ནི་ཁོ་རང་ཚོ་ཁོང་ཚོ་གི་ཟེར་ཏེ་ལུས་ལ་ན་ཚ་དང་སེམས་ལ་སྡུག་བསྔལ་ཡོང་གི་རེད། དེ་ནི་འདི་རྣམ་སྨིན་གྱི་འབྲས་བུ་རང་ལ་མྱོང་གི་རེད། འོ་ད་ཐབས་ཤེས་ག་རེ་ཡོད་ཟེར་ན། འོ་ཐབས་ཤེས་ཡོད་རེད་དེ། སྟོན་པ་གཤེན་རབ་སྐད་བཏང་ན་ཁོང་གིས་སྐད་ཆ་བཤད་ཐུབ་གི་རེད་མ་གཏོགས་ང་ཚོ་ལས་སླ་བོ་ཧ་གོ་མ་རེད་ཟེར་ཡ་འདྲ་བོ་དེ་འདྲས། འདི་འདྲས་བྱས་ནས་ཟེར་ད་འདི་སྐོར་དཔེ་མི་སྲིད་མང་པོ་ཞེ་དྲག་ཡོད་རེད། གཞན་དང་ཕར་བཞག་ང་ཚོ་ཁང་པ་ཅིག་བཟོ་དགོས་ཀྱི་ཡོད། ས་འདྲ་བོ་ཅིག་ལེན་དགོས་ཀྱི་ཡོད་ན་ས་འབའ་ར་གང་ལེན་ཡག་ལ་ཡང་ཕ་གི་ས་བདག་མཉམ་དུ་ལ་སྐད་ཆ་བཤད་དགོས་ཀྱི་ཡོད་རེད། འོ་སོང་། ས་བདག་མཉམ་དུ་ལ་ག་རེ་ཡོད་རེད། ཕ་ལ་གསེར་སྤྲད་དགོས་ཀྱི་ཡོད། གཡུ་སྤྲད་དགོས་ཀྱི་རེད། དངུལ་སྤྲད་དགོས་ཀྱི་རེད། རིན་པོ་ཆེ་ཡི་རིགས་སྤྲད་དགོས་ཀྱི་རེད། འདི་ས་དེ་ང་ལ་དགོས་ཀྱི་འདུག་ཨ་ནི་ཁྱེད་ཤན་པ་ཅིག་ལ་ཕེབས་རོགས་གྱིས། ངས་རིན་པ་འདི་སྤྲད་ཀྱི་ཡོད། ད་དུང་རིན་པ་གཞན་དག་ག་རེ་དགོས་ན་ཡང་སྤྲད་ཀྱི་ཡོད། ཨ་ནི་དེ་ལ་རི་རབ་གླིང་དགུ་ཟེར་དེ་ནི་གཏོར་མ་འདྲ་བོ་དེ་འདྲས་བཟོས་ནས་ཕར་སྤྲད་རོགས། དེ་ཉོས། ཉོས་ནས་ཟིན་ས་བརྐོ་ཡོང་དུས་ང་ཚོ་ཚུར་ལ་ཏོག་ཙེ་དེ་ཚུར་ལ་རྒྱབ་ཉན་གི་མ་རེད། ཁོ་ཡོད་ས་ལ་ཕར་ལ་རྒྱབ་ནས་ཟིན་ཕར་སྤུངས་ནས་ཟིན་རོགས། འོ་དེ་རིང་ནས་བཟུང་ད་གནོད་པ་རྩ་ནས་མ་བྱེད་ཟེར། ང་གཉིས་ཨ་ནི་ངའི་གི་ད་མི་རྒྱུད་དང་བཅས་པ་ལ་ཁྱོད་གནོད་པ་རྩ་ནས་མ་བྱེད། ང་གཉིས་ང་དེ་རིང་འུ་ཐུག་སོང་ཟེར། མ་ཉོས་རང་ཉོས་ཐུག་སོང་ཟེར། དེ་འདྲས་བྱས་ནས་ཟིན་ཁོར་ཡུག་བདག་པོ་རྒྱབ་སྟངས་ཡོད་རེད། དེ་ཚོ་ཁོ་ཚོ་མཐོང་བ་ཡིན་ན་ད་དཔེ་མི་སྲིད་པའི་དེ་ནི་ཧང་སང་དགོས་ཡ་འདྲ་བོ་ཅིག་རེད། འོ་དེ་རེད། ད་དེ་ཞོར་དུ་ཐལ་སོང་དགོངས་དག་ང་དྲི་བ་གཉིས་འདུག་ར། དྲི་བ་དེ་ག་རེ། རྒན་ལགས་ཀྱིས་དང་པོ་གསུངས་ས། ངས་དེ་ཡང་ད། ཁྱོད་རྩོད་པ་རྒྱབ་མ་ཡོང་ཨ། རླུང་རྟ་དང་འདི་ཚོ་ཆགས་པའི་སྐབས་ལ་ཨ་ནི་ཐོག་ཁ་འདི་ལ་ཨ་ནི་འབྲོང་དང་འདི་ཚོ་གི་རྔ་མ་འདི་ཚོ་ག་རེ་རེད་གསུངས་ས་ར། ཨ་ནི་ཡང་ལུང་པ་ཁ་ཤས་དང་འབྲུག་དང་ཨ་ནི་ང་ཚོ་ལུང་པ་ལ་ག་རེ་ཟེར་ར། ཨ་ནི་ང་ཚོ་ཤིང་དང་། ཤིང་གི་དབྱིབས་དེ་སྒོར་སྒོར་བཟོས་བྱས་ཨ་ནི་འདི་སྒང་ལ་བཞག་ཐོག་ཁ་འདི་ལ་བཞག་ཨ་ནི་ཟླ་བ་གི་ཅིག་དབྱིབས་དེ་བཟོས། ཨ་ནི་ཡང་གཙུག་ཏོར་གཏོར་མ་འདྲ་བོ་སྒང་ལ་བཟོས་བྱས་ཡོད། འོ་འདི་བཟོས་ནས་ཨ་ནི་ག་རེ་བྱས་ཡོད་ར། འོ་འདི་མཚན་དོན་ག་རེ་ཡིན་ན་བྱས། ཨ་ནི་གཉིས་པ་འདི་རྒན་ལགས་ཀྱིས་འདི་གསུངས་སོང་ར། གཅིག་དར་ལྕོག་དང་རླུང་རྟ་དེ་ཚོ་འཕྱར་བའི་སྐབས་ལ་ནི་ས་ཆ་གཙང་མ་ལ་འཕྱར་ན་ནི་ཕན་ཐོགས་ཆེ་ཡ་ཡོད་རེད་འདི་གསུངས་སོང་ར། ཨ་ནི་དེང་སང་ཡང་ཁ་ཤས་ལམ་ཁ་དེ་ཚོ་ལ་ག་གི་དང་། ལམ་ཁ་དེ་ཚོ་ལ་འཕྱར་དུས་ཨ་ནི་ལམ་ཁ་མོ་ཊ་དང་དེ་ཚོ་དུ་བ་དེ་བཟོ་ཆགས་ཀྱི་དང་ཨ་ནི་དེ་ལ་ཕན་ག་རེ་ག་རེ་ཟེར། ཨོ་ཡ། ད་དང་པོ་དེ་འདི་ནང་ལ་ཡོད། ངས་དེ་རྩོམ་ཤོག་ནང་ལ་ཡོད། ཉི་མ་དང་ཟླ་བ་ལ་སོགས་དེ་འདྲས་བརྒྱན་པའི་ལུགས་སྲོལ་རེད། ཉི་མ་དང་ཟླ་བ་ལ་སོགས་བརྒྱན་པ་དེ། ག་རེ་ཟེར། ད་ང་རང་གི་འདུག་སེ་བསམ་བློ་རེད་ད། དང་པོ་ཉི་མ་དང་ཟླ་བ་ལ་སོགས་རྒྱན་ཆ་ཆགས་འགྲོ་གི་ཡོད་རེད། རྒྱན་ཆ། གོ་སོང་། རྒྱན་ཆ་འདྲ་བོ་མཛེས་རྒྱན་འདྲ་བོ་ཅིག་རེད། དེ་དགའ་རོགས་དགའ་རོགས་ང་ཚོ་ལྷ་དེ་ཚོ་ན་ཉི་མ་དང་ཟླ་བ་གཉིས་གདན་ལ་བཏིང་བསྡད་མཁན་དེ་འདྲས་ཡོང་གི་རེད། སྔགས་ནང་ལ། མདོར་ན་མཛེས་པའི་གི་རྒྱན་ཆ་སྣང་སྲིད་འདི་ན་ང་རང་ཚོ་མུན་པ་སེལ་དགོས་ན་ཉི་མ་དང་ཟླ་བ་ལ་ལྷག་ཙམ་ཅིག་ཡོད་མ་རེད་བ། དེ་འདྲས་ཡིན་པ་འདྲ་དང་བཀྲ་ཤིས་པའི་གི་བརྡ་མཚོན་ཡིན་པའི་བཟོ་ལྟ་འདྲ་ཅིག་ཡིན་གྱི་རེད། དེ་རེད། དེ་དྲི་བ་གཉིས་པ་དེ་ག་རེ་ཡོད་ཟེར་ན་དྲི་བ་གཉིས་པ་དེ་མཐའ་གཅིག་ཏུ་ང་ཚོ་དགག་པ་རྒྱག་གི་ཡིན་ཟེར་རེད་བ། འོ་དགག་བྱ་ཡོད་ཟེར་དེ་འདྲས་འདྲ་ཅིག་ཡིན། དྲི་བ་གཉིས་པ་དེ་ཁྱོད་ག་ས་འདི་ཡིན་པ། ས་ཆ་བཙོག་པ་དང་། མོ་ཊ་འགྲོ་ས་འདྲ་བོ་དང་། ཟམ་པའི་སྒང་འདྲ་བོ་དང་། དུ་བ་བཙོག་པ་ཡོད་ས་གར་གི་འདུག་དེ་ག་རེ་དེ་ཡག་པོ་མི་འདུག་ཟེར་དེ་འདྲས་ཞུ་གི་ཡོད། ཧ་ཅང་མང་པོ་གར་གར་གར་བྱས་ཡོང་དུས་དཔེ་མི་སྲིད་དེ་ནི་ཛོར་བོ་ཆགས་ནས་ཁོར་ཡུག་བཙོག་པ་ཆགས་འགྲོ་གི་འདུག་རྒན་ལགས་ལ་ཉིན་གུང་འདི་ལ་ཞུ་ཡ་དེ་ཆབས་ཅིག་ནི། དྲི་བ་བཏང་ཡ་ལ། འདི་རྒན་ལགས་ཀྱི་རྩོམ་ཤོག་ནང་ལོགས་ལ་ནི། རླུང་རྟ་ལ་ཡ་ཐ་སྙད་དེ། ནི་སྟོན་པ་གཤེན་རབ་མི་བོ་ཆེ་ཁོ་རང་གི་སྐབས་དེ་དུས་ནི། ད་འཇིག་རྟེན་འདི་བཞུགས་པའི་སྐབས་དེ་དུས་ནི་རླུང་རྟ་ལབ་ཡ་གི་ཚིག་འདི་ཉིད་ནི་ཡོད་པ་དེ་དཔོག་ཐུབ་ཀྱི་འདུག་དེ་འདྲ་ཡིན་པ་ཡིན་ན་ནི་དར་ལྕོག་ལ་ཐ་སྙད་དེ་ནི་དུས་རབས་ག་དུས་བྱུང་རེད། དྲི་བ་དང་པོ་དེ། དྲི་བ་གཉིས་པ་དེ་ག་རེ་ཡིན་ཟེར་ན་ད་ལྟ་རང་རྒན་ལགས་ཀྱིས་ནི་ད་ཁོ་རང་ད་ང་ཚོའི་བོན་པོ་གཞུང་འདིའི་ཐོག་ད་གཞུང་ཁོ་རང་གིས་འདིའི་ཐོག་ལ་བཞག་པ་ཡིན་ན་ནི་ང་ཚོས་ད་ཁང་པ་ཞིག་རྒྱག་ཡ་ལ་ས་ཞིག་ལེན་དགོས་ན་ནི་ད་ས་བདག་ད་གཞི་བདག་ཡི་ལ་གཞི་བདག་དེ་འདྲས་ལ་ནི་སྐད་ཆ་བཤད་ནས་ས་ལེན་དགོས་ཡ་དེ་འདྲས་ཡོད་རེད། དེ་འདྲས་ཡོད་པ་ཡིན་ན་ནི་ད་གནོད་པ་མ་སྐྱེལ་ཡ་ད་དེ་འདྲས་དེ་འདྲ་ལ་བྱེད་དགོས་རེད་ཟེར་ར། ཨ་ནི་གཅིག་དེ་ང་ཚོས་ད་ལྟ་བསང་གསོལ་བཏང་ཡ་བརྗོད་ར། བསང་གསོལ་བཏང་དུས་ད་ང་ཚོས་སྤྱིར་བཏང་ད་མི་ཚང་རེ་རེ་བསང་གསོལ་བཏང་ཡ་དུས་ད་དེ་ཆུང་ཆུང་རེད། དེ་ནི་མི་ང་ཚོས་ད་བོད་དེ་བ་ཡིན་ན་འཛམ་གླིང་སྤྱི་བསང་དང་དེ་བ་ལ་བསང་གསོལ་བཏང་དུས་ཙམ་པ་བསང་གསོལ་དཔེ་རྒྱ་ཆེན་པོ་བཏང་གི་ར། བཏང་དུས་ཙམ་པ་ནི་བསང་གསོལ་དེ་དུ་བ་གནམ་ལ་བཏང་དེ་ཡོད་ར། དུ་བ་དེ་གནམ་ལ་བཏང་དེ་ཁོར་ཡུག་ལ་ཨ་ནི་ད་སོ་སོས་བསམ་བློ་བཏང་ཅིག་བཏང་པ་ཡིན་ན་ནི་ཕན་ཡ་ཕར་བཞག་ར་ནི་ཁོར་ཡུག་ལ་གནོད་སྐྱོན་ཐེབས་ཡ་འགྲོ་གི་དེ་འདྲས་ཀྱི་ཅིག་གནས་ཚུལ་རུ་ཆགས་འགྲོ་གི་ད། དེ་ཚོ་དེ་རྒན་ལགས་ཀྱིས་ག་འདྲ་འགྲོ་དགོངས་ཡོད་ན་ཟེར་ག་འདྲ་ཞུ་ཡ་ཡིན། ཨོ་ཡ། དྲི་བ་དང་པོ་དེ་གི་ལན་དེ་ད་ངས་དེ་རྩོམ་ཤོག་ནང་ལ་ཏག་ཏག་རག་གི་རེད། སྟོན་པ་གཤེན་རབ་ཀྱི་སྐབས་སུ་ནི་ཟེར་དར་ལྕོག་ཟེར་ཡ་གི་ཚིག་དེ་ཏག་ཏག་མེད་ཀྱང་དར་ཟེར་ཡ་དེ་ཏག་ཏག་ཡོད་རེད། གོ་སོང་། དར་ཟེར་ཡ་དེ། མེ་ཡི་མེ་དར། ཆུ་ཡི་ཆུ་དར། རླུང་གི་རླུང་དར། ས་ཡི་ས་དར་ཟེར་དེ་ཏག་ཏག་ཡོད་རེད། དེ་ག་ནང་བཞིན་འདི་བྱས་ནས་ཟེར་ན་མདོ་བར་ཏི་ཀ་ཟེར་ཡ་དེ་གི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཀྱེ་ཡོངས་འདུའི་ས་རྡུལ་ལྟ་བུའི་གདུང་ཤིང་ལ། ཕྲིན་ལས་རྣམ་དག་དར་ལྕེ་ལྔ་བཏགས་པས། རིགས་ལྔའི་ལྷ་དང་སྤྲད་དེ་དབྱིངས་སུ་བསྐྱོད་ཟེར་ཡ་འདྲ་བོ་ཅིག་དེ་འདྲ་ཡིན་གྱི་རེད། ད་ཚིག་ཏག་ཏག་ཏུ་འགྲོ་གི་མི་འདུག་དེ་དང་དེ་ནི་མདོ་སྐྱེ་སྒོ་གཅོད་པ་ནང་ནས། མེ་ཡི་མེ་དར་དམར་པོ་དང་ཆུ་ཡི་གར་དེ་འདྲས་ཟིན་འདུག་བ། འོ་དེ་བྱས། དེ་ཙམ་ཡིན་འགྲིག་གི་རེད། ད་དེ་བྱས་དེ་ནི་གཉིས་པ་དེ་ད་ཡང་དེ་དཔེ་མི་སྲིད་པའི་ང་རང་ལ་བསམ་ཚུལ་མང་པོ་ཡོད། ལྷག་པར་དུ་ང་རང་ཚོ་དེ་བལ་ཡུལ་ལ་འགྲོ་བ་ཡིན་ན་དཔེ་བཞག་ཆོག་ཆོག་རེད། བཽ་དྷ་གི་མཆོད་རྟེན་འགྲམ་དེ་ལ་ཆུ་ཚོད་24་རིང་ལ་དུ་བ་བཏང་གཅིག་བཏང་བཞག་གི་འདུག་བ། ད་འདོད་པ་ཚིམ་རྒྱུ་མེད་མཁན་གྱི་དེ་འདྲའི་ལྷ་ཡོད་ན་བསམ་བསམ་རེད། ཅིག་དུ་བ་དཔེ་རྔུབ་ཡ་རྫོགས་ཡ་མེད་དེ། དེ་འདྲའི་རིགས་བྱས་པ་ཡིན་ན་ཧ་ཅང་རང་གི་ཁོར་ཡུག་ལ་དེ་ཧི་མ་ལ་ཡ་དེ་ཉེ་འཁོར་རིགས་ཤིང་སྡོང་པ་རྫོགས་གཅིག་རྫོགས་འགྲོ་དགོས་རིགས་བྱས་པ་ཚོར་ཤིང་སྡོང་གཅིག་སྐྱེ་ཡ་ལ་ལོ་ག་ཚོད་འགོར་གི་ཡོད་རེད་བ། དེ་མེ་ལ་འབར་ཡ་ལ་ལས་སླ་བོ་རེད་བ། དེ་ཡིན་དུས་གཙོ་བོ་དེ་ཏིང་ངེ་འཛིན་ནམ་སོ་སོ་བསམ་ཚུལ་བསམ་བློའི་སྒོ་ནས་ཟིན་དེ་གལ་ཆེན་པོ་ཞུ་གི་ཅིག་རེད་ཤག་ཧ་ཅང་ཚད་ལས་བརྒལ་བ་བྱས་ཡིན་དུས་འཛམ་གླིང་ཁོར་ཡུག་ཚོགས་པའི་གི་ཟིན་ང་ཚོ་ལ་ཉི་མ་གཅིག་ད་ཁྱེད་རང་ཚོ་ཚོད་ཟིན་ན་མ་གཏོགས་ཨ་ནི་ཧི་མ་ལ་ཡ་གི་དེ་སྐྱེ་ཤིང་སྐྱེ་དངོས་རྫོགས་ཡ་དེ་ཁྱེད་རང་ཚོ་གི་བསང་གསོལ་ལ་ཐུག་ཡོད་ད་ཟེར་ཡ་ཅིག་བྱུང་བ་ཡིན་ན། དེ་ནི་དཀའ་ལས་ཁག་པོ་ཡོང་གི་འདུག་ཨ། མི་ཡོང་བའི་ངེས་པ་རྩ་ནས་ཡོད་ས་མ་ང་དེ་དྲན་གི་ཡོད། འོ་དེ་ཡིན་དུས་ད་དེ། ཤིང་སྡོང་ཁ་ཤས་དང་ད་པད་ཁོ་རང་ཆུང་ཆུང་པད་ཁོ་རང་ཕ་ཡིན་མདོག་ཁ་བོ་འདྲ་ཅིག་ང་ཚོས་འདི་འདྲ་ཟ་མ་འདྲ་ཅིག་ནང་བཞག་ནས་སྒོ་དང་སྒེའུ་ཁུང་རྩར་བཞག་ནས་སྙིང་ཆེ་མདོག་ཁ་བོ་འདྲ་ཅིག་དེ་འདྲའི་ཡན་ཆོད་ནས་རྩ་བ་ནས་ཁོ་རང་བཀོག་ནས་ཟེར་ཁྱེར་ཡོང་ནས་བཙོང་བཞག་གི་འདུག་འོ་དེ་ཡིན་དུས་བསང་སྤར་ཡ་དང་རླུང་རྟ་བཏང་ཡ་ལ་ང་རང་ཚོ་གི་དེ་ལས་འགུལ་སྤེལ་བ་ཡིན་ན་མི་མང་ཆེ་གོ་བརྡ་འཕྲོད་རོགས། དེང་སང་མི་མང་ཆེ་ཁོ་རང་དཔེ་མི་སྲིད་སྔར་གྱི་ཀླད་པ་རྙིང་པ་དེ་འདྲ་མ་རེད་བ། ཀླད་པ་གསར་བ་ཡང་ཡོད་རེད་བ། འོ་ང་དེ་འདྲས་བྱེད་ཀྱི་མེད། སྤོས་རྐང་གཅིག་ཙམ་སྤར་ནས་འགྲིག་གི་ཡོད་ཟེར་ཡ་བྱུང་བ་ཡིན་ན་དེ་ཡང་དོགས་བདེ་བོ་འདུག་མང་མི་མང་དེ་སྐད་ཆ་མི་འདུག་གོ་ས་ཀི་ལོ་རྒྱག་ཡ་མ་རེད་བ། དེ་གྲངས་ཀ་བརྩི་ཡ་མ་རེད་བ། བསམ་པའི་གི་ཟིན་དེ་བསམ་བློ་གི་ཟིན་དེ་རེད་བ། འོ་དེ་ཡིན་དུས་དེ་ཁྱད་པར་དཔེ་འདུག་དྲན་གི་འདུག་ང་ག་དུས་ཡིན་ན་ཡང་དཔེ་དེ་གར་དེ་དྲན་གི་ཡོད། ག་ས་དེ་ཚོར་སྣང་འདྲ་བོ་དེ་ཡོང་གི་འདུག་ད་ལྟ་སྐྱེ་དངོས་དང་འབྲེལ་བའི་གི་འདི་འོ་ད་དེ་འདྲའི་ག་ཚད་མང་པོ་ཅིག་སྤར་བ་ཡིན་ན་ལྷག་པར་དུ་དེ་ནི་ང་ཚོ་འདི་ག་ཚད་བསང་གི་རྫས་འདྲ་བོ་དེ་འདྲའི་ནང་ལ་ད་ ལྷག་པར་དུ་བཟོ་གྲྭ་ཁག་ནས་བཏོན་པ་ཡིན་ན་དེའི་ནང་ལ་གང་ཡོད་མེད་གང་སུས་ཧ་གོ་རེད་བ། ལྷག་པར་དུ་བསང་གི་ནང་ལ་ཁྲག་གི་རིགས་དང་དེ་འདྲའི་རིགས་རྩ་བ་ཉིད་ནས་འགྲོ་ཆོག་གི་ཡོད་མ་རེད། དེ་འདྲའི་རིགས་དེ་ཚོ་བླུགས་ཡོད་ན་སུས་ཧ་གོ། འོ་དེ་ཡིན་དུས་དེ་གཟབ་གཟབ་བྱེད་དགོས་རྒྱུ་གལ་ཆེན་པོ་རེད། བསང་དཀྲུག་ཡ་དེ་དཔེ་ཉུང་དཀར་དེ་འདི་རེད། བཟོ་ཡ་དེ་ལས་སླ་བོ་ཞུ་གི་རེད། ང་རང་ཚོ་ལས་སླ་བོ་བཟོ་ཐུབ་ཀྱི་རེད། འོ་དེ་ཡིན་དུས་དྲི་མ་ཞིམ་པོ་ཅིག་ཡོང་མཁན་ཅིག་སྤར་བཞག་པ་ཡིན་ན་ཁོ་བསང་འདོན་བཞག་པ་ཡིན་ན་ཏག་ཏག་ཆགས་འགྲོ་གི་རེད། འོ་དེ་ཡིན་དུས། ད་དུ་བ་ཚད་ལས་བརྒལ་བ་བཏང་བ་ཡིན་ན་ཨ་ནི་ཁོར་ཡུག་ལ་གནོད་སྐྱོན་བྱེད་ཀྱི་རེད། འོ་དེ་ཡིན་དུས་དེ་ང་ཚོ་ལ་གཟབ་དགོས་ཀྱི་འདུག་ཟེར་རྒྱུ་དེ་ཡིན། ད་དེ་མང་པོ་ཅིག་ཆགས་འགྲོ་སོང་། དེ་ཡིན་དུས་ང་ཚོ་སྔོན་མ་བོད་དེ་གང་པོ་ཤིང་ནགས་ཀྱི་ལུང་པ་ཡིན་ལབ་ཀྱི་རེད། ལྷག་པར་དུ་སྟོད་མངའ་རིས་དེ་ཚང་མ་ཤིང་ནགས་རྐྱང་རྐྱང་རེད། ལ་དྭགས་དང་ཁུ་ནུ་དང་དེ་ཚོ་ཚང་མ་ཤིང་ནགས་རྐྱང་རྐྱང་རེད། ལ་དྭགས་དེ་ཚོ་སྔོན་མ་ཤིང་ནགས་རྐྱང་རྐྱང་རེད་ཟེར། ད་ལྟ་ང་ཚོ་ལ་དྭགས་ལ་འགྲོ་ན། སྐྱག་རྫུན་རྐྱང་རྐྱང་བཤད་ཀྱི་འདུག་ཟེར་གྱི་རེད་བ། ག་པར་ཡོང་གི་རེད་ཟེར། དེའི་ས་འོག་ལ་སྔོག་པ་ཡིན་ན་ཤིང་ནགས་ཀྱི་འགྱུར་རྡོ་དཔེ་མི་སྲིད་མང་པོ་ཞིག་ཐོན་གྱི་ཡོད་རེད། སྟོད་མངའ་རིས་ཚང་མ་སྔོན་མ་ཤིང་ནགས་ཀྱི་ལུང་པ་རྐྱང་རྐྱང་རེད། གླང་ཆེན་དང་བསེ་རུ་ར་དང་དེ་འདྲ་བྱུང་བའི་གི་དཔང་རྟགས་རྙེད་ཀྱི་ཡོད་རེད། ད་ལྟ་ལྟ་ཡོང་དུས་ཤིང་ནགས་ཡོད་ཡ་ད་ཕར་བཞག་དཔེ་མི་སྲིད་པའི་ལུང་པ་ཁོ་རང་རྩྭ་ཁོ་རང་མེད་པ་རེད། ཁྲག་དང་ཆུ་ཚ་བོ་བླུགས་བཞག་པ་ཚིག་བཅུག་པ་འདྲ་བོ་དེ་འདྲ་ཡོང་གི་རེད། དེ་ཡིན་དུས་ཤིང་སྡོང་གི་རིགས་གཅིག་བཅད་པ་ན་རིགས་མང་པོ་ཅིག་རྫོགས་འགྲོ་གི་རེད། ང་ཚོའི་ལུང་པ་ལ་ཡང་སྔོན་མ་ཤིང་ནགས་མང་པོ་ཞིག་ང་ཆུང་ཆུང་ཡོད་པ་ཡོད་རེད། ད་ལྟ་འགྲོ་ཡོང་དུས་རྩྭ་གང་མི་འདུག་ཁོ་རང་། རིགས་དང་བཅས་པ་རྫོགས་འགྲོ་གི་འདུག་དེ་གཅིག་ཏུ་གནམ་གཤིས་འགྱུར་ལྡོག་གི་ཡང་ཡིན་སྲིད་ཀྱི་རེད། ཆུ་ཡོད་ས་ལ་ཆུ་མེད་པ་ཆགས་ཚར་ཤག་ཤིང་ནགས་ཡོད་ས་ཚང་མ་ཤིང་ནགས་མེད་པ་ཆགས་ཤག་འོ་དེ་ཡིན་དུས་ད་དེ་ང་རང་ཚོ་བསམ་བློ་བཏང་དགོས་རྒྱུ་རེད། དེ་ག་འདྲས་བྱེད་དགོས་ཀྱི་འདུག་སྲུང་སྐྱོབ་བྱེད་དགོས་ཀྱི་འདུག་རོ། འོ་དེ་ཡག་པོ་འདུག་ཐུགས་རྗེ་ཆེ། རྒན་ལགས་ཉིན་གུང་འདི་ལ་ཞུ་ཡ་དང་ང་ནི་དྲི་བ་ཞུ་ཡོད་ར། གང་ཟེར་ན་ད་འདི་ག་རེ་ཟ་རླུང་རྟ་ལ་ག་རེ། ག་རེ་ད་ཁག་གསུམ་འདུག་ཨ་ག་ལ། ཤུག་སྤར་ཟེར་གྱི་རླུང་སྤར། ཨ་ནི་རས་ཀྱི་རྒྱག་ཡ་གསུམ་འདུག་ཨ་ག་ལ། ཨ་ནི་ད་རས་ཀྱི་དེ་སྤར་བརྒྱབ་ན་ད་ཨ་ནི་ད་རབ་གནས་འགྲོ་ཞུ་ཡ་འདུག་ཨ་ག་ལ། ཨ་ནི་རླུང་དང་ཆུ་ལ་རླུང་སྤར་རྒྱག་པའི་སྐབས་སུ་ཨ་ནི་རབ་གནས་ག་འདྲས་འགྲོ་ཞུ་གི་རེད། ག་རེ་ཟེར་ཁྱོད་ད་ལྟ་དེ་ཆུ་དང་། ཨ་ལས་འོང་ཚ་ཚ་འདྲ་བོ་དེ་འདྲས་པར་རྒྱག་ཡ་འདྲ་བོ་དེ་འདྲས་ཡོང་གི་འདུག་ཨ། དེ་འདྲས་རེད་བ། ག་ང་ཚོ་ཚ་ཚ་རྒྱབ་ཡ་འདྲ་བོ་དེ་ཚ་ཚ་གི་ཀོ་ཕོར་སྟོང་པ་དེ་འདུག་བྱས་ནས་རེད། ཨེ་འདྲས་བྱས་ནས་རེད་བ། ཨ་ནི་ཚ་ཚ་ཡིན་པའི་བཟོ་ལྟ་འདྲ་དེ་འདྲས་བྱས་ན་སྔགས་རེ་རེ་འདོན་གི་འདོན་གི་འདོན་གི་བྱེད་ཀྱི་ཡོད་རེད། དེ་ཚོ་སོ་སོ་གི་སྔགས་དེ་འདོན་ཡ་དེ་རེད། གོ་སོང་། སྔགས་དེ་འདོན། ང་ཚོ་མང་ཆེ་བ་གི་སྔགས་ཟེར་ཡ་དེ་དཔེ་ཉམས་སྣང་ཆུང་ཞེ་པོ་བཏང་གི་འདུག་བ། སྣང་ཆུང་སྔགས་འདོན་ཡ་དེ་ཚོ་དཔེ་སྣང་ཆུང་ནུས་པ་ཡོད་ཀྱི་མ་རེད་དྲན་གི་འདུག་ང་མཚམས་མཚམས་དེ་འདྲ་དྲན་མྱོང་། ནུས་པ་བསམ་གྱིས་མི་ཁྱབ་པ་རེད་ཅེས་རེད། ངས་གི་ཁྱེད་རང་ལ་ཚིག་ངན་དཔེ་ཚིག་ནག་པོ་ཞིག་ལབ་པ་ཡིན་ན། ཁྱེད་མ་ཤི་བར་དུ་དྲན་གར་ད་བརྗེད་ཀྱི་མ་རེད་ད། མི་འདི་གིས་འདི་འདྲས་ཞིག་ལབ་སོང་ང་བསམ་བསམ་འདྲ་ཞིག་ཡོང་གི་རེད་བ། དེ་ཡིན་དུས་ལྷ་དེ་ཚོ་གི་གཟུངས་སྔགས་དེ་ཚོ་ང་ཚོ་བཏོན་བཏོན་བྱས་ནས་སེམས་གཏིང་ནས་བཏོན་ན། ཁོང་ཚོ་ཡང་ནུས་པ་དང་། དེ་འདྲ་ཏག་ཏག་ང་ཚོ་ལ་སྤྲད་ཐུབ་ཀྱི་ཡོད་རེད། ང་ཚོའི་ཡིད་ཆེས་དེ་དང་། རེ་བ་བརྒྱབ་པ་དེ་དང་ཁོང་ཚོ་གི་དེ་ཐུགས་རྗེ་བྱིན་རླབས་ནུས་པ་འདྲ་བོ་དེ་ཏག་ཏག་སླེབས་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་སུ་འགྲུབ་འགྲོ་གི་རེད། རེད་བ། ད་དེ་ཡིན་དུས་དེ་ལ་ཡང་སྔོན་འགྲོ་དང་དངོས་གཞི་དང་གཞལ་བྱ་ཟེར་ཡོད་རེད། ཐོག་མར་དུ་ནི་སེམས་བསྐྱེད་ཡག་པོ་འཁྱེར་དགོས་རེད། གཉིས་པ་ནི་འཇུག་པའི་བྱ་བ་བསམ་བློ་ཡག་པོ་ཞིག་བཏང་དགོས་རེད། མཐའ་མའི་སྐབས་སུ་དེ་ནི་ང་ཚོ་དུས་ཚོད་འཕྲོ་བརླག་འགྲོ་སོང་པས་ཁོ་རང་དེ་ད་བྱུང་མ་སོང་བསམ་པའི་བསམ་བློ་མིན་པ་བྱས་ནས་ད་དོན་དག་ཡག་པོ་ཅིག་འགྲུབ་སོང་བསམ་པའི་གི་སེམས་དེ་འདྲས་བྱས་ནས་བཞག་ཐུབ་པ་ཡིན་ན་ཏན་ཏན་ཡོད་ཀྱི་རེད་དྲན་གྱི་འདུག་དེ་དགེ་བ་ཟེར་ཡ་དེ་གཙོ་བོ་སེམས་ཀྱི་ཐོག་ལ་བཞག་ཡ་རེད་མ་གཏོགས་མིག་གིས་ལྟ་ཡ་འདྲ་བོ་དང་ལག་པས་འཇུ་ཡ་འདྲ་བོ་དང་མང་ཉུང་གྲངས་ཀ་བརྩི་ཡ་འདྲ་བོ་དང་རོ་ཀི་ལོ་བཀྱག་ཡ་ཟེར་དེ་འདྲས་མིན་པ་བྱས་ནས་ཟིན། གཙོ་བོ་དེ་སེམས་ཀྱི་ཐོག་ནས་ཡིན་སོང་དུས། དེ་ཡིན་དུས་དེ་སེམས་ཀྱི་ཐོག་ནས་ཟིན་དེ་འདྲས་བསམ་བློ་བཏང་དགོས་ཀྱི་རེད་དྲན་གྱི་འདུག་དེ་ནང་དུ་སྤྱི་བཏང་དེ་ནང་ལ་རླུང་ཡ། དེ་ནང་ལ་བཏབ་ཡ་གི་འབྲུ་དེ་འདྲས་ཡོད་རེད་ད། འབྲུ་དེ་འདྲས་ཡོད་རེད་ད། འབྲུ་དེ་ཚོ་ལ་དངོས་གནས་ཟིན་བྱིན་རླབས་ཞུ་ཡ་འདྲ་བོ་དེ་འདྲས་ཡོང་གི་རེད་རེད་བ། འོ་ད་དེ་འདྲས་རེད་བ་ཞིག་ཡིན་པ་ཆ་བཞག་འོ་དྲི་བ་གནང་མཁན། ཐུགས་རྗེ་ཆེ་ལན་ཞུ་ཡིན། ད་དེ། དེ་རིང་གཙོ་སྐྱོང་བ་དེ་ཡིས་ད། ཁོ་དེས་ལུས་ཁམས་བདེ་བ་མི་འདུག་ལན་དེ་ང་ལ་དེ་བྱེད་རོགས་བྱེད་ལན་དེ་བཞག་ཅིག་འགྲོ་སྟ། བྱས་ཙང་ངས་ད་དམིགས་བསལ་གྱིས་མ། ད་གཙོ་སྐྱོང་བ་ཡིན་ཙང་། ཕྱོགས་བསྡོམས་ཅིག་དེ་རྒྱབ་དགོས་འདུག་དེ་ཡིན་ན་ཡང་། ངས་དུས་ཚོད་མང་ཙམ་མ་དྲི་བ། ཕུལ་རྣམས་ལ་ཕུལ་ཞིང་ག་ཅིན་དོགས་པ་མང་པོ་ཅིག་ཡོད་ཙང་སོ་སོ་དོགས་པ་དེ་སེལ་ན་ཡག་གི་རེད་བསམ། ངས་དེ་ཕྱོགས་བསྡོམས་རྒྱབ་དེ་ལ་དེ། ཚང་མ་གིས་སྤྱི་བཏང་ནས་ཕྱོགས་བསྡོམས་རྒྱབ་དགོས་ཡོད་མ་རྒན་གྱིས་དེ་ནས་མ་རྒྱས་ཤིང་རྒྱས་པ་དང་ཚིག་གཅིག་མ་ལྷག་པ་ཅིག་གསུངས་ཚར་ར། བྱས་ཙང་ཡང་བསྐྱར་ཞུས་དོན་དུས་ཚོད་ཟ་རོ་རེད་ཤག་བསམ་དྲན། བྱས་ཙང་ངས་སྐར་མ་2་ཙམ་མ་དེ་གླེང་མེད། སྐར་མ་2་ཙམ་ནང་ད་ག་ནས་ཕྱོགས་བསྡོམས་ཅིག་རྒྱག་དགོས་འདུག་ལ་ད་སེ་དན་རྒན་གྱིས་ཅིག་གསུངས་སོང་། མདོར་བསྡུས་ན་དངོས་གནས་རྒན་གྱིས་དེ་རྩོམ་ཤོག་དེ་ཡང་ཤོག་གུ་གཅིག་ནང་བཟོ་དགོས་བསམ་སྟེ་དཀའ་ལས་ཞེ་པོ་འཕྲད་སོང་། མ་བཟོ་དགོས་བྱུང་། འདི་ནང་བཞིན་ངས་ཡི་ཕྱོགས་བསྡོམས་རྒྱབ་ཅིང་སྐར་མ་2་ནང་ཞུ་དགོས་ལབ་ན། ད་ཕལ་ཆེར་ཨམ་ཅོག་ལ་མོ་ཊ་སྐད་ཆ་དེ་རེད་ཤག་ར། བྱས་ཙང་ངས་ཚིག་གཅིག་གཉིས་ག་རེ་ཞུ་ཡིན་འགྲོ་སོང་ལབ་ན། ད་རྒན་གྱིས་དེ་རིང་དར་ལྕོག་སྒོ་ནས་ག་ནས་ག་ནས་ཡིན་པ་དེ་གསུངས་ཙང་ཚང་མ་གིས་དེ་རིང་ནས་བཟུང་ད་དར་ལྕོག་གི་ད་དར་ལྕོག་ལས་ནི་ག་ནས་ཅིག་མཚན་ཉིད་ཚང་བ་ག་ནས་ཞིག་དགོས་རེད། བཙུགས་སྟངས་ག་ནས་བཙུགས་དགོས་རེད། ག་རེ་དང་སོ་སོ་ལུས་ཁམས་ག་རེ་དང་འབྲེལ་ཅིང་བཙུགས་དགོས་རེད། འབྱུང་བ་བཞི་ག་རེ་དང་འབྲེལ་ནས་བཙུགས་དགོས་རེད། ཚང་མ་གིས་གསལ་བོ་མཁྱེན་ཡོད་རེད་བསམ་དྲན་གྱི་འདུག་བྱས་ཙང་། སྤྱི་བཏང་ནས་ང་ཚོ་མི་ཁ་ཤས་ཀྱིས་ལབ་ཡི་ལབ་ཀྱི་འདུག་ད། ག་ལབ་ད། ཤེས་བྱ་ཡོན་ཏན་ལབ་ན་ཧིན་ཅི་མིན་ཅི་བརྗོད་བྱ་དེ་རྫིག་པོ་འདྲ་ཅིག་གོ་རྒྱུ་འདྲ་ཞིག་འདུག་ག་ལབ་ད་ང་ཚོ་ལྟ་གྲུབ་འདྲ་ཡོད་ན་བདག་མེད་དང་ལ་འདི་ནས་ཅིག་ཡོད་ན་ནི་ཅིག་ག་ལབ་དབྱིངས་འདྲ་ཞིག་ཡོད་མདོག་མདོག་ཅོག་ཅིག་ཅིག་སླེབས་འདུག་ཨ་ནི་དེ་ད་བརྗོད་བྱ་དེ་ཆུང་བ་ཅིག་ཤེས་བྱའི་རྣམ་གྲངས་འདྲ་ལབ་ན་ད་དེ་དེ་སྤྱི་བཏང་ནི་རེད་བསམ་བྱས་ནས་ཡ་ལེ་ལོས་འདྲ་བྱེད་བསྡད་ཀྱི་འདུག་བྱས་ཙང་ག་ལབ་ད་དེ་འདྲ་བྱས་དེ་ཙང་ང་ཚོ་ཆུང་ས་ནས་སྐད་ཆ་དྲིས་ཙང་དར་ལྕོག་ལན་ག་རེ་བྱས་ནས་བཙུགས་ཡོད་རེད། དར་ལྕོག་ལན་ག་ནས་ཞིག་དགོས་རེད། མཚན་ཉིད་ཚང་བ་ག་ནས་ཞིག་དགོས་རེད། ག་དུས་བཙུགས་དགོས་རེད། ག་རེ་འབྲེལ་བ་ཡོད་ལན་དྲི་བ་ཞིག་བཏང་སོང་ན་འདི་ག་དུ་བདག་མེད་ཤིང་ན་ཤིང་བདག་མེད་ལྟོ་ན་ལྟོ་ག་རེ་ལྟོ་ན་ལྟོ་ཨ་ནི་མགོ་ལ་ཕུར་ཟུག་བྱེད་རྒྱུ་མ་གཏོགས་ལྷག་མི་འདུག་བྱས་ཙང་ངས་དེ་རིང་རྒན་གྱིས་དར་ལྕོག་གི་མཚན་ཉིད་ཚང་བ་ཅིག་ད་ལེགས་པ་ཅིག་བསྒྲུབས་ཟིན་བསམ་དྲན་སོང་། ང་རང་དེ་དང་པོ་ང་རང་དེ་ག་རེ་དྲན་སོང་ལབ་ན། ད་ཉུང་ཁ་ལག་རྒྱག་ཚེ་ཟ་བཞིན་ར་དེ་རིང་། བྱས་ཙང་ཏེས་ཀ་ནམ་ཉིན་རྟག་པ་ཉུང་ཚུལ་གཅིག་ཉལ་དེ་ཡོད། དེ་རིང་ཉུང་ཉལ་མེད་ར། དེ་ག་སྐད་ཆ་འགྲོ་བཤད་དེ་ཅིང་བྱས་ཙང་གཉིད་ལེགས་རེད་བསམ་དྲན་སྟེ་རྒན་གྱིས་ད་དེ་ཆོབ་དང་འབྲེལ་ནས་གསུང་བཤད་དཔེ་ཡག་པོ་གསུངས་ཙང་གཉིད་དེ་ཕ་རེ་སྤང་རྒྱལ་རེད་ཤག་བྱས་ཙང་ཡག་པོ་ཞེ་དྲག་གསུངས་གནང་སོང་ལན་རྒན་ལགས་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ལན་ཞུ་ཡིན་ར། ད་དེ་བར་དུ་དེ་ལ་སྐར་མ་15་ཅིག་བར་སང་ཡིན། འདི་གསོལ་ཇ་དང་བཞེས་ཏོག་ཕ་ཡི་གྲ་སྒྲིག་ཅིག་གནང་ཡོད་ར། ཚང་མ་གིས་སྤྲོ་བའི་ངང་ནས་མཆོད་ཡས་ཀྱི་རེ་བ་ཡོད་ལན་ཞུ་ཡིན། ཐུགས་རྗེ་ཆེ།